ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་20་པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་21་པ་དང་32་པ་དེ་མར་ཞུ་ཡ་ཡིན། ད་དང་པོ་ཐོག་མར་21་པ། དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་ན། སྦྱོར་བ་དང་དངོས་གཞི་དང་རྗེས། སྦྱོར་དངོས་རྗེས་གསུམ་ཡོད་པའི་ནང་ནས་དངོས་གཞི། དངོས་གཞི་དེ་ལ་ཡང་རབ་དབྱེ་16་ཡོད་པའི་ནང་ནས་སྐབས་སུ་བབ་པ་རབ་དབྱེ་བཞི་པ་དེ། ད་རབ་དབྱེ་བཞི་པ་ཁོ་རང་གི་མཚན་ལ་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ། ད་མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསུངས་དུས་སེམས་ཅན་ལ་ཕན་པའི་སྒོ་ནས་འོ་དེ་ཡོད་རེད། སེམས་ཅན་ལ་ཕན་པའི་སྒོ་ནས་རབ་ཏུ་དབྱེ་བ་ཟེར་ནས་འོ་འདུག་ཅི་ཡོད་རེད། ད་འདི་ལ་སྨོན་པ་ཟེར་དེ་མར་སྦྱར་བཞག་ན་ནི་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ། ད་དེ་རབ་དབྱེ་བཞི་པ་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ་དེ་ལ་ནི་ཤོ་ལོ་ཀ་གཅིག། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱད་ཟེར་ནས། འོ་ད་དེ་ཤོ་ལོ་ཀ་གཅིག་པོ་དེ་ཡིས་དོན་དག་རྡོག་རྡོག་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ་བསྟན་གྱི་ཡོད། དོན་དག་ལ་འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱད་ཟེར། ད་དེ་དོན་དག་རྡོག་རྡོག་དེ་རེད་བ། འོ་དེ་ཕན་པ་ཟེར་དེ་དེ་བྱས། སེམས་སུ་ལ་ཕན་དགོས་རེད་ཟེར་ན། སུ་ལ་ཕན་བཏགས་ཀྱི་ཡིན་ཟེར་ན། ཨ་ནི་སེམས་ཅན་ལ་ཕན་བཏགས་ཀྱི་ཡིན་ཟེར། འོ་དེ་མར་བསྟན་གྱི་ཡོད་རེད། ད་དེ་ཡང་དང་པོ་མར་རིམ་པ་བཞིན་དུ་ཚིག་རེ་རེ་བཞིན་དུ་ཞུས་ན། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར་ཟེར། ད་དེ་ཚིག་རྐང་དང་པོ་དེའི་ནང་ལ་དང་པོ་ཞིང་གི་ཁྱོན་དང་ཟེར། ཨ་ནི་གཉིས་པ་དེ་ག་རེ། ཕྱོགས་རྣམས་ཟེར། འདིའི་རྗེས་སུ་ཇི་ཙམ་པར་ཟེར། དང་པོ་དེ་ལ་ཞིང་ཟེར་ཡ་དེ་ཨ་ནི་ག་བ་ལ་གོ་དགོས་རེད་ཟེར་ན། སངས་རྒྱས་ཀྱི་ཞིང་ཁམས་ལ་གོ་དགོས་ཀྱི་ཡོད་ཟེར་ནས་མགོན་པོ་ཀླུ་སྒྲུབ་ལ་སོགས་སློབ་དཔོན་ཆ་ཚང་གིས་འདི་ལ་ངོས་འཛིན་གནང་ཡོད་རེད། ཨ་ནི་ཞིང་གི་ཁྱོན་ཟེར་དུས་འདི་རྒྱ་ཁྱོན་ཟེར་བའི་དོན་དག་རེད། ཞིང་ཁམས་འདི་གི་རྒྱ་ཁྱོན། ང་རང་ཚོ་ཁང་པའི་གི་རྒྱ་ཁྱོན། ས་ཆ་གི་རྒྱ་ཁྱོན། ཞིང་ཁ་གི་རྒྱ་ཁྱོན་ཟེར་གྱི་ཡོད་བ། འོ་རྒྱ་ཁྱོན་ཆེ་ཆུང་ག་ཚོད་འདུག་ཟེར། ཚད་ཆེ་ཆུང་གི་དོན་དག་ཅིག་ལ། རྒྱ་ཆེ་ཆུང་གི་དོན་དག་ཅིག་ལ་ཁྱོན་ཟེར་གྱི་རེད། ང་ཚོ་ཁྱོན་བསྡོམས་ན་འདི་གམ་འདུག་ཟེར། མི་ཁྱོན་བསྡོམས་ན་འདི་གམ་འདུག་ཟེར། ཨ་ནི་སྒོར་མོ་ཁྱོན་བསྡོམས་ན་འདི་གམ་འདུག་ཟེར། ཁྱོན་དེ་དེ་གཅིག་པ་རེད། འདི་ནི་ད་ད་ལྟ་ཁྱོན་འདི་ག་བ་བྱ་དགོས་ཟེར་ན་ཞིང་གི་ཁྱོན་ཟེར་རོ། ཞིང་ཁམས་ཀྱི་ཁྱོན་ཟེར། མདོར་ན་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྒྱ་ཆེ་ཆུང་དེའི་ཚད་དེ་ལ་ཨ་ནི་ཞིང་གི་ཁྱོན་ཟེར། སངས་རྒྱས་ཀྱི་ཞིང་ཁམས་ལ་རྒྱ་ཆེ་ཆུང་ག་ཚོད་ཡོད་ཟེར། འདི་ལ་ག་རེ་ལབ་དགོས་རེད། ཞིང་གི་ཁྱོན་དང་ཟེར། དེ་ནི་འདི་ཇི་ཙམ་པར་ཟེར་དེ། ཞིང་གི་ཁྱོན་དང་ཕྱོགས་རྣམས་གཉིས་ཀ་ལ་སྦྱར་རེད། དེ་དུས་ཞིང་གི་ཁྱོན་ཇི་ཙམ་པར་ཟེར་ནས་སྦྱར་དགོས་རེད། དེ་ག་ནང་བཞིན་ད་དེའི་རྗེས་སུ་ཕྱོགས་རྣམས་ཟེར་དུས་འདི་ཕྱོགས་ཟེར་དེ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་ནས་ཕྱོགས་བཞི། དེ་ག་ནང་བཞིན་མཚམས་བཞི། སྟེང་གི་ཕྱོགས་འོག་གི་ཕྱོགས་ཟེར་ནས་ཕྱོགས་10། ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་པ་དེ་ག་རང་ལ་གོ་ཡ་རེད། འདི་ཕྱོགས་ཟེར་དེ། དེ་རྣམས་ཟེར་དུས་མང་ཚིག་རེད་བ། འདི་ཚོ་ནི་ཕྱོགས་ལ་ཕྱོགས་10་ཐམ་པ་ཡོད་པ་སོང་ཙང་ཨ་ནི་ཕྱོགས་10་པོ་རྣམས་ཟེར། ཨ་ནི་ཇི་ཙམ་པར་ཟེར། ད་དེ་ཕྱོགས་10་པོ་རྣམས་ཇི་ཙམ་པར་ཟེར། ཞིང་གི་ཁྱོན་ཇི་ཙམ་པར། ཨ་ནི་དེ་ག་ནང་བཞིན་བྱས་ནས་ཕྱོགས་རྣམས་ཇི་ཙམ་པར་ཟེར་ནས་ད་དེ་གཉིས་ཀ་ལ་སྦྱར་རོ། ཇི་ཙམ་པར་ཟེར་དུས་ད་ཇི་ཟེར་དུས་སྤྱི་སྒྲ་རེད་བ། ཙམ་ཟེར་དུས་དེ་གི་ད་ཚད་ཅིག་བསྟན་གྱི་ཡོད་རེད་བ། ཇི་ཙམ་པར་ཟེར་དུས་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བའི་དོན་དག་རེད། དཔེར་ན་མི་ཇི་ཙམ། འོ་མི་ཇི་ཙམ་འདུག་ཟེར། འོ་དེ་ག་ནང་བཞིན་བྱས་ནས་ཀུ་ཤུ་ཇི་ཙམ་འདུག་ཁ་ལག་ག་ཚོད་འདུག་ཟེར་གྱི་ཡོད་ར། ཇི་ཙམ་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་དེ་ག་རང་རེད། དོན་དག་ལ་ཞིང་གི་ཁྱོན་ཇི་ཙམ་པར་ཟེར་དུས་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྒྱ་ཁྱོན་ཇི་ཙམ་ཡོད་པ་དེ་ཙམ་གྱིས་ཟེར་བའི་དོན་དག་རེད། ད་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྒྱ་ཁྱོན་ལ་ཚད་དང་མུ་དང་མཐའ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཞིང་ཁམས་ལ་མཐའ་མེད་པ་ཞིག་ཨ་ནི་ཚད་མེད་པ་ཞིག་དཔག་ཏུ་མེད་པ་ཞིག་གཞལ་དུ་མེད་པ། འོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་སངས་རྒྱས་ཀྱི་ཞིང་གི་ཁྱོན་ཇི་ཙམ་པ་ཟེར་དུས་དོན་དག་ལ་ག་རེ་བསྟན་དགོས་རེད་ཟེར་ན་ཚད་མེད་པ་ཅིག་དཔག་ཏུ་མེད་པ་ཅིག་སྟོན་གྱི་ཡོད། གྲངས་མེད་པ་ཅིག་མཐའ་མེད་པ་གི་དོན་དག་སྟོན་གྱི་ཡོད། དང་པོ་འདི་ངེས་པར་དུ་མཁྱེན་དགོས་རེད། འདི་གི་དོན་དག་བསྟན་ཡག་གི་ཆེད་དུ་ད་ཞིང་གི་ཁྱོན་ཇི་ཙམ་པར་ཟེར་སྟོན་རོགས། དེ་ག་ནང་བཞིན་བྱས་ནས་ད་དཔེ་གཅིག་གིས་མ་བཞག་ནས་དཔེ་ཡང་བསྐྱར་ཅིག་བཀོད་ཡོང་དུས་ཕྱོགས་རྣམས་ཇི་ཙམ་པར་ཟེར་དུས་ཤར་ཕྱོགས་ལྷོ་ཕྱོགས་ལ་སོགས་པ་ཕྱོགས་10་འདི་གི་རྒྱ་ཁྱོན་ཟེར་ན་འདྲ། ཕྱོགས་10་འདི་གི་མཐའ་ཇི་ཙམ་ཡོད་པ་དེ་ཙམ་གྱིས་ཟེར་བའི་དོན་དག་རེད། དེ་ཡིན་དུས་ཙ་ནས་ད་ཕྱོགས་དེ་ལ་ཡང་ཕྱོགས་10་པོ་གི་མཐའ་ལ་ཡང་ག་རེ་ཟེར། ཕྱོགས་10་གི་ཚད་དེ་ལ་ཡང་ཁོ་མཐའ་ཐུག་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་མཐའ་ཐུག་འགྲོ་ཡ་ཡོད་མ་རེད་ཟེར། དེ་ཚོ་ཧ་ཅང་གི་ ཚད་མེད་པ་ཅིག་སྟོན་དགོས་རེད། གྲངས་མེད་པ་ཅིག་མཐའ་མེད་པ་ཅིག་སྟོན་ཡ་ཆེད་དུ། ད་ཕྱོགས་བཅུ་པོ་དེ་ལ་མཐའ་ཡོད་མ་རེད། ད་མཐའ་བཙལ་དགོས་ན་མཐའ་ཡོད་མ་རེད་བ། ནམ་མཁས་གར་ཁྱབ་ལ་ཕྱོགས་བཅུ་ཡིས་ཁྱབ་བསྡད་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་མཐའ་མེད་པ་ཞིག་སྟོན་ཡ་ཆེད་དུ་ཕྱོགས་རྣམས་ཇི་ཙམ་པར་ཟེར། འོ་ད་དང་པོ་འདི་ངེས་པར་དུ་འདི་མཁྱེན་དགོས་རེད་ད། དེ་འདི་མཁྱེན་ཚར་བའི་རྗེས་སུ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར་ཟེར་ཏེ་ནི་སྦྱར་ས་དེ་ག་པར་སྦྱར་རེད་ཟེར་ན། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ནས་འདི་གསུམ་ཀ་ལ་སྦྱར་དགོས། གཉིས་པ་གསུམ་པ་བཞི་པ་འདི་ག་ལ། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ནས་གསུམ་ཀ་ལ་སྦྱར་དགོས། ད་འདི་དང་པོའི་གི་ས་བཅད་ཡིན་དུས་གསུམ་ཀ་གི་མགོ་ལ་སྦྱར་ཡ་རེད། འོ་འདུག་བྱས་ནས། ད་འདི་ནི་ད་མ་རིམ་པ་བཞིན་དུ་ཞུས་ད་ད་དུས་ད་དེ་ཙམ་གྱི་ཚིག་གི་མར་ད་འདི་དོན་འདི་ད་དུས་གསལ་དུ་བཏང་དགོས་རོ། གསལ་དུ་འགྲོ་གི་རེད། ད་དེའི་རྗེས་སུ་གར་དུ་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར། ད་འདི་སྨོན་ལམ་གཅིག་རེད། ད་འདི་ནང་ལ་སྨོན་ལམ་གཅིག་སྨོན་ལམ་གཉིས། སྨོན་ལམ་གསུམ། ད་ཁོ་ལྡོག་ཆ་ཕར་ཕྱེ་བཞག་ན་སྨོན་ལམ་རྣམ་པ་གསུམ་ཡོད་རེད། ད་སྨོན་ལམ་གསུམ་གྱི་ནང་ནས་དང་པོ་དེ་ག་རེད་ཟེར་ན་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར་བ་དེ་རེད། ད་དེ་ཡང་ངན་སོང་ཟེར་དུས་ག་བ་ལ་གོ་དགོས་རེད་ཟེར་ན་ངན་སོང་གསུམ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་གསུམ་པོ་ལ་ངན་སོང་ཟེར། ཁོ་ངན་སོང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་ངན་པ་ལ་བརྟེན་ནས་འབྲས་བུ་ངན་པ་རུ་སོང་བའི་རྒྱུ་མཚན་ལ་བརྟེན་ནས་ངན་སོང་ཟེར། ད་ངན་སོང་གསུམ་འདི་གི་རྒྱུ་ཡིན་ན་ཡང་མི་དགེ་བ་བཅུ་ལ་སོགས་པ་ངན་པ་ཆགས་དེ་རེད། དེ་ལ་བརྟེན་ནས་འབྲས་བུ་ཡང་ངན་སོང་གསུམ་ནང་ལ་སྡུག་བསྔལ་འབའ་ཞིག་རེད་བ། དེ་ཡིན་པ་སོང་ཙང་ཁོ་ལ་ངན་སོང་ལབ་དགོས་པའི་རྒྱུ་མཚན་དེ་འདྲ་ཐུག་རེད། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་དེ་ལ་ངན་སོང་ཟེར། ད་སྡུག་བསྔལ་ཟེར་དུས་ངན་སོང་གསུམ་པོ་དེའི་ནང་ལ་ཡོད་པའི་གི་ཨ་ནི་སྡུག་བསྔལ་དེ་ལུས་ཀྱི་སྡུག་བསྔལ་དང་ཨ་ནི་སེམས་ཀྱི་སྡུག་བསྔལ། ད་དམྱལ་བའི་གི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ། ཡི་དྭགས་ཀྱི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ། དུད་འགྲོ་གི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ། འདི་ལ་ག་ལབ་དགོས་རེད། ངན་སོང་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ་ཟེར། ད་ཁོ་རང་བྱེ་བྲག་ཏུ་ཐུན་མོང་མ་ཡིན་པའི་སྒོ་ནས་སྦྱར་བཞག་ན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བ་དང་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ནས་ངན་སོང་གསུམ་གྱི་སྡུག་བསྔལ་བཤད་ཡ་ཡོད་རེད་བ། འོ་དེ་ལ་ག་རེ་ལབ་པ་རེད། ངན་སོང་གསུམ་གྱི་སྡུག་བསྔལ་ཟེར། ད་དེ་ལྟ་བུའི་གི་ངན་སོང་གསུམ་གྱི་སྡུག་བསྔལ་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། ཨ་ནི་ཞི་བར་བྱེད། དེ་ལ། ཞི་བར་བྱེད་ཟེར་དུས་ཕར་ངན་སོང་གསུམ་གྱི་སྡུག་བསྔལ་དེ་ཕར་མེད་པར་བྱེད་པའི་དོན་དག་ཅིག་ལ་ག་རེ་ལབ་དགོས་རེད། ཞི་བར་བྱེད། ཞི་བ་ཟེར་དུས་ཕར་མེད་པ་ཆགས་སོང་བའི་དོན་དག་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ཨ་ནི་ཐར་སོང་བའི་དོན་དག་ངན་སོང་གསུམ་གྱི་སྡུག་བསྔལ་ལས་གྲོལ་སོང་བའི་དོན་དག་ཅིག་ལ་ག་རེ་ལབ་དགོས་རེད། ཞི་བ་ཟེར་དགོས་རེད། ད་དེ་བྱེད་ཟེར་རེད། དེ་ངན་སོང་གསུམ་གྱི་སྡུག་བསྔལ་ཞི་བ་དེ་ཡང་ཁོ་རང་རང་བཞིན་གྱིས་ཁོ་རང་ཞི་འགྲོ་གི་མ་རེད་བ། དེ་ཡིན་པ་སོང་ཙང་དེ་ལྟ་བུའི་ཞི་བ་དེ་ཡང་ཨ་ནི་ད་རང་ཉིད་ཀྱིས་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། དེ་ལ་ད་རང་ཉིད་ཀྱིས་བྱེད་ཟེར་བའི་དོན་དག་རེད་བ། ད་དེ་ལ་ཡང་སྨོན་ལམ་གྱི་ངོ་བོ་གི་ཐོག་ནས་ཨ་ནི་བྱེད་པར་གྱུར་ཅིག་ཟེར་ནས། ཡང་ན་བྱེད་པར་ཤོག་ཟེར་ནས། ད་དེ་སྦྱར་དགོས་རེད། ད་སྨོན་ལམ་གསུམ་ཡོད་རེད་བ། ད་ལྟ་བཟང་སྤྱོད་སྨོན་ལམ་ཡིན་དུས་བྱེད་པར་ཤོག་ཡང་ན་བྱེད་པར་གྱུར་ཅིག་འོ་འདུག་བྱས་ནས། འདི་ངེས་པར་དུ་མཁྱེན་དགོས་རེད་ད། དེ་དུས་ངན་སོང་གསུམ་གྱི་སྡུག་བསྔལ་དེ། ཨ་ནི་དེ་ཡང་ཞི་བར་བྱེད་པ་དང་། མེད་པ་བཟོ་ཡ་དེ་ཡང་ག་རེ། རབ་ཏུ་ཞི་བར་གྱུར་ཅིག་ད་དེ་རབ་ཏུ་ཟེར། རབ་ཏུ་ཟེར་དུས་ད་ཧ་ཅང་གི་རྩ་བ་དྲུངས་འབྱིན་གྱི་ཚུལ་དུ་ཕར་ངན་སོང་གསུམ་གྱི་སྡུག་བསྔལ་དེ་རྩད་ནས་ཕར་བཅོམ་བཞག་པའི། རྩད་ནས་ཞི་སོང་བའི་དོན་དག་ཅིག་ལ་ག་རེ་ལབ་དགོས་རེད། ཞི་བར་བྱེད་པ། ཁོ་ཞི་བར་བྱེད་ན་ཡང་རགས་པ་ཙམ་གྱིས་ཞི་ནས། གཏན་ནས་མ་ཞི་བ་ཡིན་ན་ཁོ་རབ་ཏུ་ཞི་བ་ཆགས་མ་སོང་བ། རབ་ཏུ་ཞི་སོང་དུས་རྦད་དེ་ཁོ་རང་ངན་སོང་གསུམ་གྱི་སྡུག་བསྔལ་འདི་ཕར་ཞི་སོང་བ་དང་མེད་པ་ཆགས་སོང་བ་ཅིག་ལ་རབ་ཏུ་ཞི་བ། ད་རབ་ཏུ་ཟེར་དེ་དོན་དག་འདི་རེད་བ། འོ་འདུག་བྱས་ནས་ད་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་པར་ཤོག་དེ་ལྟ་བུའི་ངན་སོང་གསུམ་གྱི་སྡུག་བསྔལ་ཞི་བ་དེ་ཡང་ད་རང་ཉིད་ཀྱིས་བྱེད་པར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་གསུངས། ད་བྱེ་བྲག་ཏུ་བཀར་ན་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་དེ་ད་རང་ཉིད་ཀྱིས་རབ་ཏུ་ཞི་བར་བྱེད་པར་ཤོག་དེ་ག་ནང་བཞིན་དུད་འགྲོ་གི་བླུན་རྨོངས་བཀོལ་སྤྱོད་དང་། གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་ད་རང་ཉིད་ཀྱིས་རབ་ཏུ་ཞི་བར་བྱེད་པར་ཤོག་དེ་ག་ནང་བཞིན་བྱས་ནས་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་ད་རང་ཉིད་ཀྱིས་རབ་ཏུ་ཞི་བར་བྱེད་པར་ཤོག་རབ་ཏུ་ཞི་བར་བྱེད་པར་གྱུར་ཅིག་ཟེར་ནས་ངན་སོང་གསུམ་གྱི་སྡུག་བསྔལ་དེ་སོ་སོ་རང་ཉིད་ཀྱིས་ཕར་ཞི་བར་བྱེད་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་དེའི་སྐབས་སུ་མདོར་བསྡུས་ན་ག་རེ། ངན་སོང་གསུམ་ལ་ཡོད་པའི་སྡུག་བསྔལ་དེ་དག་ཐམས་ཅད་ལས། ངན་སོང་གསུམ་གྱི་སེམས་ཅན་དེ་དག་ངན་སོང་གསུམ་གྱི་སྡུག་བསྔལ་ལས་གྲོལ་བར་ཤོག་ཟེར་ནས་ད་སྨོན་ལམ་བརྒྱབ་པའི་ཆེད། ད་གྲོལ་བར་ཤོག་ཅེས་གཅིག་པོ་མ་ཡིན་པ་བྱས་ནས། དེ་ལྟ་བུའི་གི་གྲོལ་བ་དེ་ཡང་སོ་སོ་རང་ཉིད་ཀྱིས་བྱེད་ཐུབ་པར་ཤོག་ངན་སོང་གསུམ་གྱི་སེམས་ཅན་དེ་ཚོ་སྡུག་བསྔལ་ལས་སོ་སོ་རང་ཉིད་ཀྱིས་སྐྱོབ་ཐུབ་པར་ཤོག་སོ་སོ་རང་ཉིད་ཀྱིས་ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ཁོ་རང་ཚོ་ཐམས་ཅད་གྲོལ་བར་བྱེད་པ། ཞི་བར་བྱེད་པ་ཅིག་བྱེད་ཐུབ་པར་ཤོག་བྱེད་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་ཟེར། ད་དེ་འོ་འདུག་བྱས་ནས་ད་དེ་ད་ལྟ་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར། ད་དེ་དངོས་བསྟན་དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་རབ་ཏུ་ཞི་བར་བྱེད་པ་དེ་བཞག་ཡོད། འོ་ན་ད་ངན་སོང་གསུམ་གྱི་སྡུག་བསྔལ་ཁོ་ན་ཞི་བར་བྱེད་དགོས་ཡ་དེ་འདྲ་དང་། མཐོ་རིས་གསུམ་གྱི་སྡུག་བསྔལ་དེ་ཞི་བར་བྱེད་མི་དགོས་པ་དེ་འདྲ་རེད་པས། འོ་ན་ངན་སོང་གསུམ་གྱི་སྡུག་བསྔལ་རང་དེ་ལ་དངོས་བསྟན་དུ་ཞི་བར་བྱེད་པ་ག་རེ་བྱས་ནས་གསུངས་བཞག་རེད་ཟེར་དུས། ཨ་ནི་སློབ་དཔོན་རྣམ་པ་ཚང་མས་ག་རེ་གསུངས་ཡོད་རེད་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་འདི་ཧ་ཅང་གི་རགས་པ། ཧ་ཅང་གི་ཤུགས་དྲག་པོ། ང་རང་ཚོ་གི་མཐོ་རིས་ལྷ་དང་མི་དང་ལྷ་དང་མི་དང་ཨ་ནི་ལྷ་མ་ཡིན། འོ་འདི་གསུམ་ལ་ལྟོས་ན་ཨ་ནི་ཁོ་ཚོ་གི་སྡུག་བསྔལ་དེ་ཧ་ཅང་གི་དྲག་པོ་ཡིན་པ་སོང་ཙང་དམིགས་སུ་བཀར་ནས་གཙོ་བོ་བྱས་ནས་ཨ་ནི་དེ་སྨོས་བཞག་པ་ཅིག་ཡིན། འདིའི་ཤུགས་ལ་ག་རེ་གོ་དགོས་རེད་ཟེར་ན། ཨ་ནི་མི་ཡི་སྡུག་བསྔལ་དང་ལྷ་མ་ཡིན་གྱི་སྡུག་བསྔལ་དང་ལྷ་ཡི་སྡུག་བསྔལ་དེ་ཡང་རབ་ཏུ་ཞི་བར་བྱེད་པ་ཅིག་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཤུགས་ལ་གོ་དགོས་རེད་གསུངས་རེད། ད་ང་རང་ཚོ་ལྷ་ལ་ཡིན་པ་ཡིན་ན་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ། ལྷ་མ་ཡིན་ལ་ཡིན་པ་ཡིན་ན་འཐབ་རྩོད་ཀྱི་སྡུག་བསྔལ། མི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། འདོད་པ་ཐོག་ཏུ་མི་འབབ་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབ་པའི་གི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ། མི་སྡུག་ཡུལ་ཡིད་དུ་མི་འོང་བ་དང་འཕྲད་པའི་གི་སྡུག་བསྔལ་ལ་སོགས་པ་ད་མང་པོ་ཞེ་ཅིག་ཡོད་རེད་བ། དེ་ལྟ་བུའི་གི་མཐོ་རིས་གསུམ་གྱི་སྡུག་བསྔལ་དེ་ཡང་ཨ་ནི་རབ་ཏུ་ཞི་བར་བྱེད་པའི་གི་ཆེད་དུ་སྨོན་ལམ་རྒྱབ་དགོས་རེད་གསུངས། མདོར་ན་ག་རེ་ཟེར་ན། འགྲོ་བ་རིགས་དྲུག་ངན་སོང་གསུམ་གྱི་སྡུག་བསྔལ་དང་མཐོ་རིས་གསུམ་གྱི་སྡུག་བསྔལ་ཏེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱེད་པའི་ཆེད་དུ། སོ་སོ་རང་ཉིད་ཀྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱེད་པའི་ཆེད་དུ་སྨོན་ལམ་རྒྱབ་དགོས་རེད་གསུངས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ངན་སོང་གསུམ་དང་མཐོ་རིས་གསུམ་སྟེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བའི་གི་ཆེད་དུ། སྡུག་བསྔལ་ལས་ཐར་བའི་གི་ཆེད་དུ་འདི་སྐབས་སུ་སྨོན་ལམ་རྒྱབ་དགོས་ཀྱི་ཡོད་ཟེར། འོ་འདུག་བྱས་ནས་གོ་དགོས་རེད་གསུངས། འོ་འདུག་བྱས་ནས། ད་དེ་ལ་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། ད་དེ་ཐོག་ཁ་དེ་དེ་ལ་སྦྱར་དགོས། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། ད་དེ་གཉིས་མཉམ་དུ་སྦྱར་དགོས་རེད་བ། འདི་དང་པོ་དེ་ལ་སྦྱར། གཉིས་པ་ལ་སྦྱར། གསུམ་པ་ལ་སྦྱར་དགོས་རེད་བ། འདི་སྦྱར་ཡོང་དུས་ག་རེ་བསྟན་དགོས་རེད་ཟེར་ན། ད་དེ་ངན་སོང་གི་སྡུག་བསྔལ་ཞི་བར་བྱེད་པ་དེ་ཡང་ག་འདྲ་ཅིག་ཡོད་རེད་ཟེར་ན། ཞིང་གི་ཁྱོན། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ཞིང་གི་ཁྱོན་ཇི་ཙམ་ཡོད་པའི་དེ་ཙམ་གྱིས་ངན་སོང་གི་སྡུག་བསྔལ་རབ་ཏུ་ཞི་བར་བྱེད། དེ་ག་ནང་བཞིན་བྱས་ནས་ཕྱོགས་རྣམས་ཇི་ཙམ་ཡོད་པ། ཤར་ལྷོ་ནུབ་བྱང་ལ་སོགས་པ་ཕྱོགས་རྣམས་ཇི་ཙམ་ཡོད་པ་དེ་ཙམ་གྱིས་དེ་དང་མཉམ་པའི་ངན་སོང་གི་སྡུག་བསྔལ་དེ་རབ་ཏུ་ཞི་བར་བྱེད་ཀྱི་ཡིན། དེ་ག་ནང་བཞིན་མཐོ་རིས་གསུམ་གྱི་སྡུག་བསྔལ་དེ་རབ་ཏུ་ཞི་བར་བྱེད་ཀྱི་ཡིན། དེ་ག་ནང་བཞིན་འགྲོ་བ་རིགས་དྲུག་ད་ཆ་ཚང་སྨོས་པ་ཡིན་ན་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཀྱི་སྡུག་བསྔལ་ཞི་བར་བྱེད་ཀྱི་ཡིན། ད་འདི་གི་དོན་དག་ལ་ག་རེ་བསྟན་དགོས་རེད་ཟེར་ན། ང་རང་ཚོ་གི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་གི་ཉམས་ལེན་བསྟན་གྱི་ཡོད། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་བྱང་ཆུབ་སེམས་དཔའི་ཉམས་ལེན་དེ་སེམས་ཅན་ཐམས་ཅད་ཟེར་ཡ་དེ་རེད་བ། ནམ་རྒྱུན་ང་རང་ཚོ་བཤད་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། ད་དེ་སྙིང་རྗེ་ཚད་མེད་བསྟན་གྱི་ཡོད་རེད་བ། དེ་དང་པོ་དེ་གི་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར། ད་དེ་ལ་ག་རེ་གསུངས་འདུག་མ་ནམ་མཁའ་དང་མཉམ་པ་ཟེར་གྱི་འདུག་བ། ད་ནམ་མཁའ་དང་མཉམ་པ་ཟེར་ཡོང་དུས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ཡོང་དུས། ད་སེམས་ཅན་དེ་ཡང་སེམས་ཅན་རེ་རེ་གཉིས་རེ་མ་ཡིན་པ། སེམས་ཅན་འགའ་ཞིག་ཨ་ནི་སྡུག་བསྔལ་ལས་གྲོལ་བའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དང་། སེམས་ཅན་འགའ་ཞིག་ཨ་ནི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་སྨོན་ལམ་མི་བརྒྱབ་པ། ཞི་བར་བྱེད་པའི་ཆེད་དུ་སྨོན་ལམ་མི་བརྒྱབ་པ་དེ་འདྲའི་མ་ཡིན་པ་བྱས་ནས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྒྱག་གི་ཡོད་ཟེར། དོན་དག་འདི་ལབ་དགོས་རེད་བ། ནམ་མཁའ་དང་མཉམ་ཟེར་དུས། ནམ་མཁའ་དེ་མཐའ་དང་མུ་མེད་པ་བྱས་ནས་ཁོ་མཐའ་ཡོད་མ་རེད། དེ་ག་ནང་བཞིན་སེམས་ཅན་ལ་མཐའ་མེད་པ་རེད་གསུངས། འདི་དུས་སེམས་ཅན་གྱི་དཔེ་ལ་ནམ་མཁའ་བཞག་གི་འདུག་བ། ནམ་མཁའ་དང་སེམས་ཅན་གཉིས་པོ་དེ་དཔེ་བཞག་གི་འདུག་དཔེ་དང་དཔེ་ཅན་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་ཡང་མཐའ་ཡོད་མ་རེད། ཚད་ཡོད་མ་རེད་གསུངས། ནམ་མཁའ་ལ་ཚད་མེད་པ་ནང་བཞིན་སེམས་ཅན་ལ་ཡང་ཚད་ཡོད་མ་རེད། གྲངས་ཡོད་མ་རེད་གསུངས། དེ་ཡིན་པ་སོང་ཙང་ཨ་ནི་དེ་ལྟ་བུའི་ནམ་མཁའ་དང་མཉམ་པ། སེམས་ཅན་ཚད་མེད་པ་མཐའ་མེད་པ་དེ་དག་ཐམས་ཅད་ཨ་ནི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་ཐམས་ཅད་ལས་གྲོལ་བར་ཤོག་གྲོལ་བ་ཅིག་བདག་གིས་བྱེད་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་པ་དེ་སྙིང་རྗེ་ཚད་མེད་བསྟན་གྱི་ཡོད། ད་དེ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ་ཟེར་དུས་དོན་དག་ག་རེ་བསྟན་དགོས་ཟེར་ན། སྙིང་རྗེ་ཚད་མེད་བསྟན་ཡག་གི་ཆེད་དུ། དེ་ལྟ་བུའི་གི་སྙིང་རྗེ་སྒོམ་ས་གི་འགྲོ་བ་དེ་ཡིན་ན་ཡང་ཞིང་གི་ཁྱོན་དང་མཉམ་པ། ད་ད་གིན་ནམ་མཁའ་དེ་ད་ང་ནམ་རྒྱུན་ཡོངས་གྲགས་ལ་ཧ་གོ་བསྡད་པ་སོང་ཙང་དེ་གི་དཔེ་དེ་ཚུར་འཁྱེར་འོང་ནས་ད་དེ་ལ་སྦྱར་དགོས་རེད། ད་ཞིང་གི་ཁྱོན་ཇི་ཙམ་པ་དང་མཉམ་པའི་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་རབ་ཏུ་ཞི་བར་བྱེད་ཀྱི་ཡིན། ད་དེ་ཏག་ཏག་འགྲོ་སོང་ཨ། སངས་རྒྱས་ཀྱི་ཞིང་གི་ཁྱོན་ལ་ཚད་དང་མཐའ་ཡོད་མ་རེད། སངས་རྒྱས་ཀྱི་ཞིང་གི་ཚད། སངས་རྒྱས་ཀྱི་ཞིང་གི་རྒྱ་ཁྱོན། སངས་རྒྱས་ཀྱི་ཞིང་ཁམས་ཀྱི་རྒྱ་ཆེ་ཆུང་གི་རྒྱ་ཁྱོན་དེ་ལ་མཐའ་དང་ཚད་དང་གྲངས་མེད་པ། མཐའ་མེད་པ་ནང་བཞིན་བྱས་ནས། དེ་ཞིང་གི་ཁྱོན་ཇི་ཙམ་པ་དེ་ཇི་ཙམ་ཡོད་པ་དེ་ཙམ་གྱིས་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། མཐོ་རིས་གསུམ་གྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། མདོར་ན་སེམས་ཅན་རྣམས་ཀྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན་ཟེར། དོན་དག་ལ་ག་རེ་སླེབས་སོང་། ཨ་ནི་མཐའ་མེད་པའི་གི་སེམས་ཅན་ཐམས་ཅད་ཟེར་ཡ་དེ་སླེབས་ཡོང་གི་རེད། མདོར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། ད་ངན་སོང་ཡིན་ན་ཡང་ངན་སོང་ཐམས་ཅད་ཀྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། དམྱལ་བ་ཡི་དྭགས་དུད་འགྲོ་སྟེ་ངན་སོང་ཐམས་ཅད་ཀྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། ངན་སོང་འགའ་ཞིག་གི་སྡུག་བསྔལ་རབ་ཏུ་ཞི་བར་བྱེད་ལ། ངན་སོང་འགའ་ཞིག་གི་སྡུག་བསྔལ་རབ་ཏུ་ཞི་བར་མི་བྱེད་པ་མ་ཡིན་པ། ཆ་ཚང་ཅིག་ཁྱབ་ཐུབ་ཡ་ཆེད་དུ། ཐམས་ཅད་ཟེར་ཡ་དེ་སྟོན་ཡ་གི་ཆེད་དུ། ཞིང་གི་ཁྱོན་ཟེར། ཞིང་གི་ཁྱོན་ཇི་ཙམ་པའི། ཞིང་གི་ཁྱོན་ཇི་ཙམ་པ་ཡོད་པ་དེ་ཙམ་གྱིས་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། དེ་ག་ནང་བཞིན་གྱི་ཕྱོགས་རྣམས་ཇི་ཙམ་ཡོད་པ་དང་། ཕྱོགས་བཅུ་པོ་དེ་ལ་ མཐའ་དང་ཚད་ཡོད་མ་རེད་བ། དེ་དང་མཉམ་པའི་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རབ་ཏུ་ཞི་བར་བྱེད་ཀྱི་ཡིན་ཟེར། འོ་དེ་བསྟན་ཡག་གི་ཆེད་དུ་དེ་དང་པོ་དེ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར་ཟེར་ཏེ། འོ་དེ་ངེས་པར་དུ་མཁྱེན་དགོས་རེད་ད། འདི་ཏག་ཏག་ཅིག་འདི་སྒང་ལ་སླེབས་ཡོང་དུས་དེ་འདི་འོག་གི་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར་ཏེ། ད་སྙིང་རྗེ་ཚད་མེད་བསྟེན་དགོས་རེད། དེ་སྙིང་རྗེ་བསྟེན་དགོས་རེད། སྙིང་རྗེ་དེ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན། སྙིང་རྗེ་ཆུང་ངུ་མ་ཡིན་པ་སྙིང་རྗེ་ཆེན་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ལ་དམིགས་པའི་གི་སྙིང་རྗེ་ཆགས་ཀྱི་འདུག་བ། ཞིང་གི་ཁྱོན་ཇི་ཙམ་པའི་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་ཕྱོགས་རྣམས་ཇི་ཙམ་པའི་གི་སེམས་ཅན་ལ་དམིགས་པའི་གི་སྙིང་རྗེ་ཆགས་འགྲོ་གི་འདུག་དེ་ཡིན་དུས་སྙིང་རྗེ་ཚད་མེད་ཟེར་ཡ་དེ། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཆགས་འགྲོ་གི་རེད། སྤྱིར་བཏང་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་པ་དེ་ཉན་ཐོས་ལ་སོགས་པ་ལ་ཡོད་ཆོག་དེ་ག་ནང་བཞིན་གྱི་སོ་སོ་སྐྱེ་བོ་ཐ་མལ་པ་བྱང་ཆུབ་སེམས་དཔའ་མ་ཡིན་པ་དེ་ཚོ་ལ་ཡང་ཡོད་ཆོག་ར། སེམས་ཅན་འགའ་ཞིག་འགའ་ཞིག་དཔེར་ན་དུད་འགྲོ་འདྲ་བོ་ཡིན་ན་ཡང་ཁྱི་དང་ཞི་མི་ལ་སོགས་པ་སེམས་ཅན་འགའ་ཞིག་འགའ་ཞིག་སྡུག་བསྔལ་རབ་ཏུ་ཞི་བར་བྱེད་པར་ཤོག་ཟེར་གྱི་སྨོན་ལམ་འདྲ་བོ་དེ་ལྟ་བུའི་སྡུག་བསྔལ་ལས་གྲོལ་ན་ཅི་མ་རུང་སྙམ་པའི་གི་སྙིང་རྗེ་འདྲ་བོ་ཡོད་ཆོག་ར་བ། ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་སྙིང་རྗེ་དེ་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ཨ་ནི་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་པ། འོ་དེ་འདྲ་གི་སྙིང་རྗེ་ཚད་མེད་པའི་གི་དམིགས་ཡུལ་གྱི་སེམས་ཅན་དེ་ཚད་མེད་པ་ཅིག་ལ་དམིགས་ཐུབ་པ། མཐའ་མེད་པ་ཅིག་ལ་དམིགས་པའི་གི་ཁྱད་པར་ཡོད་རེད་ཟེར། འོ་ད་དེ་སྙིང་རྗེ་ཚད་མེད་བསྟན་ཡག་གི་ཆེད་དུ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར་ཟེར། འོ་འདུག་བྱས་ནས་གོ་བ་ལེན་དགོས་རེད་ད། འོ་འདུག་བྱས་ནས་ད་དེ་གི་ག་རེ་བསྟན་གི། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར་དེ་གི་དོན་དག་ལ་ག་རེ་བསྟན་གི་རེད་ཟེར་ན་སྙིང་རྗེ་བསྟན་གི་ཡོད། སྙིང་རྗེ་ཟེར་དུས་ཨ་ནི་དམིགས་ཡུལ་སེམས་ཅན། སྡུག་བསྔལ་བའི་གི་སེམས་ཅན་ལ་དམིགས་ནས་ཨ་ནི་དེ་ལྟ་བུའི་སྡུག་བསྔལ་བའི་སེམས་ཅན་དེ་སྡུག་བསྔལ་དེ་ལས་ཐར་ན་ཅི་མ་རུང་སྙམ་པ་ཅིག་སྡུག་བསྔལ་དེ་ལས་ཐར་བ་ཅིག་བདག་གིས་བྱ་སྙམ་པ་ཅིག་སྡུག་བསྔལ་དེ་ལས་ཐར་བར་ཤོག་བསམ་པ་ཅིག་འོ་དེ་འདྲ་ཅིག་ལ་ག་རེ་ལབ་པ་རེད། སྙིང་རྗེ་ཟེར་བ་རེད། སྙིང་རྗེ། འདི་སྙིང་རྗེ་ཚད་མེད་ཡིན་པ་དེ་ག་རེ། དེ་ལྟ་བུའི་གི་སེམས་ཅན་དེ་ཡང་ཨ་ནི་སངས་རྒྱས་ཀྱི་ཞིང་གི་ཁྱོན་དང་མཉམ་པའི་གི་སེམས་ཅན་ལ་དམིགས། ཕྱོགས་བཅུ་ཡི་ཁྱོན་དང་མཉམ་པའི་གི་སྙིང་རྗེ་ལ་དམིགས། ནམ་མཁའ་དང་མཉམ་པའི་གི་ཨ་ནི་སེམས་ཅན་ལ་དམིགས་ནས་འགྲོ་བ་ལ་དམིགས་ཡོང་དུས་དེ་འདི་སྙིང་རྗེ་དེ་ག་རེ་ཆགས་འགྲོ་ཟེར་ན་སྙིང་རྗེ་ཚད་མེད། བྱང་ཆུབ་སེམས་དཔའི་གི་སྙིང་རྗེ་ཟེར་ནས་ཆགས་འགྲོ་གི་རེད་གསུངས། འོ་འདུག་བྱས་ནས་ད་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་པར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་གསུངས། འོ་འདུག་བྱས་ནས་ད་མ་མཁྱེན་པ་མི་འདུག་འདིའི་རྗེས་སུ་ག་རེ་ཟེར་ན། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་ཟེར། ད་འདི་ག་རེ་བསྟན་གྱི་རེད་ཟེར་ན་བྱམས་པ་བསྟན་གྱི་ཡོད་ཟེར། ད་འདི་གི་སྙིང་རྗེ་བསྟན་གྱི་རེད་བ། འདི་ག་རེ་བསྟན་གྱི་རེད་ཟེར་ན་བྱམས་པ་བསྟན་གྱི་ཡོད། ཨ་ནི་དེ་ཡང་བདེ་བ་དག་ལ་འགྲོ། དང་པོ་བྱམས་པ་ག་འདྲ་བསྟན་གྱི་འདུག་བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་ཟེར། ད་འགྲོ་བའི་གི་སྡུག་བསྔལ་དེ་ཕར་ཞི་བར་བྱེད་པའི་ཆེད་དུ་སྨོན་ལམ་བརྒྱབ་ནས། ད་ཡང་འདིའི་ཡོངས་གཅོད་དུ་ག་རེ། འགྲོ་བ། འགྲོ་བ་ཀུན་ད་དེ་འདུག་བ། འགྲོ་བ་ཟེར་དུས་སེམས་ཅན་རེད་བ། སེམས་ཅན་དེ་ཡང་སེམས་ཅན་ཀུན། སེམས་ཅན་ཐམས་ཅད་ཟེར་བའི་དོན་དག་རེད། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་ཟེར། ད་འདི་ལ་ཡང་སྦྱར་དགོས་རེད། དེ་ཡིན་དུས་ཙ་ནས་ཞིང་གི་ཁྱོན་དང་མཉམ་པའི་འགྲོ་བ་ཀུན། སེམས་ཅན་ཐམས་ཅད། ཕྱོགས་རྣམས་ཇི་ཙམ་དང་ཇི་ཙམ་པ་དེ་ཙམ་གྱིས་ཨ་ནི་འགྲོ་བ་ཀུན། ཨ་ནི་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། བདེ་བ་དག་ལ་འགོད་ཀྱི་ཡིན། ལུས་བདེ་བ་དང་ཨ་ནི་སེམས་བདེ་བ། ལུས་སེམས་གཉིས་པོ་དེ་བདེ་བ་ལ། ཨ་ནི་བདེ་བ་དག་བདེ་བ་ག་རེ་ཡོད་པ་ཡིན་ན་ཡང་བདེ་བ་དེ་དག་ལ་ཨ་ནི་སོ་སོ་རང་ཉིད་ཀྱིས་དེ་བདེ་བ་དག་ལ་སོ་སོ་རང་ཉིད་ཀྱིས་འགོད་ཅིང་འགོད་པར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། བདེ་བ། སེམས་ཅན་ཐམས་ཅད་ལ་བདེ་བ་བྱིན་གྱི་ཡིན། སེམས་ཅན་ཐམས་ཅད་བདེ་བའི་གི་ས་ལ་འགོད་པར་བྱེད་ཀྱི་ཡིན་ཟེར་བའི་དོན། ད་དེ་ཡང་ག་རེ་སྨོན་ལམ་གྱི་ངོ་བོའི་ཐོག་ནས། བདེ་བ་དག་ལ་འགྲོ་བ་ཀུན། ཨ་ནི་སོ་སོ་རང་ཉིད་ཀྱིས་འགོད་པར་བྱེད་པར་ཤོག་བསམ་པ་ཅིག་འགོད་ཐུབ་པར་ཤོག་ཟེར། འགྲོ་བ་ཀུན་བདེ་བ་དག་ལ། བདེ་བ་ལ་ནི་འགོད་ཐུབ་པ་ཅིག་བདག་གིས་བྱེད་ཐུབ་པར་ཤོག་འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། ད་ལྟ་སྨོན་ལམ་གྱི་ངོ་བོའི་ཐོག་ནས་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ་ཟེར་དགོས་རེད་བ། འོ་འདུག་བྱས་ནས་བདེ་བ་ལ་འགོད་པའི་ཆེད་དུ་སྨོན་པ་ཡིན། ད་འདི་གིས་ག་རེ་བསྟན་གྱི་འདུག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས། བྱམས་པ་ཚད་མེད། བྱམས་པ་ཚད་མེད་ཏག་ཏག་བསྟན་གྱི་རེད། ད་དེ་དུས་ཞིང་གི་ཁྱོན་དང་མཉམ་པའི་འགྲོ་བ་ཀུན་བདེ་བ་དག་ལ་འགོད་པའི་གི་ཆེད་དུ། བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་གི་ཆེད་དུ་སྨོན་ལམ་རྒྱག་གི་འདུག་བ། དེ་ལྟ་བུ་དེའང་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱེད་ཟེར་བ་བྱེད། སོ་སོ་རང་ཉིད་ཀྱིས་བྱེད་པ། དེ་ག་ནང་བཞིན་འོག་དེ་ལ་ག་རེ་འདུག་འགོད་ཟེར་འདུག་བ། དེའང་འགྲོ་བ་དེ་ཚོ་བདེ་བ་ལ་སོ་སོ་རང་ཉིད་ཀྱིས་ཕར་འགོད་པ། སོ་སོ་རང་ཉིད་ཀྱིས་འགོད་པ་ཟེར་དུས་སོ་སོ་རང་ཉིད་ཀྱིས་འབད་བརྩོན་བྱས་ནས་དེ་ལ་སྤྱད་ཟེར་གྱི་འདུག་བ། འབད་པ་དང་བརྩོན་འགྲུས་ཟེར་བའི་དོན་དག་ལ་གོ་དགོས་རེད་གསུངས་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས། དེ་ཡིན་དུས་ཙ་ནས་སེམས་ཅན་དེ་ཚོ་ཆ་ཚང་བདེ་བ་ལ་ཕར་འགོད་པའི་བདེ་བ་ལ་བདེ་བ། ལུས་བདེ་བ་དང་སེམས་བདེ་བ་ལ་སོ་སོ་རང་ཉིད་ཀྱིས་འགོད་ཐུབ་པ་ཅིག་ཡོང་བར་ཤོག་ཟེར་ནས་འགོད་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ཡིན་དུས་སེམས་ཅན་ཐམས་ཅད་ལ་མདོར་ན་ག་རེ་བསྟན་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་བདེ་བ་ཐོབ་པའི་གི་ཆེད་དུ་སོ་སོ་རང་ཉིད་ཀྱིས་འབད་བརྩོན་བྱེད་ཐུབ་པར་ཤོག་འོ་དེ་ལ་གོ་དགོས་རེད་གསུངས། འོ་ད་དེ་ག་རེ་བསྟན་གྱི་འདུག་བྱམས་པ་ཚད་མེད་བསྟན་གྱི་ཡོད། ད་བྱམས་པ་ཟེར་དུས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བསམ་བློ་ཅིག་ལ་ཨ་ནི་བྱམས་པ་ཟེར་དགོས་རེད། བདེ་བ་དང་ལྡན་ན་ཅི་མ་རུང་བསམ་པ་ཅིག་ལ་ག་རེ་ལབ་དགོས་རེད། བྱམས་པ་ཟེར་དགོས་རེད་བ། སེམས་ཅན་དེ་དག་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་དེ་ག་རེ། སྙིང་རྗེ་རེད་བ། སྡུག་བསྔལ་རབ་ཏུ་ཞི་བ་ཟེར་དུས་སྡུག་བསྔལ་དང་བྲལ་བ་རེད་བ། སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་དེ་སྙིང་རྗེ་བཞག་ནས་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ལ་འགོད་ཡོང་དུས་བདེ་བ་དང་ལྡན་འགྲོ་གི་རེད་བ། འོ་དེ་ཡིན་པ་སོང་ཙང་བདེ་བ་དང་ལྡན་འདོད་ཀྱི་བསམ་བློ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ལྡན་པར་བྱེད་འདོད་ཀྱི་བསམ་བློ་དེ་ལ་ཨ་ནི་བྱམས་པ་ཟེར་བ་རེད། འོ་དེ་ཡིན་དུས་འདི་གི་བྱམས་པ་བསྟན་གྱི་ཡོད། བྱམས་པ་གི་ནང་ནས་ཡང་བྱམས་པ་ཚད་མེད་བསྟན་གྱི་ཡོད། བྱམས་པ་ཚད་མེད། ཚད་མེད་བཞི་ཡིན་ན་བྱམས་པ་ཚད་མེད། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ཨ་ནི་བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་ཟེར་དུས་བྱམས་པ་ཚད་མེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་བདེ་བ་ལ་འགོད་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་ཡིན་པ་སོང་ཙང་ཨ་འདི་བྱམས་པ་ཚད་མེད་བསྟན་གྱི་ཡོད། འོ་འདི་གི་སྙིང་རྗེ་ཆེན་མོ་འདི་གི་བྱམས་པ་ཚད་མེད། འདི་དུས་ཙང་ནི་བྱམས་པ་དང་སྙིང་རྗེ་གི་ཉམས་ལེན་རང་བཞིན་གྱིས་སླེབས་ཡོང་གི་འདུག་བ། བྱམས་པ་དང་སྙིང་རྗེ་གི་ཉམས་ལེན་སླེབས་ཡོང་གི། འདིའི་རྗེས་སུ་འགྲོ་བ་ཐམས་ཅད་ལ་ནི་ཕན་པར་བཅས་ཟེར། ད་དེ་གཉིས་ཀ་ཡང་། ད་དེའི་རྗེས་སུ་ག་རེ་འདུག་འགྲོ་བ་ཐམས་ཅད་ཟེར་དུས་ད་འགྲོ་བ་ཀུན་ཟེར་ནས་དོན་དག་གཅིག་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ། འགྲོ་བ་ཐམས་ཅད་ཟེར། མཐོ་རིས་གསུམ་དང་ངན་སོང་གསུམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ནི་ཨ་ནི་ཕན་པར་བཅས་ཟེར། ད་དེ་ལ་ཕན་པ་ཟེར་དོ། མདོར་ན་སེམས་ཅན་དེ་དག་ཐམས་ཅད་ལ་གང་། གནས་སྐབས་དང་མཐར་ཐུག་ཀུན་ཏུ་ངས་ཕན་ཐོགས་པ་ཅིག་བཅས་ཟེར་དུས་སྐབས་སུ་ལ་ག་རེ་གོ་དགོས་རེད་ཟེར་ན། དེའི་ཆེད་དུ་འབད་བརྩོན་བྱེད་པ་ཅིག་སེམས་ཅན་ལ་ཕན་འདོགས་པའི་གི་ཆེད་དུ་ཨ་ནི་འབད་བརྩོན་བྱེད་པ་ཅིག་ལ་ཨ་ནི་བཅས་ཟེར་ནས། འབད་པར་བྱེད་པ་ཅིག་ལ་བཅས་ཟེར་ནས་ལབ་དགོས་རེད་སོ། ད་དེ་ང་རང་ཚོ་གི་ནམ་རྒྱུན་སྐད་ཆ་བཤད་སྟངས་ལྟར་དུ་བྱས་ན་ཨ་ནི་སྒྲུབ་པ་ཅིག་བཅས་ཟེར་ན་སྒྲུབ་པ་རེད་བ། ཕན་པར་བཅས་ཟེར་ན་ཕན་པ་སྒྲུབ་པ། འོ་མདོར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ངས་ཕན་པ་སྒྲུབ་ཐུབ་པ་ཤོག་ཟེར་ནས། ད་དེ་ཡང་སྨོན་ལམ་རེད་བ། བཅས་དེ་ཤོག་མི་འདུག་བ། དེ་འདུག་བཅས་པར་གྱུར་ཅིག་ཟེར་དང་བཅས་པར་ཤོག་ཟེར་བའི་དོན་དག་ལ་གོ་དགོས་རེད། དེ་ཙང་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ངས་ཕན་པ་སྒྲུབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ངས་ལུས་ངག་ཡིད་གསུམ་གྱི་སྒོ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པར་གྱུར་ཅིག་ཟེར་ནས་འོ་འདུག་བྱས་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དེ་དུས་དེ་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ་ཟེར་ཏེ་ཐ་མ་དེ་དེ་ལས་སོ། ད་མདོར་བསྡུས་ན་སེམས་ཅན་ལ་ཕན་ཐོགས་པའི་གི་ཆེད་དུ་སྨོན་ལམ་རྒྱག་དགོས་རེད་གསུངས། ང་རང་ཚོ་ནམ་རྒྱུན་ནས། ད་ངན་སོང་གི་སྡུག་བསྔལ་རབ་ཏུ་ཞི་བར་བྱས་སོང་བ་ཡིན་ན་ག་རེ་ཆགས་འགྲོ་རེད། སེམས་ཅན་ལ་ཕན་ཐོགས་དགོས་རེད་བ། དེ་ག་ནང་བཞིན་བྱས་ནས་བདེ་བ་དག་ལ་འགྲོ་བ་དེ་ཚོ་ཀུན་འགོད་སོང་བ་ཡིན་ན་དེ་ཡང་ག་རེ་ཆགས་འགྲོ་རེད། སེམས་ཅན་ལ་ཕན་ཐོགས་འགྲོ་གི་རེད་གསུངས། ད་སེམས་ཅན་ལ་ཕན་བཏགས་སྟངས་གཉིས་རེད་བ། སྡུག་བསྔལ་དེ་ཕར་བསལ་སོང་བ་ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་འགྲོ་གི་རེད། སེམས་ཅན་ལ་བདེ་བ་དང་ལྡན་པར་ཅིག་བྱས་སོང་བ་ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་འགྲོ་གི་རེད། འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། སེམས་ཅན་ལ་ཕན་པ་སྒྲུབ་པ་ཟེར་ནས་འོ་འདུག་བྱས་ནས་གོ་དགོས་རེད། འོ་དེ་གི་ད་ཚིག་རེ་རེ་བཞིན་དུ་འབྲུ་མནན་ནས་ཞུས་བཞག་པ་ཡིན་ན་ད་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་དུས་ད་བཟང་སྤྱོད་སྨོན་ལམ། ཁ་སང་གོང་དུ་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི་ཟེར་ནས་དངོས་གཞི་འགོ་བཙུགས་པ་ནས་བཟུང་སྟེ་ད་ད་ལྟ་བར་དུ། ད་ལྟ་འདིའི་བར་དུ་དབང་དུ་བཏང་ན་ཡང་ཚང་མ་ག་རེ་རེད་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པའི་གི་ཉམས་ལེན་ཤ་སྟག་ཆགས་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་གནད་འགག་ཆེན་པོ་ཞེ་པོ་ཅིག་ད་བཟང་སྤྱོད་སྨོན་ལམ་དེ། ཨ་ནི་ཅིག་བཟང་སྤྱོད་སྨོན་ལམ་དེ་ང་རང་ཚོ་གི་བློ་སྦྱོང་གི་དབང་དུ་བཏང་ན་ཡང་བློ་སྦྱོང་གི་རྒྱལ་པོ་ལྟ་བུ་ཞིག་ད་དེ་ཚོ་ཆ་ཚང་ཡང་སོ་སོ་གི་བློ་སྦྱོང་བ་ཅིག་ཆགས་བསྡད་ཀྱི་འདུག་བ། བློ་སྦྱོང་བ། བློ་སྦྱོང་བློ་སྦྱོང་ཟེར་ནས་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་བྱམས་དང་སྙིང་རྗེའི་སྒོ་ནས། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་སྒོ་ནས་བློ་སྦྱང་དགོས་རེད་ཟེར། ད་འདི་ཏག་ཏག་ཁོ་ར་འདི། ཤོ་ལོ་ཀ་འདིའི་དབང་དུ་བཏང་ན་ཡང་དེ་ག་རང་སོ་སོ་གི་ད་བློ་སྦྱང་བ་ཞིག་ཆེད་དུ་ཨ་ནི་ང་རང་ཚོ་གི་སེམས་ཅན་ཐམས་ཅད་སྡུག་བསྔལ་ཕར་ཞི་བར་བྱེད་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དང་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ། མདོར་ན་སེམས་ཅན་ཐམས་ཅད་ལ་ངས་ཕན་ཐོགས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ། དེ་ཡིན་དུས་ཙང་ནས་འདི་གི་གཙོ་བོ་ག་རེ་བསྟན་དགོས་རེད་ཟེར་ན། སོ་སོ་གི་ལས་དང་པོ་བ་རྣམས་ཀྱི་བློ་སྦྱོང་གི་རིམ་པ་དེ་བསྟན་གྱི་ཡོད། ད་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ནས་ཡང་བློ་སྦྱོང་ཟེར་དུས་ཁ་ཁ་ཅིག་འགྲོ་བཞག་གི་རེད་བ། བཟང་སྤྱོད་སྨོན་ལམ་ཟེར་དུས་ཡང་ཁ་ཁ་ཅིག་ལ་བཞག་བཞག་རེད། དེ་འདྲས་མ་ཡིན་པ་ཅིག་ད་ཁོ་ས་རྐྱང་འདུག་བ། འོ་དེ་ཡིན་དུས་ཙང་ནས་འདིའི་ཐོག་ནས་ད་འདི་མར་འདོན་གིན་འདོན་གིན་སོ་སོ་གི་བློ་དེ་ཡང་སྦྱོང་གིན་སྦྱོང་གིན། ཚིག་དོན་རྗེས་དྲན་བྱས་ནས་དོན་དག་དེ་གནད་འགག་དེ་ཧ་གོ་བའི་ཐོག་ནས་ཨ་ནི་ཚིག་དེ་འདོན་གིན་འདོན་གིན་ཨ་ནི་བློ་སྦྱོང་གིན་སྦྱོང་གིན་བསམ་བློ་བཏང་གིན་བཏང་གིན་འདོན་བཞག་ཡོད་ན་ཨ་ནི་རང་བཞིན་གྱིས་ཁོ་རང་བློ་སྦྱོང་ཆགས་འགྲོ་གི་འདུག་བ། ད་ལྟ་ཤོ་ལོ་ཀ་འདི་གི་དབང་དུ་བཏང་ན་ཡང་ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་ལ་ཕན་པའི་སྒོ་ནས་སྨོན་པ་ཡིན། མདོར་ན་སེམས་ཅན་ལ་ཕན་ཡག་གི་ཆེད་དུ་སྨོན་ལམ་བརྒྱབ་པ་ཅིག་འདི་དོན་དག་རྡོག་རྡོག་ཏག་ཏག་སྙིང་པོ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་འགྲོ་བ་ཐམས་ཅད་ལ་ནི་ཕན་པར་བཅས་ཟེར་དེ། འགྲོ་བ་སེམས་ཅན་ཐམས་ཅད་ལ་ངས་ཕན་པ་སྒྲུབ་དགོས་བསམ་པ་ཅིག་ལ། ད་སོ་སོ་གི་བསམ་བློ་བཏང་ཡག་འགྲོ་བ་སེམས་ཅན་ཐམས་ཅད་ལ་ངས་ཕན་ཐོགས་དགོས་བསམ་པ་ཅིག་ཨ་ནི་བསམ་བློ་བཏང་ཡ་དེ་ད་ལྟ་བརྗོད་བྱ་གཙོ་བོ་སྙིང་པོ་མར་གྱི་སྙིང་པོ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་སེམས་ཅན་ཐམས་ཅད་ད་ཕན་པ་སྒྲུབ་དགོས་བསམ་པ་ཙམ་དུ་མ་ཟད་པའི་ཨ་ནི་སེམས་ཅན་ཐམས་ཅད་ལ་ངས་ཕན་པ་སྒྲུབ་ཐུབ་པ་ཤོག་བསམ་པ་ཅིག་འོ་དེ་ངེས་པར་དུ་ད་སྨོན་ལམ་གྱི་ངོ་བོ་ནས་ངས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་བསམ་ནས་སོ་སོ་གི་སྨོན་པ་སྨོན་ཚིག་མ་ བརྗོད་ཡག་འོ་དེ་ཚོ་ད་དཔེ་མ་སྲིད་གལ་ཆེན་པོ་ཆགས་འདུག་འདི་ཚོ་ངེས་པར་དུ་བརྗོད་དགོས་ཡོད་རེད། ཨ་ནི་དེའི་སྐབས་སུ་སོ་སོ་གི་ད་ནམ་རྒྱུན་ནས་ང་ཚོ་ཤེས་ཡོད་རེད་བ། གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ། གང་ལ་བསམ་པ་དེ་ཡོད་པ། དེ་ནི་དེ་ལ་རིམ་གྱིས་འཇུག་ཟེར་ནས་ཨེ་འདྲ་གསུངས་ཡོད་རེད། དེ་ཡིན་ཙང་ནི་སོ་སོ་རང་ཉིད་ཀྱིས་གཞན་ལ་ཕན་ཐོགས་ཡག་གི་ནུས་པ་དང་སྟོབས་ཤུགས་ལ་སོགས་པ་ད་ཡོད་མེད་ཅི་རིགས་པ། ད་དེའང་ལས་དང་པོ་བ་རྣམས་ཡིན་ན་དངོས་སུ་སྦྱོར་བ་ལག་ལེན་གྱི་ཐོག་ནས་གཞན་ལ་ཕན་ཐོགས་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་དངོས་སུ་སོ་སོ་གིས་གཞན་ལ་ཕན་ཐོགས་ཐུབ་ཡག་དཀའ་ལས་ཁག་པོ་ཡོད་ན་ཡང་། སོ་སོ་གི་བསམ་བློ་གི་ཐོག་ལ་བློ་སྦྱོང་ནས་ངེས་པར་དུ་གཞན་ལ་ངས་ཕན་ཐོགས་ཐུབ་པ་ཅིག་བྱེད་ཨ་བསམ་པ་ཅིག་དང་། གཞན་ལ་ཕན་ཐོགས་ཐུབ་པ་ཤོག་བསམ་ནས་དེ་འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་འདི་སྨོན་ལམ་འདི་ཕན་པར་ཤོག་ཅིག་བསམ་པ་ཅིག་འདི་ངེས་པར་དུ་བསམ་བློ་ནང་ལ་ཡང་ནས་ཡང་དུ་ཨ་ནི་བློ་སྦྱངས་ནས་ཡང་ནས་ཡང་དུ་བསམ་བློ་བཏང་དགོས་རེད་གསུངས། ཡང་ནས་ཡང་དུ་སྒོམ་དགོས་རེད་གསུངས། ད་ཡང་ནས་ཡང་དུ་བསམ་བློ་བཏང་བ་འདི་ལ་ག་རེ་ལབ་དགོས་རེད། ཡང་ནས་ཡང་དུ་སྒོམ་ཟེར། ད་འདི་ལ་ག་རེ་ལབ་དགོས་རེད། ཕན་སེམས་སྒོམ་ཟེར། འདི་ལ་མིང་གཞན་ཞུས་པ་ན་བསམ་པ་བཟང་པོ་ཡང་ཟེར། དེ་ག་ནང་བཞིན་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་བཤད་ན་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར། གཞན་ཕན་གྱི་བསམ་བློ་རེད་བ། དེ་ཚོ་གཞན་ཕན་གྱི་བསམ་བློ་དེ་གཞན་ལ་ཕན་པའི་གི་བསམ་བློ་དེ་ཡང་ནས་ཡང་དུ་སྦྱངས་སོང་བ་ཡིན་ན། ཨ་ནི་རིམ་པ་བཞིན་དུ་སོ་སོ་རང་ཉིད་ཀྱིས་གཞན་ལ་ཕན་ཐོགས་ཐུབ་པ་ཅིག་རིམ་པ་བཞིན་དུ་རང་བཞིན་གྱིས་ཆགས་ཡོང་གི་རེད་གསུངས། འོ་དེ་ཡིན་དུས་ཙང་ནས་ད་དང་པོ་ནས་ཁོ་རང་སོ་སོ་གིས་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་སྨོན་ལམ་རྒྱག་ཡ་དེ་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་གནད་འགག་ཆེན་པོ་ཆགས་པ་སོང་ཙང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ད་དེ་ན་སྨོན་ལམ་ནང་ལ་བླུགས་བཞག་འདུག་བ། གཞན་ལ་ཕན་ཐོགས་ཡག་གི་ཆེད་དུ་སྨོན་ལམ་བརྒྱབ་པ་དེ་འདི་ནང་བླུགས་བཞག་རེད། དེ་ཡིན་པ་སོང་ཙང་སོ་སོ་གིས་ཡིན་ན་ཡང་གཞན་ལ་ཕན་ཐོགས་ཡག་གི་ནུས་པ་ཡོད་མེད་ལ་མ་ལྟོས་པ། ནུས་པ་མེད་པ་ཡིན་ན་ཡང་ཨ་ནི་སོ་སོ་གིས་གཞན་ལ་ཚེ་འདི་ལ་ཕན་ཐོགས་ཡག་གི་ནུས་པ་མེད་ན་ཚེ་ཕྱི་མ་ལ་ཕན་ཐོགས་ཡག་གི་ཆེད་དུ། ཨ་ནི་ཚེ་སྟོད་ལ་མེད་ན་ཚེ་སྨད་ལ་ཕན་ཐོགས་ཡག་ཆེད་དུ། ད་ལྟ་མེད་ན་མ་འོངས་པ་ལ་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་ཨ་ནི་སྨོན་ལམ་རྒྱབ་ཡ་དེ་ད་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ངས་གཞན་ལ་ངའི་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་སེམས་ཀྱི་སྒོ་ནས་སོ་སོའི་ལུས་ངག་ཡིད་གསུམ་སྒོ་གསུམ་གྱི་སྒོ་ནས་གཞན་ལ་ཕན་ཐོགས་པ་ཤོག་བསམ་པ་ཅིག་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་བརྒྱབ་ནས། སོ་སོ་གི་སྨོན་ལམ་བརྒྱབ་ནས་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་བརྒྱབ། ཨ་ནི་ལྷག་པར་དུ་བཟང་སྤྱོད་སྨོན་ལམ་གྱི་ཤོ་ལོ་ཀ་འདི་འདོན་པའི་སྐབས་སུ་ཨ་ནི་ལྷག་པར་དུ་ཁོ་རང་གཞན་དེ་ཡང་ག་རེ་འགྲོ་བ་ཐམས་ཅད་ཨ་ནི་ཁ་ཤས་ལ་ཕན་ཐོགས་ཁ་ཤས་ལ་གནོད་པ་སྐྱེལ་བཞག་ན་འགྲིག་གི་ཡོད་མ་རེད་བ། དེ་ཚོ་ནི་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པའི་ཨ་ནི་འགྲོ་བ་ཐམས་ཅད་ལ་ནམ་མཁའ་དང་མཉམ་པའི་འགྲོ་བ་ཐམས་ཅད་ལ་ངས་ཕན་ཐོགས་པ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་གསུངས། ད་འདི་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཐེག་པ་ཆེན་པོའི་གི་སྡོམ་བརྒྱབ་བཞག་པ་ཡིན་ན་གཞན་ཕན་གཞི་དང་བཅས་པ་སྒྲུབ་པ་ཟེར་དགོས་ར། གཞན་ལ་ལུས་ངག་ཡིད་གསུམ་གྱི་ལུས་ངག་གི་སྒོ་ནས་དངོས་སུ་ཕན་ཐོགས་པ་དང་ཨ་ནི་དེ་གཉིས་ཀྱི་གཞི། གཞན་ཕན་འདི་ཡི་གཞི་ག་རེ་ཟེར་ན་གཞན་ལ་ཕན་ཐོགས་འདོད་ཀྱི་གཞན་ཕན་གྱི་བསམ་བློ། འོ་འདི་གཉིས་པོ་དེ་ལ་གཞན་ཕན་གཞི་དང་བཅས་པ་ཟེར་བ། དེ་སྒྲུབ་པ་ཟེར་བ། ད་གཞན་ཕན་གཞི་དང་བཅས་པ་དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་ནང་ནས་ཉམས་ལེན་གཙོ་བོ་དེ་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་འདི་སྨོན་ལམ་འདི་ངེས་པར་དུ་རྒྱག་དགོས་རེད་ཟེར། ད་འདི་དངོས་གནས་ཁོ་རང་ག་རེ་ཆགས་སོང་། སྨོན་ལམ་གྱི་ནང་ནས་སྨོན་ལམ་གྱི་རྒྱལ་པོ་རེད་འདུག་བ། ཧང་སང་ཡང་སྨོན་ལམ་གྱི་རྒྱལ་པོ་ཆགས་འདུག་དེ་ཡིན་དུས་འདི་སྨོན་ལམ་རྒྱག་དགོས་རེད་གསུངས། ད་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་སྨོན་ལམ་བརྒྱབ་པ་དང་མཉམ་དུ། དེ་ནི་ད་ང་རང་ཚོ་ནམ་རྒྱུན་ནས་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་སྒྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར་ནས། བྱ་མེད་ར་ག་ཨ་སའི་བདེ་སྨོན་ནང་ལ་དེ་འདྲས་གསུངས་ཡོད་ར། ཡིན་དུས་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་སྒྲུབ་ཟེར་འདུག་བ། ཕན་ཐོགས་དེ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་པ་ཤོག་ཅེས་ཟེར་ན་སྒྲུབ་ཟེར་ན་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་དུས་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་པ་ཤོག་ཟེར་ནས་ཁོང་སྨོན་ལམ་གནང་འདུག་བ། བྱ་མེད་བདེ་སྨོན་ནང་ལ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་སྒྲུབ། དེའི་ཐོག་ནས་ག་རེ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ད་སོ་སོ་གི་མི་ལུས་དེ་དོན་དང་ལྡན་པ་ཞིག་སྒྲུབ་ཐུབ་པ་ཤོག་ད་དེ་ག་རང་རེད་བ། ཨ་ནི་སོ་སོ་གི་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་གང་ཐུབ་ཐུབ་ཀྱི་ཕན་ཐོགས་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་པ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད་ཟེར་ན་མི་ལུས་དོན་དང་ལྡན་པ་ཟེར་དེ་ཆགས་ཀྱི་རེད་གསུངས། ད་མི་ལུས་དོན་དང་ལྡན་དང་མ་ལྡན། མི་ལུས་དོན་ལྡན་ཆགས་ཡོད་དང་མེད་དེ་ད་དེ་ལ་བལྟ་དགོས་རེད་གསུངས། བསྟན་པ་དང་འགྲོ་བ་ལ་ཕན་ཐོགས། སོ་སོ་གི་ངོས་ནས་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོད་མེད། ཕན་ཐོགས་བསྒྲུབས་ཡོད་མེད། འོ་འདི་ལ་རག་ལས་ཀྱི་རེད། འདི་ལ་ལྟ་ཡ་རེད་གསུངས། འོ་དེ་དུས་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་སྒྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་འདུག་བ། འོ་དེ་སྨོན་ལམ་དང་ད་ལྟ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བ་ཞིང་། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ཡ་འདི་ད་སྨོན་ལམ་འདི་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། ད་འདི་དུས་ཁོ་རང་ཚིག་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་རེད་དོ། འོ་དེ་འདྲས་བྱས་ནས་ད་དུས་དང་རྣམ་པ་ཀུན་ཏུ་དེ་འདྲས་ཀྱི་གཞན་ལ་ཕན་ཐོགས་པ་ཤོག་བསམ་པའི་གི་སྨོན་ལམ་འདི་རྒྱབ་དགོས་རེད་གསུངས། ད་སོ་སོ་སློབ་སྦྱོང་བྱེད་དུས་སྐབས་སུ་ཡིན་ན་རེད། ག་རེའི་སྐབས་སུ་ཡིན་ན་རེད། དེ་འདྲས་ཀྱི་བསམ་པ་ཀུན་སློང་དེ་འདྲས་ཅིག་སྐྱེས་སོང་བ་ཡིན་ན་མ་འོངས་པ་ལ་100%གཞན་ལ་ཕན་ཐོགས་ཀྱི་རེད་གསུངས། ད་ནི་ད་དེའི་ཞོར་ལ་ག་རེ་ཧ་གོ་བ་བྱེད་དགོས་རེད་ཟེར་ན། སོ་སོ་གིས་གཞན་ལ་ཕན་ཐོགས་ཐུབ་ཟེར་ཡ་དེ་སྦྱོར་བ་ལག་ལེན་གྱི་ཐོག་ནས་སོ་སོ་གི་ནུས་པ་ཡོད་མེད་ཅི་རིགས་པ་ཡོང་གི་རེད་གསུངས། ད་དེའི་ཞོར་ལ་ག་རེ་གོ་དགོས་རེད་ཟེར་ན། སོ་སོ་གིས་གཞན་ལ་གལ་སྲིད་ཕན་ཐོགས་མ་ཐུབ་ན་ཡང་གཞན་ལ་སྡུག་བསྔལ། འོ་གཞན་ལ་གནོད་པ་དེ་རྩ་བ་ཉིད་ནས་མི་བྱེད་པར་ཤོག་ཟེར་ནས་འདི་སྨོན་ལམ་རྒྱག་དགོས་རེད་གསུངས། འདི་སྡུག་བསྔལ་རབ་ཏུ་ཞི་བར་བྱེད་རེད་བ། འདི་ཙ་ནི་གཞན་ལ་སྡུག་བསྔལ། སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་པོ་དེ་གཞན་སེམས་ཅན་རྣམས་ལ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དང་རྐྱེན་དུ་རྩ་བ་ཉིད་ནས་ཁོ་རང་མ་གྱུར་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། གལ་སོང་མ་གྱུར་ཅིག་ཟེར་ནས། དེ་ག་ནང་བཞིན་བྱས་སོ་སོ་རང་ཉིད་དཔེར་ན་སྤྱོད་འཇུག་གི་སྨོན་ལམ་ནང་ལ། སྤྱོད་འཇུག་ནང་ལ་རྒྱལ་སྲས་ཞི་བ་ལྷས་ག་རེ་གསུངས་རེད། བདག་ལ་བརྟེན་ནས་ནམ་དུ་ཡང་། གང་ཡང་སྡུག་བསྔལ་མ་གྱུར་ཅིག་དེ་འདྲ་གསུངས་བཞག་རེད་བ། བདག་ལ་བརྟེན་ནས་སོ་སོ་རང་ཉིད་ལ་བརྟེན་ནས། ཨ་ནི་དུས་དང་རྣམ་པ་ཀུན་ཏུ་དུས་ནམ་ཡང་། གང་ཡང་སྡུག་བསྔལ་མ་གྱུར་ཅིག་གང་ཡང་ཟེར་དུས་སེམས་ཅན་གང་ཡང་ཟེར། འགྲོ་བ་སེམས་ཅན་གང་ཡང་སུ་ཡིན་ན་ཡང་དོན་མེད་པ་མ་ཆགས་པ་ཤོག་ཟེར། ད་དེ་འདྲའི་ཉེན་ཁ་ཡོད་རེད་བ། དེ་ཙང་ད་སོ་སོ་རང་ཉིད་ལ་བརྟེན་ནས་ཨ་ནི་འགྲོ་བ་གང་ཡང་རུང་བ་ཞིག་དོན་མེད་ཆགས་སོང་བ་ཡིན་ན། དེ་ག་ནང་བཞིན་བསྟན་པ་དགོན་པ་གང་ཡང་རུང་བ་ཞིག་དོན་མེད་ཆགས་སོང་བ་ཡིན་ན། སྤྱི་ཚོགས་ཅིག་དོན་མེད་ཆགས་སོང་བ་ཡིན་ན། དེ་གནོད་སོང་བ་ཡིན་ན་དེ་དཔེ་བསགས་ཀྱི་རེད་བ། འོ་དེ་ཡིན་དུས་ཙང་ནི་བདག་ལ་བརྟེན་ནས་ནམ་དུ་ཡང་། གང་ཡང་སྡུག་བསྔལ་མ་གྱུར་ཅིག་གསུངས་པ་ནང་བཞིན་བྱས་ནས་ཨ་ནི་སོ་སོ་ཡིས་གཞན་ལ་གནོད་པ་ཟེར་བ་དེ་ངའི་མི་ཚེ་ནང་ལ་རྩ་བ་ཉིད་ནས་ཁོ་རང་མ་བྱུང་བ་ཤོག་ཟེར་ནས། དེ་ཡང་སོ་སོ་རང་ཉིད་ལ་བརྟེན་ནས་རེད། ད་སོ་སོ་རང་ཉིད་ལ་བརྟེན་ནས་སོ་སོ་གིས་ཤེས་བཞིན་དུ་ཡིན་ན་ཡང་འདྲ། ཤེས་བཞིན་དུ་མ་ཡིན་པ་བྱས་ནས་ཡིན་པ་ཡིན་ན་ཡང་འདྲ། མདོར་ན་སོ་སོ་རང་ཉིད་ལ་བརྟེན་ནས་གལ་སྲིད་གཞན་ལ་གནོད་པ་བྱུང་སོང་བ་ཡིན་ན། དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་དང་བཟང་པོ་སྤྱོད་པ་དང་འགལ་འགྲོ་གི་རེད། བཟང་སྤྱོད་དང་འགལ་འགྲོ་གི་རེད་བ། དེ་ངན་སྤྱོད་ཆགས་འགྲོ་གི་རེད། དེ་འདྲས་ཀྱི་རྩ་བ་ཉིད་ནས་མ་བྱུང་བ་ཤོག་ང་ལ་ངས་སེམས་ཅན་གཞན་ལ་གནོད་པ་ཟེར་བ་དེ་རྩ་བ་ཉིད་ནས་མི་བྱེད་ཨ་བསམ་པ་ཅིག་ཨ་ནི་སོ་སོ་གི་དམ་བཅའ་དང་འབྲེལ་བ་དེ་འདྲ་དགོས་ཀྱི་རེད་གསུངས་ནས། འོ་དེ་ནི་འདུན་པ་དང་འབྲེལ་བ་དེ་འདྲ་དགོས་ཀྱི་རེད་གསུངས་ནས། ངས་སེམས་ཅན་གཞན་ལ་གནོད་པ་ཟེར་བ་དེ་རྩ་བ་ཉིད་ནས་ཁོ་རང་མ་བྱེད་པར་གྱུར་ཅིག་ཟེར་ནས། ཨ་ནི་སྨོན་ལམ་གྱི་ཐོག་ནས་མ་བྱེད་པར་ཤོག་ཟེར་ནས་སྨོན་ལམ་གྱི་ཐོག་ནས་མ་བྱེད་པར། ངས་སེམས་ཅན་ལ་གནོད་པ་ཟེར་བ་དེ་རྩ་བ་ཉིད་ནས་ཁོ་རང་མི་སྐྱེ་བར་གྱུར་ཅིག་ཟེར་ནས་སྨོན་ལམ་དེ་རྒྱབ་དགོས་རེད་གསུངས་ནས། ད་དེ་སྨོན་ལམ་དེ་ཡང་ནས་ཡང་དུ་བརྒྱབ་ན་འདི་སྟོབས་ཆེན་པོ་ཆགས་ནས་འདི་གི་བག་ཆགས་དེ་བཟང་པོ་བཞག་ནས། ཨ་ནི་ནམ་ཞིག་ན་སོ་སོ་ཡི་གཞན་ལ་གནོད་པ་བྱེད་ཡ་གི་དངོས་སུ་སྦྱོར་བ་ལག་ལེན། རྐྱེན་དང་འཕྲད་ནས་གནོད་པ་བྱེད་ཡ་ལ་སོགས་པ་དེ་འདྲའི་གི་དུས་དེ་འདྲའི་ཤར་སོང་བ་ཡིན་ན་ཡང་། ཨ་ནི་སྔར་གྱི་སྨོན་ལམ་གྱི་བག་ཆགས་སྟོབས་ཆེན་པོ་དེ་གིས་ཨ་ནི་གཞན་ལ་གནོད་པ་མི་སྐྱེལ་བ་ལ་སོགས་པ། གནོད་པ་བྱེད་ཡ་དེ་ལ་ཁོ་སྟོབས་ཆུང་དུ། གནོད་པ་ཤུགས་ཆུང་དུ་འགྲོ་བ་ལ་སོགས་པ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་གསུངས། འོ་དེ་འདྲ་གསུངས་ཡོད་ར། དེ་ཡིན་པ་སོང་ཙང་ཨ་ནི་དེའི་སྐབས་སུ་ཞོར་ལ་ཨ་ནི་སེམས་ཅན་གཞན་ལ་གནོད་པ་ཟེར་བ་དེ་རྩ་བ་ཉིད་ནས་མི་བྱེད་ཨ་བསམ་པ་དེ་འདི་ཞོར་ལ་གོ་དགོས་རེད། འདི་ཞོར་ལ་གོ་དགོས་ཀྱི་རེད་ཟེར་ནས། འོ་དེ་ངེས་པར་དུ་གོ་དགོས་ཀྱི་རེད་ད། དེ་ཡིན་དུས་ད་སོ་སོ་གི་གཞན་ལ་ཕན་ཐོགས་ཟེར་ཡ་དེ་ཨ་ནི་སོ་སོ་ལག་པ་ལ་ཡོད་མ་རེད་བ། ད་སོ་སོ་གི་ཐོག་མི་འདུག་ནུས་པ་ནུས་སྟོབས་ཆེ་ཆུང་ལ་རག་ལས་ཀྱི་རེད་བ། ཡིན་ན་ཡང་གཞན་ལ་གནོད་པ་བྱེད་མ་བྱེད་ཟེར་ཡ་དེ་ཨ་ནི་100%ངས་འདི་དེབ་ནང་ལ་བྲིས་བཞག་ཡོད། གཞན་ལ་གནོད་པ་བྱེད་མ་བྱེད་ཟེར་ཡ་དེ་100%སོ་སོ་སྐྱེས་ཙམ་ཉིད་ནས་སོ་སོའི་ལག་པ་ལ་ཡོད་རེད་བ། ཡིན་གཅིག་མིན་གཅིག་གཞན་ལ་གནོད་པ་མ་བྱས་ན་མི་འགྲིག་བསྡད་མཁན་དེ་འདྲ་ཡོད་མ་རེད་བ། དེ་ཡིན་པ་སོ་སོ་གི་ལག་པ་ལ་ཡོད་པ་སོང་ཙང་ཨ་ནི་གཞན་ལ་གནོད་པ་ཟེར་ཡ་དེ་ཨ་ནི་རྩ་བ་ཉིད་ནས་ག་རང་མི་བྱེད་ཨ་བསམ་པ་ཅིག་བྱེད་པར་མ་གྱུར་ཅིག་ཟེར་ནས་འདི་སྐབས་སུ་སྨོན་ལམ་རྒྱབ་དགོས་རེད་གསུངས། འོ་དེ་འདྲའི་ཅིག་སྨོན་ལམ་བརྒྱབ་ན་ད་དེ་ག་རེ་ཆགས་ཀྱི་འདུག་ཨ་ནི་བསམ་པ་བཟང་པོ་ཟེར། གཞན་ལ་ཕན་ཐོགས་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཡང་བསམ་པ་བཟང་པོ་རེད། གཞན་ལ་གནོད་པ་མི་བྱེད་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཡང་ཨ་ནི་བསམ་པ་བཟང་པོ་ཆགས་བསྡད་ཀྱི་ཡོད་ཟེར། ད་དེ་ཡིན་དུས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར། གཞན་གནོད་གཞི་དང་བཅས་པ་ཟེར་དུས་གཞན་ལ་ལུས་ངག་གི་སྒོ་ནས་དངོས་སུ་གནོད་པ་བྱས་དེ་ལ་གཞན་གནོད་ཟེར་གྱི་རེད་བ། གཞི་དང་བཅས་པ་ཟེར་དུས་འདི་གཞན་ལ་གནོད་པ་བྱེད་དགོས་བསམ་པའི་གི་བསམ་བློ་དེ་གནོད་སེམས་དེ་ལ་གཞི་ཟེར་གྱི་རེད་བ། ག་ཟེར་ན་ལུས་ངག་གི་གནོད་པ་བྱེད་པ་དེ་གི་གཞི་ཨ་མ་རྩ་བ་འདྲ་བོ་དེ་ག་པར་ཐུག་གི་རེད། ནང་གི་ཀུན་སློང་གནོད་སེམས་དེ་ལ་ཐུག་གི་རེད་བ། དེ་ཡིན་པ་སོང་ཙང་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར། གཞན་གནོད་གཞི་དང་བཅས་པ་ལས་ཕར་སྤོང་དགོས་རེད་བ། གཞན་གནོད་གཞི་བཅས་སྤོང་བ་ཟེར། ཕར་སྤོང་བ་དེ་ད་ཉན་ཐོས་ཀྱི་ཐེག་པ་ཐམས་ཅད། ཐེག་པ་དམན་པ་གི་ཉམས་ལེན་ཐམས་ཅད་གཞན་གནོད་གཞི་དང་བཅས་པ་འདི་ནང་ལ་འདུས་འགྲོ་གི་རེད་བ། ཨ་ནི་གཞན་ཕན་གཞི་དང་བཅས་པ་སྒྲུབ་པ་ཟེར་ཡ་འདི་ནང་ལ་ཐེག་པ་ཆེན་པོའི་གི་ཉམས་ལེན་ཐམས་ཅད་འདུས་འགྲོ་གི་རེད། འདི་འདུས་ཐེག་པ་ཆེ་ཆུང་གཉིས་ཀ་གི་ཉམས་ལེན་འདི་ཏག་ཏག་ཁོ་ར་འདི་ནང་ལ་ཏག་ཏག་ཁོ་ར་ཚང་འགྲོ་གི་འདུག་བ། འོ་འདུག་བྱས་ནས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངེས་པར་དུ་འདི་སྨོན་ལམ་འདི་གི་གནད་འགག་དེ་ཧ་གོ་བའི་ཐོག་ནས་གནད་འགག་དེ་མཁྱེན་པའི་གི་ཐོག་ནས་ཨ་ནི་སྨོན་ལམ་དེ་འདྲ་ཅིག་རྒྱབ་དགོས་རེད། ད་ད་ལྟ་གོང་དུ་ཚིགས་བཅད་21པ་དེ་ཞུས་གྲུབ་ནས་ད་ཚིགས་བཅད་22པ་དེ་མར་ཞུ་ཡ་ཡིན། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་བཞི་པ་ཞུས་གྲུབ་ནས་རབ་དབྱེ་ལྔ་པ་དེ་མར་ཞུ་ཡ་ཡིན། རབ་དབྱེ་ལྔ་པ་དེ་ལ་ག་རེ་ཞུ་དགོས་ཟེར་ན་གོ་ཆའི་སྒོ་ནས་སྨོན་པ། ད་དེ་ལ་གོ་ཆ་ཟེར། གོ་ཆ། གོ་ཆ་ཟེར་དུས་ནམ་རྒྱུན་ནས་དམག་ལ་འགྲོ་བའི་སྐབས་སུ་གཞན་གྱི་མདའ་དང་མདུང་དང་རལ་གྲི་ལ་སོགས་པ་གཞུས་སོང་བ་ཡིན་ན་འདི་འགོག་བྱེད་ཀྱི་ཨ་ནི་གོ་ཆ་ཟེར་གྱི་རེད། གོ་ཆ། མཚོན་འགོག་བྱེད་ཀྱི་གོ་ཁྲབ་ལ་སོགས་པ་དེ་ལ་ག་རེ་ཞུ་གི་རེད། གོ་ཆ་ཟེར། དོན་དག་ལ་ད་འདི་གོ་ཆ་བགོ་བ་ཟེར། ད་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གོ་ཆའི་སྒོ་ནས་རབ་ཏུ་དབྱེ་བ་ཟེར་འདི་གཅིག་པོ་གསུངས། དོན་དག་ལ་གོ་ཆ་བགོ་བ་ཟེར། གོ་ཆ། གོ་ཆ་འདི་སོ་སོའི་གཟུགས་པོ་ལ་གོན་སོང་བ་ཡིན་ན་མདའ་དང་མདུང་དང་རལ་གྲི་ལ་སོགས་པ་གཞུས་སོང་བ་ཡིན་ན་ཡང་དེ་སོ་སོའི་གཟུགས་པོ་དེ་ཡག་པོ་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་སོ་སོའི་གཟུགས་པོ་དེ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་གསུངས། འདི་ཚོ་ནི་དོན་དག་ལ་འདི་ག་རེ་བསྟན་དགོས་ཟེར་ན་སྟོབས་ཤུགས་བསྟན་དགོས་རེད། གོ་ཆ་ཟེར་དེ་གིས་སྟོབས་ཤུགས་བསྟན་གྱི་ཡོད། འདི་ཤོ་ལོ་ཀ་གཅིག་གི་དོན་དག་དེ་ག་རེ་བསྟན་དགོས་ཟེར་ན་བྱང་ཆུབ་སེམས་དཔའི་གི་སེམས་ཀྱི་སྟོབས་ཤུགས་དེ་མར་བསྟན་གྱི་ཡོད། འོ་དེ་གོ་ཆའི་སྒོ་ནས་སྨོན་པ་ཟེར། ཨོ། ད་འདི་ཤོ་ལོ་ཀ་འདི་ག་འདྲ་ཡོད་ཟེར་ན། ད་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར། ད་དེ་གི་དོན་དག་སྙིང་པོ་ག་རེ་བསྟན་གྱི་ཡོད་ཟེར་ན། ད་གི་གོང་གི་རབ་དབྱེ་བཞི་པ་དང་འབྲེལ་ནས་ཚིགས་བཅད་21་པ་དེ་དང་ཚུར་འབྲེལ་ནས། དེར་མར་ཅིག་ནས་ཁྱེད་རྣམ་པ་གིས་གཟིགས། ཁྱེད་རྣམ་པ་གིས་གསན། ཨ་ནི་ཁྱེད་རྣམ་པས་ཐུགས་བསམ་བཞེས་མཁན་ཞིག་གི་སྨོན་ལམ་རྒྱག་ད་གི་གོང་དུ་ནི་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཀྱི་ཡིན། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ནས་སྨོན་ལམ་རྣམ་པ་གསུམ། ཨ་ནི་ད་གི་གོང་དུ་འགྲོ་ཡོད་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་རབ་ཏུ་ཞི་བར་བྱེད་པའི་ཆེད་དུ་སྨོན་ལམ་བརྒྱབ་པ་དང་། ཨ་ནི་བདེ་བ་དག་ལ་འགྲོ་བ་ཀུན་འགོད་པའི་ཆེད་དུ་སྨོན་ལམ་བརྒྱབ་པ་དང་། སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་གི་ཆེད་དུ་ཨ་ནི་སྨོན་ལམ་བརྒྱབ་པ། སོ་སོ་རང་ཉིད་ཀྱི་སེམས་ཅན་གཞན་ལ་ཕན་ཐོགས་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཟེར། ད་སྨོན་ལམ་རྣམ་པ་གསུམ་ཡོད་རེད་བ། དོན་དག་ད་སྨོན་ལམ་རྣམ་པ་གསུམ་པོ་དེ། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ཞི་བར་བྱེད་པའི་སྨོན་ལམ་བརྒྱབ་པ་དང་། བདེ་བ་ལ་འགོད་པའི་ཆེད་དུ་སྨོན་ལམ་བརྒྱབ་པ། མདོར་ན་དང་པོ་སྙིང་རྗེ་དང་ཕྱི་མ་དེ་བྱམས་པ། སྙིང་རྗེ་དང་བྱམས་པ་གཉིས་ཀ་ཚུར་བསྡུས་བཞག་ན། ཨ་ནི་སེམས་ཅན་ཐམས་ཅད་ལ་ནི་ཕན་པར་བྱེད། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ནས། མདོར་ན་ཕན་བདེ་སྒྲུབ་ཀྱི་ཡིན། ཕན་ཐོགས་སྒྲུབ་ཀྱི་ཡིན་ཟེར། དོན་དག་དེ་དེ་རེད་བ། ངས་ཕན་ཐོགས་སྒྲུབ་ཀྱི་ཡིན། ངས་ཕན་ཐོགས་པ་ཤོག་བསམ་པ་ཞིག་སྨོན་ལམ་རྒྱག་བཞག་ཡོད་རེད་བ། ད་འོ་ན་གཞན་ལ་ཕན་ཐོགས་ན། ཕན་ཐོགས་དགོས་ཀྱི་འདུག་ན། ཕན་འདོགས་དགོས་ཀྱི་འདུག་ན། ཕན་བདེ་ཅིག་སྒྲུབ་དགོས་ཀྱི་འདུག་ན། གཞན་ལ་ཕན་པ་ཅིག་སྤྱད་དགོས་ཀྱི་འདུག་ན། འོ་ན་ཕན་བདེ་སྒྲུབ་སྟངས་དེ་ག་འདྲ་ཅིག་རེད། ཕན་པ་སྒྲུབ་ཚུལ་དེ། ཕན་པ་སྒྲུབ་ན་ག་འདྲ་ཅིག་སྒྲུབ་དགོས་རེད་ཟེར། ད་དྲི་བ་ཅིག་སླེབས་ཀྱི་རེད་བ། འོ་དེ་དྲི་བ་དེ་གི་ད་དེ་མར་མུ་མཐུད་ནས་དེ་ནི་མར་གསུང་གི་ཡོད་རེད་ད། ད་སྤྱིར་བཏང་ཁ་སང་གོང་དུ་ཡང་ཇི་ལྟར་ག་རེ་ཟེར། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་ཟེར་ནས། ཁ་སང་གོང་དུ་ཡང་འགྲོ་བ་རྣམས་ལ་ཕན་བདེ་སྒྲུབ་ན་ཕན་བདེ་སྒྲུབ་སྟངས་ཅིག་གསུངས་ཡོད་རེད་བ། འགྲོ་བ་སེམས་ཅན་རྣམས་ལ་ཕན་པ་སྒྲུབ་ཡོང་དུས། བདེ་བ་སྒྲུབ། འགྲོ་བ་སེམས་ཅན་རྣམས་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་དེ་ཕར་ཞི་བར་བྱེད་པ། དེ་འདྲའི་ཕན་བདེ་སྒྲུབ་ཡོང་དུས་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་ན། ཇི་ལྟར་དཔེ་བཞག་ན། མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་། འདམ་གྱི་དྲི་མས་མ་གོས་པ་ནང་བཞིན་བྱས་ནས་གཞན་དོན་སྒྲུབ་དགོས་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། གཞན་དོན་སྒྲུབ་ཀྱི་ལབ་དུས་གཞན་འགྲོ་བ་སེམས་ཅན་དེ་གི་སྐྱོན་གྱིས་སོ་སོ་ལ་མ་གོས་པ་ཅིག་དགོས་ཀྱི་རེད་ཟེར་ནས་ཁ་སང་གོང་དུ་སོ་རེད། འདི་ལ་མེ་ཏོག་པདྨའི་གི་དཔེ་བཞག་རེད་བ། ཕ་གི་གཞན་གྱི་གཙང་མ་བཟོ་ག་འགྲོ་གི་ཡིན་ཟེར་དུས་སོ་སོ་བཙོག་པ་ཆགས་ནས་སླེབས་ན་འགྲིག་གི་ཡོད་མ་རེད་བ། འོ་དེའི་ནང་བཞིན་དཔེ་བཞག་ན། དེ་ག་ནང་བཞིན་བྱས་ནས་ཉི་མ་དང་ཟླ་བའི་གི་དཔེ་བཞག་ནས། གཞན་ལ་ཕན་པ་སྒྲུབ་པ་དེའང་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱེད་པ་དེའང་ལན་དང་རྣམ་སྨིན་ལ་རེ་བ་མེད་པའི་སྒོ་ནས། སེམས་ཅན་དེ་ཁོ་ན་ལ། སེམས་ཅན་དེ་ལ་ཕན་པ་འབའ་ཞིག་གི་དོན་དུ། སེམས་ཅན་དེ་ལ་བདེ་བ་སྐྱེད་པ་འབའ་ཞིག་གི་དོན་དུ་བསམ་བློ་བཏང་ནས་དེ་ཕན་པ་སྒྲུབ་དགོས་རེད་ཟེར་ནས། སྡུག་བསྔལ་ཞི་བའི་ཆེད་དུ་སྨོན་ལམ་རྒྱག་དགོས་རེད། སྡུག་བསྔལ་ཞི་བའི་ཆེད་དུ་འཇུག་དགོས་ཀྱི་རེད། ལག་ལེན་བསྟར་དགོས་རེད་ཟེར་ནས། དེ་ག་ནང་བཞིན་བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་ཟེར་དུས། བདེ་བ་ལ་འགྲོ་བ་སེམས་ཅན་ཐམས་ཅད་བཀོད་པ་དེའང་ག་རེ་ཟེར་ན། སོ་སོ་གི་ལན་དང་རྣམ་སྨིན་རང་དོན་ཡིད་བྱེད་དེ་འདྲ་མ་ཡིན་པ། མ་འོངས་པ་ལ་ལན་དང་རྣམ་སྨིན་ཡིད་དུ་འོང་བ་ཅིག་སོ་སོ་ལ་འབྱུང་གི་རེད་བསམ་པ་དེ་འདྲས་ཀྱི་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་སེམས་ཅན་ལ་བདེ་བ་ཐོབ་པའི་གི་ཆེད་དུ་འབད་བརྩོན་བྱེད་དགོས་རེད། དེའི་ཆེད་དུ་འཇུག་དགོས་ཀྱི་རེད་ཟེར་ནས། ཨོ་དེ་ད་ཁ་སང་གོང་དུ་དཔེར་ན་ནམ་མཁའ་ལ་ཉི་མ་དང་ཟླ་བ་མུན་པ་སེལ་ནས་འགྲོ། སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་པ་ཡིན་ན་ཡང་ནམ་མཁའི་ཉི་མ་དང་ཟླ་བ་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པ་ནང་བཞིན་དགོས་ཀྱི་རེད་ཟེར་ནས། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་ཟེར་ནས་ཁ་སང་གསུངས་ཚར་བ། འོ་དེ་ཡང་ད་དྲན་པ་བྱེད་དགོས་རེད་ད། འོ་དེ་དྲན་པར་བྱས་ནས་ཨ་ནི་ནམ་རྒྱུན་ནས་ང་རང་ཚོ་གི་བདག་ཅག་གི་སྟོན་པ་ལྟ་བུ་རེད། སྤྱན་རས་གཟིགས་ལྟ་བུ་རེད། གུ་རུ་རིན་པོ་ཆེ་ཁོང་རྣམ་པ་ཡི་དམ་གྱི་ལྷ། བྱང་ཆུབ་སེམས་དཔའ་དེ་ཚོ་ཆ་ཚང་ཅིག་བཞུགས་ཡོང་དུས་ཨ་ནི་མེ་ཏོག་པདྨ་དང་དེའི་སྟེང་དུ་ཉི་མའི། དེའི་སྟེང་དུ་ཉི་མ་དང་དེའི་སྟེང་དུ་ཟླ་བ་ཟེར་ནས་ཁོང་གི་བཞུགས་ས་གི་གདན་དེ་དེ་འདྲ་ཞིག་བཞག་ཡོང་འདུག་བ། དེ་འདྲ་ཞིག་ང་རང་ཚོ་གི་རི་མོ་ཐང་ག་ནང་ལ་དེ་འདྲ་བྲིས་ཀྱི་འདུག་བ། འོ་དེ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་རྣམ་པ་བྱང་ཆུབ་སེམས་དཔའ་ཡིན་དུས་ཨ་ནི་བཟང་སྤྱོད་སྨོན་ལམ་ཉམས་ལེན་བྱས་ཟེར་ན་ཡང་འགྲིག་གི་རེད། བྱང་ཆུབ་སེམས་དཔའ་ཡིན་པ་སོང་ཙང་ཨ་ནི་འགྲོ་བའི་གི་དོན་བྱེད་ཀྱི་རེད། འགྲོ་བའི་དོན་བྱེད་དུས་ག་འདྲ་བྱེད་ཀྱི་རེད་ཟེར་ན། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན་དུ་འགྲོ་བའི་དོན་བྱེད་ཀྱི་རེད་ཟེར་ནས། མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་། འདམ་གྱི་དྲི་མས་མ་གོས་པ་ནང་བཞིན་འགྲོ་བའི་དོན་བྱེད་པ་འདི་མཚོན་ཡག་གི་ཆེད་དུ་མེ་ཏོག་པདྨ་སྒང་ལ་བཞུགས་འདུག་བ། མེ་ཏོག་པདྨ་སྒང་ལ་ཉི་མ་དང་དེའི་སྒང་ལ་ཟླ་བའི་གདན། ཉི་ཟླ་གི་གདན་གཉིས་ཡོད་པ་དེ་ག་རེ་ཟེར་ན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་ཟེར་ནས། ཉི་མ་དང་ཟླ་བ་གི་ནམ་མཁའ་ལ་ཐོགས་པ་མེད་པར་གྱུར་ནས་འགྲོ་བའི་དོན་བྱེད་པ་ནང་བཞིན་བྱས་ནས། ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་དོན་བྱེད་པ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་དེ་ལྟར་དུ་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་སེམས་ཅན་འབའ་ཞིག་གི་དོན་དུ། འགྲོ་བ་ཁོ་རང་གི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་ཡ་དེ་ཁོ་ན་འབའ་ཞིག་གི་ཆེད་དུ་སོ་སོ་རང་དོན་ཡིད་བྱེད་ཀྱི་བློ་སྤུ་ཙམ་ཡང་མེད་པ། འོ་དེ་འདྲའི་གི་མཚོན་ཡག་གི་ཆེད་དུ་ཨ་ནི་ག་རེ། པདྨ་གི་སྟེང་དུ་ཉི་མ་དང་ཟླ་བ། འོ་དེ་འདྲ་བྱས་ནས། ནམ་རྒྱུན་ནས་དེ་འདྲ་སྒོམ་དགོས་རེད་བ། ང་རང་ཚོ་དེ་འདྲའི་ཞལ་ཐང་ལ་སོགས་པ་ནང་ལ་དེ་འདྲ་བྲིས་བཞག་ཡོད་རེད། ང་ཚོ་བསྐྱེད་རིམ་སྒོམ་དུས་དེ་འདྲ་སྒོམ་དགོས་རེད་བ། ཁོང་རྣམ་པ་བཞུགས་དུས་ཡང་དེ་འདྲའི་སྒང་ལ་བཞུགས་པ་དེ་གནད་འགག་དེ་འདྲ་ཞིག་མཚོན་གྱི་ཡོད་རེད་ཟེར། ད་དེ་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་ད་ཡང་ད་ལྟ་འདིའི་ནང་ལ་ད་ཡང་སེམས་ཅན་གྱི་དོན་སྒྲུབ་ན་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་དུས། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཨ་ནི་དང་པོ་དེ་ལ། ད་འདི་ནང་ལ་གསུམ་ཡོད་རེད་ད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ཏེ་སྨོན་ལམ་གཅིག་རེད། ཨ་ནི་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་ཏེ་གཉིས་པ་རེད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར་ཏེ་ཨ་ནི་གསུམ་པ་རེད། ཨ་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་ཏེ་འདི་གསུམ་ཀ་གི་དུས་ཚོད་དེ་བསྟན་གྱི་ཡོད་རེད་བ། འོ་དེ་ཡིན་དུས་ད་སེམས་ཅན་གྱི་དོན་སྒྲུབ་དགོས་ན་ག་རེ་དགོས་ཀྱི་རེད་ཟེར་ན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་དགོས་ཀྱི་རེད་ཟེར། དོན་དག་འདི་རེད། སེམས་ཅན་གྱི་དོན་རྒྱ་ཆེན་པོ། སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་སྒྲུབ་དགོས་ན། ཨ་ནི་སོ་སོ་ནུས་པ་གང་ཡང་མེད་སྐྱོ་ཅིག་གིས་སེམས་ཅན་གྱི་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་ནི་སོ་སོ་རང་ཉིད་ལ་ནུས་པ་ཡོངས་སུ་རྫོགས་པ་ཅིག་དགོས་ཀྱི་རེད་གསུངས། ནུས་པ་དེ་ཡང་ག་རེ་དགོས་ཀྱི་རེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་དགོས་རེད་གསུངས། ད་བྱང་ཆུབ་སྤྱོད་པ་ཟེར་དུས་ཁ་སང་གོང་དུ་ཞུས་ཚར་བ། བྱང་ཆུབ་ཟེར་དུས་སངས་རྒྱས་བཞག་ནས་སངས་རྒྱས་དེ་ཉིད་ཐོབ་བྱེད་ཀྱི་སྤྱོད་པ་དེ་ལ་བྱང་ཆུབ་ཀྱི་སྤྱོད་པ་ཟེར་བ་རེད། སྤྱོད་པ་གང་ཡང་རུང་བ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་འདུག་ན། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རྒྱུ་རུ་འགྲོ་གི་འདུག་ན། འདི་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། འདི་ཉམས་ལེན་དེ་ལ་ག་རེ་ལབ་དགོས་རེད་ཟེར་ན། འདི་ཆོས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་སྤྱོད་པ་ཟེར་བ་རེད། དེ་ལྟ་བུའི་གི་བྱང་ཆུབ་སྤྱོད་པ་དེ་ཡང་ག་རེ་བྱེད་དགོས་རེད་ཟེར་ན། ཡོངས་སུ་རྫོགས་པར་བྱེད་དགོས་རེད་གསུངས། བྱང་ཆུབ་སྤྱོད་པ་དེ་འགོ་བཙུགས་བྱས་ནས་གཡུག་བཞག་པ་འདྲ་བོ་དེ་འདྲ་མ་ཡིན་པ་བྱས། ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲ་མ་ཡིན་པ་བྱས་ནས་བྱང་ཆུབ་སྤྱོད་པ་དེ་ཡང་ཡོངས་སུ་རྫོགས་པའམ་མཐར་ཕྱིན་པ་ཅིག་བྱེད་དགོས་རེད་གསུངས། ད་བྱང་ཆུབ་སྤྱོད་པ་དེ་ཡོངས་སུ་རྫོགས་པ་དང་མཐར་ཕྱིན་པ་ཅིག་བྱས་སོང་བ་ཡིན་ན། མཐར་ཕྱིན་པ་ཅིག་ཆགས་སོང་བ་ཡིན་ན། དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། སངས་རྒྱས་ཆགས་འགྲོ་གི་རེད་གསུངས་རེད། སངས་རྒྱས། གང་ཟེར་ན་བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་སོང་བ་ན། ད་དེ་ག་རེ་ཐོབ་དགོས་རེད། བྱང་ཆུབ་ཐོབ་དགོས་རེད་བ། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ཐོབ་ཀྱི་རེད་གསུངས་རེད། དེ་ཡིན་པ་སོང་ཙང་དོན་དག་སྙིང་པོ་ག་རེ་བསྟན་དགོས་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་ཆ་ཚང་གིས་འདིའི་མཚན་ལ་མཚན་གཞན་ག་རེ་ཞུ་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པ་དང་གསུངས་རེད། སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པའི་ཆེད་དུ་སྨོན་ལམ་རྒྱབ་ཀྱི་ཡོད་གསུངས་རེད། ད་སོ་སོ་རང་ཉིད་ལ་སངས་རྒྱས་ཀྱི་ཆོས་དེ་ཡོངས་སུ་རྫོགས་པ་ཅིག་ཐོབ་སོང་བ་ཡིན་ན། སངས་རྒྱས་ཀྱི་ཆོས་ཟེར་དུས་ག་རེ་རེད། སངས་རྒྱས་ཀྱི་སྐུ་ཡི་ཁྱད་ཆོས། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྐུ་ཡི་ཆོས་རེད། དེ་ག་ནང་བཞིན་གསུང་དབྱངས་ཡན་ལག་60ལ་སོགས་པ་དེ་གསུང་གི་ཆོས་རེད། དེ་ག་ནང་བཞིན་བྱས་ནས་ཐུགས་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་དེ་ཚོ་ཐུགས་ཀྱི་ཆོས་རེད་བ། དེ་ག་ནང་བཞིན་སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18ལ་སོགས་པ། ད་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་མང་པོ་ཞེ་ཅིག་ཡོད་རེད་བ། དེ་དག་ཐམས་ཅད་ག་རེ། སངས་རྒྱས་ཀྱི་ཆོས་རེད། ད་སངས་རྒྱས་ཀྱི་ཆོས་ཐུན་མོང་མ་ཡིན་པའི་གི་ཡོན་ཏན། དེ་ལྟ་བུའི་གི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་རང་ལ་ལྡན་པ་ཅིག་ཆགས་སོང་བ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་སོ་སོ་གི་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་གསུངས། འགྲོ་བ་སེམས་ཅན་ག་རེ་ཟེར། འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱད་ཟེར་ནས། འོ་དེ་ཕན་པ་རྒྱ་ཆེན་པོ་ཅིག་སྤྱད་ཐུབ་ཀྱི་རེད་གསུངས། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ཡ་ཆེད་དུ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པར་བྱས་ནས། ཨ་ནི་དེའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་རེད་གསུངས། སོ་སོ་སངས་རྒྱས་པར་བྱེད་དགོས་རེད། སོ་སོ་མངོན་པར་རྫོགས་པར་བྱང་ཆུབ་པ་ཅིག་བྱེད་དགོས་རེད་གསུངས། སྤང་བྱ་ཐམས་ཅད་ཕར་སྦྱངས། ཨ་ནི་རྟོགས་བྱ་ཐམས་ཅད་ཁོང་དུ་ཆུད་པ་ཅིག་བྱེད་དགོས་རེད་གསུངས། དེ་ལྟ་བུའི་སྤངས་རྟོགས་མཐར་ཕྱིན་པ་ཅིག་ཆགས་སོང་བ་ཡིན་ན། སེམས་ཅན་གྱི་དོན་རྒྱ་ཆེན་པོ། དངོས་གནས་ཁོ་རང་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་གསུངས། གནད་འགག་དེ་མཁྱེན་དགོས་རེད། ད་འདི་གནད་འགག་རེད། ད་གནད་འགག་འདི་གནད་འགག་དེ་ཧ་གོ་བའི་ཐོག་ནས་དེ་སྨོན་ལམ་དེ་རྒྱབ་དགོས་རེད་བ། དེ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པ་ལ་ག་རེ་བྱེད་དགོས་རེད། བྱང་ཆུབ་སྤྱོད་པ་དེ་ཡོངས་སུ་རྫོགས་པར་ཅིག་བྱེད་དགོས་རེད་བ། བྱང་ཆུབ་ཀྱི་སྤྱོད་པ་དེ་རང་བཞིན་གྱིས་ཡོངས་སུ་རྫོགས་འགྲོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་རང་བཞིན་གྱིས་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་མེད་པ་སོང་། སོ་སོ་གིས་ག་རེ་བྱེད་དགོས་རེད། འབད་བརྩོན་བྱས་ནས་བྱང་ཆུབ་ཀྱི་སྤྱོད་པ་དེ་ལ་བསླབས་ནས། དེ་རྒྱུན་བསྐྱངས་ནས། དེ་མཐར་ཕྱིན་པ་ཅིག་འབད་བརྩོན་བྱས་ནས། སོ་སོ་གིས་སྒྲུབ་དགོས་རེད་ཟེར། ཡོངས་རྫོགས་བྱེད་ཅིང་ཟེར། བྱེད་ཟེར་དུས་སོ་སོ་རང་ཉིད་ཀྱིས་བྱེད་དགོས་རེད་གསུངས་རེད། སོ་སོ་རང་ཉིད་ཀྱིས་ཉམས་ལེན་བྱེད་དགོས། བྱང་ཆུབ་ཀྱི་སྤྱོད་པ་དེ་ལ་ཡོངས་སུ་རྫོགས་པར་བྱ་བའི་ཆེད་དུ་ཉམས་ལེན་བྱེད་དགོས་རེད་གསུངས། འོ་དེ་ད་གནད་འགག་དེ་མཁྱེན་སོང་ཨ། འོ་དེ་དུས་ཙང་ནི་སོ་སོ་གི་བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པར་བྱེད་པར་གྱུར་ཅིག་ཟེར་ནས། འདི་སྨོན་ལམ་འདི་དེ་ལ་ཡང་རྒྱབ་དགོས་རེད་ད། ཡོངས་སུ་རྫོགས་པར་བྱེད་པར་ནི་གྱུར་ཅིག་སོ་སོ་གི་རེད་བ། གྱུར་ཅིག་བྱེད་ཐུབ་པར་གྱུར་ཅིག་ཟེར། དེ་ག་ནང་བཞིན་བྱས་ནས་ཨ་ནི་བྱེད་ཐུབ་པར་ཤོག་ཟེར། ད་ཐུབ་ཟེར་དེ་སྦྱར་བཞག་ན་ཡང་གོ་བདེ་བ་འདུག་ང་རང་ཚོ་ལས་དང་པོ་བ་རྣམས། བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པར་བྱེད་འདོད་ཀྱི་བསམ་བློ་ཡོད་པ་ནང་བཞིན་བྱས་ནས། ངས་མ་འོངས་པ་ལ་བྱང་ཆུབ་ཀྱི་སྤྱོད་པ་དེ་ལ་བསླབས་ནས་འབད་བརྩོན་བྱས་ནས་བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པ་ཅིག་མཐར་ཕྱིན་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས། འདི་སྐབས་སུ་ཀུན་སློང་དེ་འདྲ་ཞིག་གི་ཐོག་ནས། བསམ་བློ་དེ་འདྲ་ཞིག་གི་ཐོག་ནས་སྨོན་ལམ་རྒྱབ་དགོས་རེད་ཟེར། ད་ཧ་མ་གོ་ཁ་མི་འདུག་དཔེ་གནད་འགག་ཆེན་པོ་འདུག་དེ་ཚོ་ཚང་མ་སྨོན་ལམ་ནང་ནས་སྨོན་ལམ་རྒྱག་པོ་རྒྱག་ཉག་རེད། འོ་ན་ད་བྱང་ཆུབ་ཀྱི་སྤྱོད་པ་དེ་ག་རེ་རེད་ཟེར་ན། ད་ཁ་སང་གོང་དུ་ཡང་ཞུས་ཚར་བ། བཟང་པོ་གི་སྤྱོད་པ་དེ་ག་རང་ལ་གོ་ཡ་རེད། བཟང་པོ་སྤྱོད་པ་དང་བྱང་ཆུབ་སྤྱོད་པ་གཉིས་དོན་དག་གཅིག་པ་རེད་བ། ད་ད་ལྟ་དམིགས་སུ་བཀར་ནས་གཅིག་ཞུས་པ་ཡིན་ན། བྱང་ཆུབ་ཀྱི་སྤྱོད་པ་ཟེར་དེ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་གོ་དགོས་རེད་གསུངས། དེ་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གམ་ཕ་རོལ་ཏུ་ཕྱིན་པ་10ལ་གོ་དགོས་རེད་གསུངས། ད་དེ་དེ་ཙམ་གྱིས་ད་ཚད་ཀྱི་མ་རེད་བ། ཡིན་ན་ཡང་ད་ང་རང་ཚོ་ལག་པ་བཟུང་བསྡད་ཡ་ཆེད་དུ། མིག་ལྟ་བདེ་བའི་གི་ཆེད་དུ། བྱང་ཆུབ་ཕྱོགས་ཀྱི་ཆོས་37ཟེར། བྱང་ཕྱོགས་37ཡང་ཟེར་བ། ད་དེ། བྱང་ཕྱོགས་37ཟེར་ནས་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་ཡ་གི། བྱང་ཕྱོགས་ཨ་ནི་37། དགོངས་དག 36མ་ཡིན་པ་ཅིག་37ཡོད་རེད་བ། འོ་དེ་བྱང་ཕྱོགས་37ཟེར་དེ་ལ་གོ་དགོས་རེད་གསུངས། ད་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་གི་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས། འོ་དེ་ཚོ་ཚང་མ་གཅིག་ཚུར་བསྡོམས་བཞག་ན་ག་ཚོད་ཆགས་འགྲོ་གི་རེད་ཟེར་ན། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ཡོད། དེ་ལ་ཡང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37བྱང་ཕྱོགས་37ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་37པོ་དེ་ཉམས་ལེན་ཡག་པོ་ཅིག་གནང་ནས་མཐར་ཕྱིན་སོང་བ་ཡིན་ན་ག་རེ་ཐོབ་ཀྱི་རེད་ཟེར་ན། བྱང་ཆུབ་ཐོབ་ཀྱི་རེད་གསུངས་རེད། བྱང་ཆུབ། དེ་ཚོ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཁོ་ཧ་ཅང་གི་དེ་ཡི་ཕྱོགས་སུ་གྱུར་པ་དེ་ཡི་རྒྱུ་དང་རྐྱེན་ཡིན་པ་སོང་ཙང་དེ་ལ་བྱང་ཕྱོགས་37ཟེར། འོ་དེ་འདྲ་བཤད་དགོས་རེད་བ། དེ་དུས་ང་རང་ཚོ་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་དགོས་ཡ་གི། ཡོངས་སུ་རྫོགས་པར་བྱེད་དགོས་ཡ་གི། ཡོངས་སུ་རྫོགས་པར་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་ཡ་གི་བྱང་ཆུབ་སྤྱོད་པ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་ངོས་འཛིན་བྱེད་དགོས་རེད་གསུངས། ད་བྱང་ཆུབ་ཕྱོགས་ཀྱི་ཆོས་37ད་ཁྱེད་རྣམ་པ་མ་མཁྱེན་པ་ཡོད་མ་རེད་བ། ད་མ་མཁྱེན་ན་ཡང་དཔེ་ཆ་གཞན་པ་སྔོག་བཞག་ན་ཡང་འགྲིག་གི་རེད་བ། ཨ་ནི་དྲན་པ་ཉེ་བར་བཞག་པ་བཞི་ཟེར་ན་ག་རེ་ཟེར་ན། ནམ་རྒྱུན་ཡོངས་གྲགས་བཤད་དེ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་ཟེར་ཡ་ཅིག་ཡོད་བ། འོ་དེ་རེད། ད་ཚོགས་ལམ་ཆུང་ངུ་གི་ཉམས་ལེན་བྱས་ནས། འོ་དེ་ལྟ་བུའི་གི་དཔེར་ན་ལུས་དྲན་པ་ཉེ་བར་བཞག་པ་དང་དེ་དྲན་པ་ཉེ་བར་བཞག་པ་བཞི་པོ་དེ་ཡིན་ན་ཡང་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས། ལུས་དྲན་པ་ཉེ་བར་བཞག་པ་ལ་ཡང་སོ་སོས་ཉམས་ལེན་བྱེད། ཚོར་བ་དྲན་པ་ཉེ་བར་བཞག་པ་ལ་ཉམས་ལེན་བྱེད། སེམས་དྲན་པ་ཉེ་བར་བཞག་པ་ལ་ཉམས་ལེན་བྱེད། ཆོས་དྲན་པ་ཉེ་བར་བཞག་པ་ལ་ཉམས་ལེན་བྱས་ནས་འབད་བརྩོན་བྱས་ནས་དེ་ལ་བརྩོན་འགྲུས་བསྐྱེད་ནས། དེ་ལྟ་བུའི་གི་དྲན་པ་ཉེ་བར་བཞག་པ་བཞི། བྱང་ཆུབ་ཀྱི་སྤྱོད་པ་དྲན་པ་ཉེ་བར་བཞག་པ་བཞི་པོ་དེ་སོ་སོ་གི་ཡོངས་སུ་རྫོགས་པ་མཐར་ཕྱིན་པ་ཞིག་བྱེད་ཐུབ་པ་ཤོག་བྱེད་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་གསུངས། འོ་དེ་འདྲ་ཞིག་རིགས་བསྒྲེས་ནས་དེ་ནི་ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། དཔེར་ན་དབང་པོ་ལྔ་འདྲ་བོ་ཡིན་ན་ལས་སླ་བོ་ཡོད་རེད་བ། དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་འཛིན་དང་ཤེས་རབ་ཟེར་བ། ད་ལས་སླ་བོ་ཞིག་དང་། དེའི་ནང་ནས་དང་པོ་དེ་དད་པ་རེད་བ། དད་པ་འདྲ་བོ་དད་པ་དེ་ལ་ག་རེ་ལབ་དགོས་རེད། བྱང་ཆུབ་ཀྱི་སྤྱོད་པ་ཟེར་བ་རེད། དད་པ་དེ་ཡག་པོ་ཅིག་ཡོད་སོང་བ་ཡིན་ན་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ཆགས་ཡོད་རེད་བ། དེ་ཡིན་པ་སོང་ཙང་དད་པ་ཞེས་བྱ་བའི་སེམས་ཀྱི་སྤྱོད་པ་དེ། དད་པ་དེ་ག་རེ། སེམས་ཀྱི་སྤྱོད་པ་རེད་མ་གཏོགས་ཡང་ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་དང་མ་རེད་བ། དེ་སྒོ་གསུམ་གྱི་ནང་ནས་སེམས་ཀྱི་སྤྱོད་པ། སེམས་ཀྱི་སྤྱོད་པ་དད་པ་ཞེས་བྱ་བ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་པ་སོང་ཙང་ཨ་ནི་བྱང་ཆུབ་ཀྱི་སྤྱོད་པ་ཆགས་བསྡད་ཀྱི་ཡོད། དེ་ལྟ་བུའི་བྱང་ཆུབ་ཀྱི་སྤྱོད་པ་དབང་པོ་ལྔ་ཡི་ནང་ནས་དད་པའི་གི་དབང་པོ་འདྲ་བོ་ཡིན་པ་ཡིན་ན་ཡང་དད་པའི་དབང་པོ་དེ་ཡང་ཡོངས་སུ་རྫོགས་པ་ཅིག་མཐར་ཕྱིན་པ་ཅིག་ཨ་ནི་སོ་སོ་རང་ཉིད་ཀྱིས་བྱེད་ཐུབ་པ་ཤོག་བསམ་པ་ཅིག་འོ་དེ་འདྲ་བྱས་ནས། འོ་ད་དེ་ག་ནང་བཞིན་དྲན་པ་བརྩོན་འགྲུས་ལ་སོགས་པ་ད་ཚང་མ་ལ་སྦྱར། ཡི་གེ་འཕགས་ལམ་ཡན་ལག་བརྒྱད་ཀྱི་བར་དུ་ཚང་མ་ལ་སྦྱར་བཞག་ན་དེ་ཧ་མ་གོ་གི་མི་འདུག་ལས་སླ་པོ་འདུག་བ། དེ་ད་ཡང་ཕར་ཕྱིན་དྲུག་རྐྱང་རྐྱང་ལ་སྦྱར་བསྡད་ན་ཡང་བློ་གྲོས་ཀྱི་རྩལ་དེ་རྒྱས་ཀྱི་མི་འདུག་བ། དེ་ཙང་ནི་དོན་དག་ལ་གཅིག་པ་རེད། དེ་ད་ལྟ་ག་རེ་ལ་སྦྱར་ཟེར་ན་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37པོ་དེ་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས། ད་བྱང་ཆུབ་ཕྱོགས་ཀྱི་ཆོས་37དེ་ཐེག་པ་དམན་པ་ལ་སྦྱར་ན་ཡང་འགྲིག་གི་རེད། ཐེག་པ་ཆེན་པོ་ལ་སྦྱར་ན་ཡང་འགྲིག་གི་རེད། ཐེག་པ་དམན་པ་ཟེར་ན་གཙོ་བོ་ད་ཀུན་སློང་གི་ཐོག་ནས་ཕར་འགྲོ་བཞག་གི་རེད་བ། ཨ་ནི་ཐེག་པ་ཆེན་པོ་ལ་སྦྱར་ན་ཐེག་པ་ཆེན་པོ་ད་གི་གོང་དུ། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། དེ་བ་དག་ལ་འགྲོ་བ་ཀུན་དགའ་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་བའི་གི་དེའི་བསམ་བློ་དེ་གིས་རྩིས་ཟིན་པའི་དེའི་བསམ་བློ་དེའི་ཐོག་ནས་ཨ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37དེ་ཉམས་ལེན་བྱས་ན། བསམ་བློ་དེའི་ཐོག་ནས་དཔེར་ན་ལུས་དྲན་པ་ཉེ་བར་བཞག་པ་འདྲ་བོ་ཞིག་ཉམས་ལེན་བྱས་ན་དེ་ག་རེ་ཆགས་འགྲོ་གི་རེད། ཐེག་པ་ཆེན་པོའི་གི་བྱང་ཆུབ་ཕྱོགས་ཀྱི་ཆོས་37གང་རུང་ཆགས་འགྲོ་གི་རེད་བ། འོ་འདུག་བྱས་ན་ད་གཙོ་བོ་དེ་ཀུན་སློང་དེ་སེམས་བསྐྱེད་དེ་ལ། སེམས་བསྐྱེད་དེ་གི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་ཕྱོགས་ཀྱི་ཆོས་37དང་ཐེག་པ་དམན་པའི་གི་བྱང་ཆུབ་ཕྱོགས་ཀྱི་ཆོས་37ཟེར་ནས་འོ་དེ་འདྲའི་འགྲོ་རུ་བཞག་ཡོད་རེད་མ་གཏོགས་དོན་དག་ལ་ཁོ་ཉམས་ལེན་བྱས་ཏེ་གཅིག་པ་གཅིག་རྐྱང་རེད་བ། འོ་དེ་གཅིག་པ་བྱས་ནས། འོ་དེ་ད་དེ་ལ་ག་རེ་ལབ་སོང་། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ད་དེ་མཁས་པར་བྱེད། འོ་ད་དེ་ལྟ་བུའི་གི་བྱང་ཆུབ་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པ་ཅིག་ཆགས་སོང་བ་ཡིན་ན་ཨ་ནི་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད། ངན་སོང་གི་སྡུག་བསྔལ་དེ་ཡང་རབ་ཏུ་ཞི་བར་བྱེད་ཐུབ་ཀྱི་རེད། བདེ་བ་དག་ལ་ཡང་འགྲོ་བ་རྣམས་འགོད་པར་བྱེད་ཐུབ་ཀྱི་རེད། འགྲོ་བ་ཐམས་ཅད་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་དེ་གནད་འགག་ཆགས་བསྡད་ཀྱི་འདུག་བ། དེའི་ཆེད་དུ་ཨ་ནི་སྨོན་ལམ་རྒྱབ་ཀྱི་ཡོད། ད་དེ་སྨོན་ལམ་དེ་ཁོ་རང་ག་རེ་ཆགས་འདུག་རང་བཞིན་ཁོ་རང་སེམས་པ་བཟང་པོ་ཆགས་བསྡད་ཀྱི། རང་བཞིན་ཁོ་རང་ཕན་སེམས་ཆགས་བསྡད་རེད། ད་སྨོན་ལམ་ཁོ་རང་ཡང་། འོ་ད་དེའི་རྗེས་སུ་ཨ་ནི་གཉིས་པ་དེ་ག་རེ། ད་དང་པོ་འགྲོ་སོང་བ། སྨོན་ལམ་དང་པོ་བྱས། ད་སྨོན་ལམ་གཉིས་པ་དེ་ག་རེ་ཟེར་ན། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར། ད་སེམས་ཅན་རྣམས་ལ་ཕན་པ་སྒྲུབ་དགོས་ཡོད་ན། སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་དུ་ད་འཇུག་དེ་འཇུག་ཟེར་བ། སེམས་ཅན་ག་རེ་ཟེར་བ་རེད། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། ངན་སོང་གི་སྡུག་བསྔལ་རབ་ཏུ་ཞི་བར་བྱེད་པའི་ཆེད་དུ་འཇུག་པ། བདེ་བ་དག་ལ་འགྲོ་བ་ཀུན་འགོད་པར་བྱེད་པའི་ཆེད་དུ་འཇུག་པ། ད་སུ་འཇུག་པ་རེད། སོ་སོ་རང་ཉིད་འཇུག་པ་རེད། ད་ཚང་མ་ཡང་སོ་སོ་རང་ཉིད་རེད་བ། སོ་སོ་རང་ཉིད་བཞག་དགོས་རེད་མ་གཏོགས་ཡང་ཕར་ལྟད་མོ་ལྟ་བསྡད་པ་ནང་བཞིན་བྱས་ན་འགྲིག་གི་ཡོད་མ་རེད། ད་སོ་སོ་རང་ཉིད་ལྟད་མོ་འཁྲབ་མཁན་ནང་བཞིན་བྱས་འདི་ལ་དངོས་གནས་ཁོ་རང་སོ་སོ་རང་ཉིད་ཀྱིས་བྱེད་དགོས་རེད་བ། དེ་ཡིན་དུས་འཇུག་པ། དེ་ག་ནང་བཞིན་གྱི་འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་དུས་འགྲོ་བ་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་འཇུག་པ་ཟེར། ད་འཇུག་པའི་གནས་སྐབས་སུ་ཨ་ནི་འོ་དེ་ལྟ་བུའི་འཇུག་པའི་གནས་སྐབས་སུ་འགྲོ་བའི་གི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཆེད་དུ་འཇུག་པའི་གནས་སྐབས་སུ་ག་འདྲ་ཞིག་འཇུག་དགོས་རེད་ཟེར་ན། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་དགོས་རེད་གསུངས། སེམས་ཅན་དག་གི་ཟེར་དུས་ཨ་ནི་སོ་སོ་གི་ཕན་བདེ་སྒྲུབ་ས་གི་སེམས་ཅན་ཅིག་ཡོད་རེད་བ། འོ། འདི་ཕན་བདེ་སྒྲུབ་ས་གི་སེམས་ཅན་དེ་དག་གི་སྤྱོད་དང་མཐུན་པར་འཇུག་དེ་དག་གི་སྤྱོད་དང་ཨ་ནི་མཐུན་པར་འཇུག་ད། དེ་དག་གི་སྤྱོད་དང་ཟེར་དུས་སེམས་ཅན་དག་གི་སྤྱོད་པ་ཟེར་དུས་འདི་སྤྱོད་ཞིག་འདུག་བ། འདི་སྤྱོད་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་ཆ་ཚང་གིས་ག་བ་ལ་ངོས་འཛིན་བྱས་ཡོད་ཟེར་ན། ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་དང་སེམས་ཀྱི་སྤྱོད་པ། སྒོ་གསུམ་གྱི་སྤྱོད་པ་ཡོད་རེད་བ། ད་ནམ་རྒྱུན་ང་ཚོ་སྤྱོད་པ་སྤྱོད་པ་ཟེར་དུས་ལུས་ངག་གི་སྤྱོད་པ་གཅིག་པོ་ཅིག་ལ་གོ་འགྲོ་གི་རེད་བ། ཡིན་ན་ཡང་ད་ཞིབ་ཆ་བྱས་ཡོང་དུས་སེམས་ཀྱི་སྤྱོད་པ་ཡོད་རེད་བ། དེ་དུས་སྒོ་གསུམ་གྱི་སྤྱོད་པའི་ནང་ནས་གཙོ་བོ་ག་རེ་ལ་གོ་དགོས་ཟེར་ན་སེམས་ཀྱི་སྤྱོད་པ་ལ་གོ་དགོས་རེད་ཟེར་ནས། ད་གསལ་པོ་གསལ་རྐྱང་གསུངས་བཞག་རེད། ད་འདི་ཡང་ངེས་པར་དུ་མཁྱེན་དགོས་རེད། འོ་འདུག་བྱས་ནས་སེམས་ཀྱི་སྤྱོད་པ་ལ་གོ་དགོས་རེད། འགྲོ་བ་སེམས་ཅན་དེ་དག་གི་ཨ་ནི་སེམས་ཀྱི་སྤྱོད་པ་དང་མཐུན་པ་བྱས་ནས་ཨ་ནི་འཇུག་དགོས་ཀྱི་རེད་ཟེར། དོན་དག་འདི་རེད་ད། འགྲོ་བ་སེམས་ཅན་ལ་ཕན་བདེ་སྒྲུབ་ཀྱི་ཡིན་ཟེར་དུས་གང་བྱུང་བྱུང་གང་དྲན་དྲན་སོ་སོས་གང་དྲན་དྲན་བྱས་ནས་འཇུག་བཞག་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་ཡོད་མ་རེད་ད། སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དེ་ག་འདྲས་ཅིག་འདུག་འདི་སོ་སོ་གིས་ཧ་གོ་བ་བྱས་ནས་མ་ཤེས་པ་ཡིན་ན་ཤེས་པར་བྱེད། འདིར་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། ཨ་ནི་ཤེས་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སེམས་ཀྱི་སྤྱོད་པ་དེ་དང་མཐུན་པའི་ཐོག་ནས་ཨ་ནི་འཇུག་དགོས་ཀྱི་རེད་ད་ཟེར། སེམས་ཅན་གྱི་དོན་ལ་འཇུག་དགོས་རེད་ཟེར། སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དང་མཐུན་པ་འཇུག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དང་མཐུན་པ་ཅིག་མ་འཇུག་པ་ཡིན་ན་སེམས་ཅན་དེ་ལ་ཕན་ཐོགས་ཀྱི་མ་རེད་ཟེར། ཨ་ནི་སེམས་ཅན་ཐམས་ཅད་ལ་ནི་ཕན་པར་སྤྱད་ཟེར་ད་གིན་གོང་ལ་ཁ་ཅིག་ཡོད་རེད་བ། སྨོན་ལམ་དེ། འོ་དེ་ལྟ་བུའི་གི་ཕན་པར་སྤྱད་ཟེར་དེ་གི་སོ་སོ་གི་ཕན་པ་སྒྲུབ་ཡས་དེ་ཨ་ནི་སྒྲུབ་ཐུབ་ཀྱི་མ། དོན་དག་འགྲུབ་ཀྱི་མ་རེད་ཟེར། ཨ་ནི་ཁོ་རང་ཚོ་གི་སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དང་མཐུན་པའི་ཐོག་ནས་འཇུག་སོང་བ་ཡིན་ན། ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། སེམས་ཅན་དེ་ལ་རིམ་པ་བཞིན་དུ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད། སེམས་ཅན་དེ་དག་ཐམས་ཅད་བདེ་བ་ལ་འགོད་ཐུབ་ཀྱི་རེད། སེམས་ཅན་དེ་དག་གི་སྡུག་བསྔལ་དེ་ཡང་སོ་སོ་རང་ཉིད་ཀྱིས་སེལ་ཐུབ་ཀྱི་རེད། ཞི་བར་བྱེད་ཐུབ་ཀྱི་རེད། དེའི་གནད་འགག་དེ་ལ་བརྟེན་ནས་ཨ་ནི་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་གནད་འགག་དེ་སྨོན་ལམ་འདི་རྒྱག་དགོས་རེད་བ། གནད་འགག་དེ་འདྲས་ཅིག་ཡོད་པ་སོང་ཙང་ཨ་ནི་སྨོན་ལམ་རྒྱག་དུས་ག་རེ། ཨ་ནི་སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དང་མཐུན་པའི་ཐོག་ནས་ཨ་ནི་སེམས་ཅན་དེ་དག་གི་དོན་ལ་ངས་འཇུག་པར་གྱུར་ཅིག་ངས་འཇུག་ཐུབ་པར་ཤོག་ངས་འཇུག་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་སྨོན་ལམ་རྒྱག་དགོས་རེད་མ་གཏོགས་ལས་སླ་པོ་ཡོད་མ་རེད། སེམས་ཅན་དག་གི་སྤྱོད་དང་མཐུན་པར་ཅིག་སོ་སོ་གི་འགྲོ་བའི་དོན་ལ་འཇུག་གི་ཡོད་ཟེར་ན་ཡང་སེམས་ཅན་གྱི་སྤྱོད་པ་དང་མ་མཐུན་པ་ཅིག་འཇུག་འགྲོ་ཡ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་མ་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། དང་པོ་ནས་ཁོ་རང་སོ་སོ་སེམས་ཅན་གྱི་དོན་ལ་མ་འཇུག་པའི་སྔོན་རོལ་དུ་ཡང་ཁོ་རང་དེ་ནས་སྨོན་ལམ་རྒྱག་བཞག་ན་སྨོན་ལམ་གྱི་མཐུ་བཙན་པ་ཟེར་གྱི་རེད། སྨོན་ལམ་དེ་དཔེ་མ་སྲིད་མཐུ་བཙན་པོ་དང་དབང་བཙན་པོ་དཔེ་ནུས་པ་ཆེན་པོ་བག་ཆགས་ཟབ་པོ་སེམས་ནང་ལ་བཞག་འགྲོ་གི་ཡོད་པ་སོང་ཙང་དེའི་སྟོབས་ཀྱིས་ཨ་ནི་སེམས་ཅན་གྱི་དོན་ལ་དངོས་སུ་འཇུག་དུས་སྐབས་སུ་ཡིན་ན་ཡང་ཨ་ནི་ཡག་པོ་བྱས་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་ཀྱི་རེད་ཟེར། དེ་ཡིན་པ་སོང་ཙང་དེ་སྨོན་ལམ་དེ་ཡང་གནད་འགག་འདུག་བ། སྨོན་ལམ་གྱི་རྒྱལ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར། སྤྱིར་བཏང་ནས་ང་རང་ཚོས་ནམ་རྒྱུན་གཏམ་དཔེ་གི་དབང་དུ་བཏང་ན་ཡང་ཨ་ནི། རྟོགས་པ་ལྷ་དང་མཉམ་ཡང་སྤྱོད་པ་མི་དང་མཐུན་དགོས་ཟེར། ནམ་རྒྱུན་ང་ཚོས་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་སོ་སོ་གི་རྟོགས་པ་དེ་ལྷ་དང་མཉམ་པ་བྱས་ནས་བྱང་ཆུབ་ཀྱི་སྤྱོད་པ་ཡོངས་སུ་རྫོགས་ཚར་ནས་སངས་རྒྱས་འདྲ་བོ་ཞིག་ཆགས་བསྡད་ཡོད་ན་ཡང་སྤྱོད་པ་དེ་ག་རེ་བྱེད་དགོས་རེད། མི་དང་མཐུན་དགོས་རེད་ཟེར་བསམ་བློ་ང་ཚོ་གི་སྐད་ཆ་ཅིག་ཡོད་རེད་བ། འདི་གི་གོ་བ་དེ་ཏིས་ཁྱེར་འོང་ནས་དེ་ལ་བརྒྱབ་ན་ཡང་འགྲིག་གི་ཡོད་རེད། མ་འགྲིག་པ་ཞེ་དྲག་ཡོད་མ་རེད། ད་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཚུལ་དེ་མང་པོ་ཤོད་ཀྱི་ཡོད་རེད་བ། ད་སེམས་ཅན་གྱི་དོན་སྒྲུབ་ན་ཡང་སྒྲུབ་སྟངས་སྒྲུབ་ལུགས་མང་པོ་ཤོད་ཀྱི་རེད། ད་དེའི་ནང་ནས་ཡང་བྱེ་བྲག་མཚན་གཞི་བྱེ་བྲག་པ་ཅིག་ལ་བཀར་ནས་ཞུས་པ་ཡིན་ན། ཨ་ནི་སློབ་དཔོན་ཨཱརྱ་དེ་བ་གིས་སློབ་དཔོན་འཕགས་པ་ལྷའི་བཞི་བརྒྱ་པའི་ནང་ལ་ག་འདྲས་གསུངས་ཡོད་ཟེར་ན། གང་ཞིག་གང་གང་ལ་དགའ་བ། དེ་ཡིས་དེ་དེ་སྔར་ཤེས་བྱ། ཉམས་པར་གྱུར་པ་དམ་ཆོས་ཀྱི། སྣོད་ནི་གཅིག་ཀྱང་མ་ཡིན་ནོ་ཟེར་ནས་ད་དེ་འདྲས་གསུངས་འདུག་ཨ། ད་དེ་གི་འགྲེལ་བ་དཔལ་ལྡན་ཟླ་བ་གྲགས་པ་ག་འདྲས་གསུངས་ཡོད་རེད་ཟེར་ན། ཕན་པ་ཉེ་བར་འདོམས་ཀྱི། གཞན་གྱི་བསམ་པ་ཡང་དག་པ། སུན་འབྱིན་པར་མི་བྱེད་པ། དང་བ་ཆེས་འཕེལ་བར་བྱེད་པ། གཞན་གྱི་བསམ་པ་དང་མཐུན་པར་བསྒྲུབས་པས་ནི། དེ་ཉེ་བར་ལུང་འབོགས་པར་བྱའོ་ཟེར་ནས་ད་གསལ་པོ་གསལ་རྐྱང་བྱས་ནས་དེ་གསུངས་བཞག་འདུག་བ། དེ་གི་དོན་དག་དེ་སེམས་ཀྱི་སྤྱོད་པ་དང་མཐུན་པའི་སྒོ་ནས་འཇུག་དགོས་རེད། དཔེར་ན་སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་ཆོས་ཅིག་མར་བཤད་ཀྱི་ཡོད་ན་ཡང་། ལེགས་ཉེས་བླང་དོར་གྱི་ལམ་ཅིག་མར་སྟོན་གྱི་ཡོད་ན་ཡང་། ག་འདྲ་ཅིག་སྟོན་དགོས་རེད་ཟེར་ན། སེམས་ཅན་དེ་གི་བསམ་པ་དང་མཐུན་པའི་ཐོག་ནས་སྟོན་དགོས་རེད། གཞན་གྱི་བསམ་པ་དང་མཐུན་པར་འདི་སྒྲུབ་སོང་བ་ཡིན་ན། ཆོས་སྟོན་པའི་གི་བྱ་བ་འདི་སྒྲུབ་པ་དང་། བྱ་བ་ག་རེ་སྒྲུབ་ན་ཡང་འདི་སྒྲུབ་སོང་བ་ཡིན་ན། ཏག་ཏག་ཁོ་རང་སེམས་ཅན་གྱི་དོན་དག་འདི་སྒྲུབ་ཐུབ་ཀྱི་རེད་གསུངས། ད་དཔེར་ན་བྱེ་བྲག་ཏུ་བཀར་ནས་བཀར་སོང་། འདི་ལྟར་སེར་སྣ་ཅན་ནི་སྦྱིན་པའི་གཏམ་གྱིས་མི་དགའ་ལ། ཚུལ་ཁྲིམས་འཆལ་བ་ཚུལ་ཁྲིམས་ཀྱི་གཏམ་གྱིས་སོ། ཁྲོ་བ་ཅན་བཟོད་པའི་གཏམ་གྱིས་སོ། འོ་དེ་འདྲས་གསུངས་བཞག་འདུག་བ། ད་དཔེར་ན་ག་འདྲས་འདྲ་བོ་རེད་ཟེར་ན། ད་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཚུལ་རེད། ད་འཇུག་ཚུལ་དེ་ག་འདྲས་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པའི་གི་འགྲེལ་ཆེན་ནང་ག་རེ་གསུངས་འདུག་སེར་སྣ་ཅན་ནི་སྦྱིན་པའི་གཏམ་གྱིས་མི་དགའ་ཟེར་རེད། ད་མི་སེར་སྣ་ཚ་བོ་ཡོད་རྒྱུ་དེ་ལ་སྦྱིན་པའི་གི་གཏམ། སྦྱིན་པ་གཏོང་དགོས་པའི་གི་སྐད་ཆ་དེ་འདྲ་བཤད་བསྡད་ན་ཁོ་དགའ་གི་རེད་པས་ཟེར་ན། རྩ་བ་ཉིད་ནས་དགའ་གི་མ་རེད་ཟེར། ཁོ་ག་ཟེར་ན་ཁོ་སྦྱིན་པ་གཏོང་དགོས་རེད། སྦྱིན་པ་གཏོང་དགོས་རེད་ཟེར་ན་ཁོ་མི་དགའ་བའི་རྒྱུ་མཚན་ག་ཁོ་སེར་སྣ་ཚ་བོ་རེད་བ། སེར་སྣ་ཚ་བོ་ཡོད་པ་སོང་ཙང་སྦྱིན་པའི་གི་སྐོར་ལ་སྐད་ཆ་བཤད་བསྡད་ན་དགའ་གི་མ་རེད་ཟེར། འོ་དེ་ཡིན་དུས་ད་ཁོ་སེར་སྣ་ཚ་བོ་ཡིན་པ་སོང་ཙང་སྦྱིན་པའི་གི་སྐོར་ལ་སྐད་ཆ་བཤད་ན་ཁོ་དགའ་གི་ཡོད་མ་རེད། དེ་ཡིན་དུས་ད་ཁོ་དེ་ལྟ་བུའི་གི་སེར་སྣ་ཅན་གྱི་གང་ཟག་དེ་ལ་སྦྱིན་པའི་གི་གཏམ་བཤད་བཞག་ན། སྦྱིན་པ་གཏོང་དགོས་པའི་སྐོར་གྱི་བླང་དོར་ལམ་སྟོན་ལ་སོགས་པ་བསྟན་བཞག་ན། ཆོས་བཤད་བཞག་ན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། དེ་འགལ་ཟླ་ཆགས་འགྲོ། སེམས་ཅན་དག་གི་སྤྱོད་དང་མ་མཐུན་པར་འཇུག་པ་ཆགས་འགྲོ་གི་རེད། སེམས་ཅན་དག་གི་སྤྱོད་དང་མ་མཐུན་པ། སེམས་ཅན་དག་གི་སེམས་ཀྱི་སྤྱོད་པ་དང་མ་མཐུན་པ་ཆགས་སོང་ར། ཁོ་གི་སེམས་ཀྱི་སྤྱོད་པ་དེ་ག་རེ་ཟེར་ན་དཔེ་སེར་སྣ་ཚ་བོ་རེད། དེ་འདི་སྦྱིན་པ་བཏང་ཡ་ལ་དགའ་གི་ཡོད་མ་རེད། ཡིན་ཙང་ནི་ཁོ་སེམས་ཀྱི་སྤྱོད་པ་དེ་འདྲས་ཅིག་ཡོད་རེད། དེ་སྤྱོད་པ་དེ་དང་མ་མཐུན་པ་བྱས་ནས་ཆགས་སོང་ཨ། ཁོ་ལ་སྦྱིན་པའི་གི་སྐད་ཆ་ན་དེ་འགྲིག་གི་ཡོད་མ་རེད་ཟེར། དེ་ཡིན་དུས་སེར་སྣ་ཚ་བོའི་གང་ཟག་དེ་ལ་དང་པོ་ཉིད་དུ་ཁྱོད་སྦྱིན་པ་བཏང་དགོས་རེད་ཟེར་ནས་སྦྱིན་པའི་གི་གཏམ་དེ་འདྲས་བཤད་ཡ་ཡོད་མ་རེད་ཟེར། ད་དེ་ཏག་ཏག་འགྲོ་སོང་ཨ། སེམས་ཅན་དག་གི་སྤྱོད་དང་། དེ་ཡིན་དུས་ཙང་ནི་སེར་སྣ་ཅན་གྱི་གང་ཟག་ལ་ཁོ་རང་གི་སེམས་ཀྱི་སྤྱོད་པ་དང་མཐུན་པའི་ཐོག་ནས་ཆོས་གཞན་དག་བཤད་དགོས་རེད་མ་གཏོགས་ཨ་ནི་སྦྱིན་པ་བཏང་ཡ་སྐོར་ལ་བཤད་ཡ་ཡོད་མ་རེད་ཟེར། དེ་ག་ནང་བཞིན་ཚུལ་ཁྲིམས་འཆལ་བ་ཚུལ་ཁྲིམས་ཀྱི་གཏམ་གྱིས་སོ། དེ་ག་རང་རེད་བ། ཚུལ་ཁྲིམས་འཆལ་བསྡད་རྒྱུ། ཚུལ་ཁྲིམས་རལ་བསྡད་རྒྱུ། ཚུལ་ཁྲིམས་ཉམས་བསྡད་རྒྱུ་གང་ཟག་དེ་ཚོ་ལ་ཚུལ་ཁྲིམས་ཀྱི་སྐོར་ལ་སྐད་ཆ་བཤད་བསྡད་ན་དེ་ཡང་ཁོ་དགའ་གི་ཡོད་མ་རེད། ཚུལ་ཁྲིམས་ཀྱི་གཏམ་གྱིས་དགའ་གི་མ་རེད་ཟེར། གང་ཟེར་ཁོ་རང་ཚུལ་ཁྲིམས་ཉམས་བསྡད་དུས་ཁོ་ལ་ཕོག་འགྲོ་གི་རེད་བ། ཁོ་ལ་སེམས་ལ་གནོད་འགྲོ་གི་རེད་བ། དེ་ཡིན་ཙང་ནི་ཚུལ་ཁྲིམས་འཆལ་བའི་གང་ཟག་ལ་ཨ་ནི་ཁོ་ལ་ཚུལ་ཁྲིམས་ཀྱི་སྐོར་ལ་སྐད་ཆ་བཤད་རྒྱུ་ཡོད་མ་རེད། གཏམ་བཤད་རྒྱུ་ཡོད་མ་རེད། ཚུལ་ཁྲིམས་ཀྱི་སྐོར་ལ་ཆོས་བཤད་རྒྱུ་ཡོད་མ་རེད་ཟེར། འོ་གལ་སྲིད་ཚུལ་ཁྲིམས་ཀྱི་སྐོར་ལ་ཆོས་བཤད་སོང་བ་ཡིན་ན་ག་རེ་ཆགས་འགྲོ་གི་རེད། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད་ཟེར། དེ་ཚོ་དཔེ་ཨུལ་ཊ་ཆགས་སོང་བ། འོ་དེ། དེ་ག་ནང་བཞིན་བྱས་ནས། ཁྲོ་བ་ཅན་བཟོད་པའི་གཏམ་གྱིས་སོ། མི་ཁོང་ཁྲོ་ཆེན་པོ་ཡོད་མཁན་གང་ཟག་དེ་ལ་ཨ་ནི་བཟོད་པ་སྒོམ་ཡའི་སྐོར་ལ་སྐད་ཆ་བཤད་རྒྱུ་ཡོད་མ་རེད་ཟེར། དེ་ཡང་བཤད་རྒྱུ་ཡོད་མ་རེད་ཟེར་ཏེ་གཏན་དུ་བཤད་རྒྱུ་ཡོད་མ་རེད་ཟེར། དང་པོ་བཤད་རྒྱུ་ཡོད་མ་རེད་ཟེར། རིམ་པ་བཞིན་དུ་ཐབས་ལ་མཁས་པའི་ཐོག་ནས་དེ་ཁོ། ཁྲོ་བ་ཅན་བཟོད་པའི་གཏམ་གྱིས་ཁོ་དགའ་གི་མེད་པ་སོང་ཙང་ཁོ་རང་ལ་མ་དགའ་བ་དེ་ལ་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད་གསུངས། འདི་འདི་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར། ཁོ་རང་གི་སེམས་ཀྱི་སྤྱོད་པ་དེ་ག་འདྲས་འདུག་དེ་དང་མཐུན་པའི་གི་གཏམ་བཤད་དགོས་རེད་གསུངས། ད་འདི་ཕར་དགག་ཕྱོགས་ནས་འདི་འདྲས་བཤད་ར། ད་འདི་སྒྲུབ་ཕྱོགས་ནས་བཤད་ན། ལོངས་སྤྱོད་འདོད་པ་སྦྱིན་པའི་གཏམ་གྱིས་ག་ལ་གསུངས་ནས། མཐོ་རིས་འདོད་པ་ཚུལ་ཁྲིམས་ཀྱི་གཏམ་དང་། གཟུགས་བཟང་བར་འདོད་པ་བཟོད་པའི་གཏམ་གྱིས་སོ་གསུངས་ནས། འདི་འདི་ལོངས་སྤྱོད་འདོད་པའི་གི་གང་ཟག་ཅིག་ཡིན་པ་ཡིན་ན། ཁོ་ག་རེ་ལ་དགའ་གི་རེད་ཟེར་ན་སྦྱིན་པའི་གཏམ་གྱིས་དགའ་གི་རེད་གསུངས་ནས། ག་ཟེར་ན་ཁོ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར། སྦྱིན་པ་བཏང་བ་ཡིན་ན་ལོངས་སྤྱོད་འབྱུང་གི་རེད་ཟེར། སྦྱིན་པའི་གི་ཐུན་མོང་མ་ཡིན་པའི་གི་འབྲས་བུ་དེ་རྣམ་སྨིན་གྱི་འབྲས་བུ་དེ་ལོངས་སྤྱོད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་ལོངས་སྤྱོད་ལ་དགའ་གི་ཡོད་པ་སོང་ཙང་ཁོ་གི་སེམས་ཀྱི་སྤྱོད་པ་དེ་ག་རེ་ཡོད་རེད། ལོངས་སྤྱོད་ལ་དགའ་བ་དེ་ཡོད་རེད་བ། སེམས་ཀྱི་བསམ་བློ་དེ། དེ་ཡིན་པ་སོང་ཙང་དེ་དང་མཐུན་པ་བྱས་ནས། ལོངས་སྤྱོད་ལ་དགའ་གི་ཡོད་པ་སོང་ཙང་དེ་དང་མཐུན་པ་དེ་ག་རེ། སྦྱིན་པའི་གི་གཏམ་དེ་ཆགས་བསྡད་རེད། སྦྱིན་པའི་སྐད་ཆ་བཤད་ཡ་དེ། སྦྱིན་པ་གཏོང་དགོས་པའི་གི་དམ་པའི་ཆོས་བཤད་ཡ་དེ། འོ་དེ་ཡིན་པ་སོང་དེ་དང་མཐུན་པ་བྱས་ནས་ཁོ་ལ་སྦྱིན་པའི་གི་གཏམ་བཤད་དགོས་རེད་གསུངས། དེ་ལ་ག་ལབ་དགོས་རེད། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར། དེ་ནི་གསལ་པོ་གསལ་རྐྱང་མཁྱེན་སོང་ཨ། དེ་ག་ནང་བཞིན་མཐོ་རིས་འདོད་པ་ཚུལ་ཁྲིམས་ཀྱི། ད་ཚུལ་ཁྲིམས་ཡག་པོ་སྲུང་སོང་བ་ཡིན་ན་མཐོ་རིས་ལྷ་དང་མིའི་གོ་འཕང་ལ་ཐོབ་ཀྱི་རེད་ཟེར་སྐད་ཆ་ཡོད་རེད་བ། དེ་ག་ནང་བཞིན་གཟུགས་བཟང་བར་འདོད་པ་དེ་ཚོ་ག་རེ་བཤད་དགོས་རེད་ཟེར་ན། བཟོད་པའི་གཏམ་གྱིས་སོ། བཟོད་པའི་གཏམ་གྱིས་དགའ་གི་རེད། བཟོད་པ་སྒོམ་སོང་བ་ཡིན་ན་གཟུགས་བཟང་པོ་རིགས་གཟུགས་ལང་ཚོ་ཕུན་སུམ་ཚོགས་པ་སྐྱེ་གི་རེད་ཟེར་སྐད་ཆ་ཅིག་ཡོད་དུས་ཙང་ནས་ཁོ་གཟུགས་བཟང་པོ་འདོད་ཀྱི་ཡོད་པ་སོང་ཙང་བཟོད་པའི་གཏམ་བཤད་ན་ཁོ་དགའ་གི་རེད་གསུངས། དེ་ཚོ་དང་པོ་ཁོ་རང་ག་རེ་ལ་དགའ་གི་འདུག་ན་འདིའི་སྔོན་ལ་བཤད་དགོས་རེད་གསུངས། འདི་400་པའི་རྩ་བ་ནང་ལ། གང་ཞིག་གང་གང་ལ་དགའ་བ་དེ་ཡི་དེ་དེ་སྔར་ཤེས་བྱ། མི་གང་ཡང་རུང་བ་ཞིག་ཨ་ནི་ཁོ་རང་ག་རེ་ལ་དགའ་གི་འདུག་ན་ཡང་འདི་སྔོན་ལ་བཤད་དགོས་རེད་ཟེར་བའི་དོན་དག་རེད། འོ་དེ་སྐད་ཆ་བཤད་ཀྱི་འདུག་བ། དེ་ཡིན་དུས་ཙང་ནི་འདི་ལ་ག་ལབ་དགོས་རེད། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་དེ་གསུངས་འདུག་བ། དེའི་ཕྱིར་དེ་ལྟ་བུ་ལ་སོགས་པའི་གཏམ་དག་སྔར་ཉེ་བར་བསྟན་ནས་སོ། ད་དེ་སོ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 ་ག་རེ་ལ་དང་པོ་དགའ་གི་འདུག་ན་ཡང་དེ་དང་མཐུན་པ་བྱས་ནས་འདི་སྔོན་ལ་བསྟན་ནས། ཨ་ནི་ཕྱིས་སྣོད་དུ་གྱུར་པར་ཤེས་པར་བྱས་ནས་ཟབ་མོའི་གཏམ་དག་གླེང་བར་བྱ་སྟེ། ཨ་ནི་ཕྱིས་སུ་ཁོ་ག་ལེ་ག་ལེ་རིམ་པ་བཞིན་དུ་ཡར་ཁྲིད་ནས། ཨ་ནི་ཁོ་ཟབ་མོའི་གི་སྣོད་དང་ལྡན་པ་ཞིག་ཆགས་ཡོང་དུས། ཆགས་པ་ཡིན་པ་ཤེས་དུས་དེ་ནི་གཞི་ནས་གཏམ་ཆེན་པོ་ཆེན་པོ་དེ་ཚོ་རིམ་པ་བཞིན་དུ་བཤད་དགོས་རེད་གསུངས་རེད། དང་པོ་ཁོ་ན་རྗེས་སུ་མི་མཐུན་པའི་གཏམ་གྱིས་མི་དགའ་བར་གྱུར་པ་དེ་ནི་དེ་ལས་སྦྱོར་བ་ན་ཕན་པ་ཉེ་བར་སྟོན་པའི་གི་སྣོད་ཉིད་དུ་མི་འགྱུར་རོ་གསུངས་རེད། དེ་ཡིན་དུས་ཙང་ནི་དང་པོ་ཉིད་དུ་ཁོ་རང་དང་ཁོ་རང་གི་སེམས་སེམས་ཅན་དེ་ཡི་སེམས་ཀྱི་སྤྱོད་པ་དང་མི་མཐུན་པ་ཅིག་ཁོ་རང་དང་པོ་ཉིད་དུ་ཐོག་མ་ཉིད་དུ་སེམས་ཀྱི་སྤྱོད་པ་དང་མི་མཐུན་པའི་གི་གཏམ་ཅིག་ཁོ་ལ་བཤད་བཞག་ན། ཆོས་ཅིག་ཁོ་ལ་བཤད་བཞག་པ་ཡིན་ན། དེ་ཁོ་དང་དེ་དང་པོ་ཉིད་ཁོ་རང་ཁོ་གི་བློ་དེ་ཁོ་མ་དགའ་བ་ཆགས་ནས། ཨ་ནི་ཁོ་རྦད་ཁོ་རང་སྣོད་དུ་མི་རུང་བ་ཆགས་འགྲོ་གི་རེད་གསུངས། ཨ་ནི་ཆོས་ལ་འཇུག་རོགས་བྱེད་ཀྱི་མ་རེད་གསུངས། དང་པོ་ནི་ཁོ་རང་ཁོ་མནབ་སུན་འདྲ་བོ་ཅིག་ཐེབས་ནས་དེ་ནི་ཉོབ་ནས་འགྲོ་བཞག་གི་རེད་གསུངས་རེད། འདི་ཡིན་པ་སོང་ཙང་ཨ་ནི་ག་རེ་གལ་ཆེན་པོ་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་དོན་སྒྲུབ་ཡོང་དུས་སྐབས་སུ་ཨ་ནི་སེམས་ཅན་གྱི་སྤྱོད་པ་དང་མཐུན་པའི་ཐོག་ནས་འཇུག་དགོས་པ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར། འདི་ངེས་པར་དུ་མཁྱེན་དགོས་ཡ་གལ་ཆེན་པོ་ཆགས་འདུག་ད། དེ་ག་ནང་བཞིན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་རིམ་པ་དགུ་ཡི་ཆོས་ཀྱི་ཆོས་གསུངས་བཞག་ར། ཐེག་པ་རིམ་པ་དགུ་ཡི་ཆོས་གསུང་བ་དེ་ཡང་ག་རེ་ཆགས་བསྡད་ཡོད་རེད། ག་རེ་ཉམས་ལེན་གནང་བསྡད་ཡོད་རེད་ཟེར་ན། ག་རེ་ཁོང་གིས་ལག་ལེན་བསྟར་བསྡད་ཡོད་རེད་ཟེར་ན། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་ཡ་དེ་ལག་ལེན་བསྟར་བསྡད་ཡོད་རེད་བ། ཨ་ནི་སེམས་ཅན་དེ་དག་གི་སེམས་ཀྱི་སྤྱོད་པ་དེ་ལ་རིམ་པ་དགུ་ཐམ་པ་ཡོད་པ་སོང་ཙང་། ཨ་ནི་ཁོང་གིས་མར་གསུངས་ཡོང་དུས་སེམས་ཅན་དེ་དག་གི་སྤྱོད་པའི་རིམ་པ་དེ་དང་འཚམ་པ་གི། དེ་དང་མཉམ་པ་དེ་དང་མཐུན་པ་བྱས་ནས་ཨ་ནི་ཐེག་པ་དེ་ལ་ཡང་རིམ་པ་དགུ་ཐམ་པ་མར་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར། དེ་ནང་བཞིན་སེམས་ཅན་གྱི་སྤྱོད་པ་དེ་ལ་ཡང་ན། སེམས་ཅན་གྱི་སྤྱོད་པ་དེ་ལ་སེམས་ཅན་གྱི་སེམས་ཀྱི་བསམ་བློ་དེ་ལ་བསམ་བློ་ཐེག་པ་ཆེ་བ་ཅིག་དང་བསམ་བློ་ཐེག་པ་ཆུང་བ་ཅིག་རྣམ་པ་གཉིས་ཡོད་པ་སོང་ཙང་། ཨ་ནི་ཐེག་པ་ཆེན་པོའི་ཆོས་དང་ཐེག་པ་དམན་པའི་གི་ཆོས་ཟེར་ནས། ཐེག་པ་ཁོ་རང་སེམས་ཅན་ཆོས་གསུང་ས་གི་སེམས་ཅན་དེ་གི་བསམ་བློ་དེ་ཨ་ནི་ཐེག་པ་ཆུང་བ་ཅིག་ཡིན་པ་ཡིན་ན། བསམ་བློ་རྒྱ་ཆུང་ཆུང་ཡིན་པ་ཡིན་ན་དེ་དང་མཐུན་པ་བྱས་ནས་ཨ་ནི་ཐེག་པ་ཆུང་ངུ་གི་ཆོས་གསུང་གི་ཡོད། ཨ་ནི་སེམས་ཅན་གྱི་བསམ་བློ་དེ་ཐེག་པ་ཆེན་པོ། བྱང་ཆུབ་སེམས་དཔའི་གི་བསམ་བློ་རུ་ཐེག་པ་ཆེན་པོ་ཡིན་པ་ཡིན་ན། དེའི་སེམས་ཀྱི་སྤྱོད་པ་དང་མཐུན་པ་བྱས་ནས་ཐེག་པ་ཆེན་པོའི་གི་ཆོས་གསུངས་ཡོད་ཟེར། དེ་ག་རེ་ཆགས་སོང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འགྱུར་ཟེར། འོ་འདུག་བྱས་ནས་གནད་འགག་འདུག་བ། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། འོ་དེ་ནང་བཞིན་བྱས་ནས་ད་དེ་གནད་འགག་དེ་འདྲའི་ཧ་གོ་བའི་ཐོག་ནས་སྨོན་ལམ་རྒྱག་དགོས་རེད་ད། དེ་ཧ་གོ་བའི་ཐོག་ནས་ད་ད་ལྟ་གཙོ་བོ་དམ་པའི་ཆོས་དང་སྦྱར་ནས་མར་ཞུས་རེད་བ། བླང་དོར་ལམ་སྟོན་བྱེད་ཡག་གི་སྐད་ཆ་དང་སྦྱར་ནས་མར་ཞུས་རེད་བ། དེ་མ་ཡིན་པ་ད་གཞན་ཐམས་ཅད་ལ་ཡང་ང་རང་ཚོ་གི་ནམ་རྒྱུན་ནས་སྤྱན་རས་གཟིགས་ཀྱི་བསྟོད་པ་ནང་ལ་གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། ད་དེ་དེ་རང་རེད། གང་ལ་གང་འདུལ་དེ་ལ་དེར་སྟོན་དགོས་རེད་ཟེར། སེམས་ཅན་གྱི་དོན་སྒྲུབ་དུས་ཁོ་རང་ལ་ག་རེ་གི་འདུལ་གྱི་འདུག་ན་ཡང་གདུལ་བྱའི་ག་རེ་གི་ཕན་ཐོགས་ཀྱི་འདུག་ན་དེ་གི་སྐུ་དང་གསུང་དང་ཐུགས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བསྟན་ནས་ཨ་ནི་གང་ལ་གང་འདུལ་དེ་ལ་དེར་སྟོན་པ། དེའི་ཐོག་ནས་ཨ་ནི་སེམས་ཅན་གྱི་དག་གི་སྤྱོད་དང་མཐུན་པར་འཇུག་ཟེར་གྱི་དོན་དག་འདི་དང་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར་དེ་དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ད་སྤྱན་རས་གཟིགས་འདི་ག་རེ། བྱང་ཆུབ་སེམས་དཔའི་ནང་ནས་བྱང་ཆུབ་སེམས་དཔའི་གི་རྒྱལ་པོ་འདྲ་པོ་ཆགས་བསྡད་ཡོད་རེད་བ། འོ་དེ། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་ད་དོན་དག་འདི་མཁྱེན་སོང་ཨ། འོ་དེ་གནད་འགག་དེ་ཚོ་ཧ་གོ་བའི་གི་ཐོག་ནས། གནད་འགག་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་འདི་སྨོན་ལམ་འདི་རྒྱག་དགོས་རེད། ད་སྨོན་ལམ་གཉིས་པ་དེ། སེམས་ཅན་གྱི་སེམས་ཀྱི་སྤྱོད་པ་དང་མཐུན་པའི་ཐོག་ནས་བདག་གིས་འཇུག་ཐུབ་པར་ཤོག་ཟེར། དོན་དག་ལ་ནམ་རྒྱུན་ང་རང་ཚོ་གི་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡིས་ཟེར་གྱི་ཡོད་བ། དེ་དུས་སེམས་ཅན་གྱི་ཁོ་རང་གི་བསམ་པ་དང་མཐུན་པ། ཁོ་རང་གི་མོས་པ་དང་མཐུན་པ། ཁོ་རང་གི་དབང་པོ་རབ་འབྲིང་ཐ་མ་ལ་སོགས་པའི་དབང་པོ་དང་མཐུན་པ་བྱས་ནས། ཁོ་རང་གི་ལས་ཀྱི་སྐལ་བ་དང་མཐུན་པ་བྱས་ནས་ཨ་ནི་ཁོ་དོན་དག་དེ་སྒྲུབ་དགོས་རེད། སེམས་ཅན་གྱི་དོན་སྒྲུབ་དགོས་རེད་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས། ད་གསུམ་པ་དེ་ག་རེ་ཟེར་ན་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར། ད་དེ་སྨོན་ལམ་གསུམ་པ་དེ་རེད་ད། ད་དེའི་སྐབས་སུ། བཟང་པོ་སྤྱོད་པ་ཟེར། འདི་བཟང་པོ་སྤྱོད་པ་ཟེར་དེ་ག་བ་ལ་ངོས་འཛིན་བྱེད་དགོས་རེད་ཟེར་དུས། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོང་རྣམ་པ་ཆ་ཚང་གིས། སློབ་དཔོན་རྣམ་པ་བཞིས་ག་རེ་གསུངས་རེད་ཟེར་ན། འདི་བཟང་པོ་སྤྱོད་པ་འདི་དམ་པའི་ཆོས་ལ་ངོས་འཛིན་བྱེད་དགོས་རེད་གསུངས་རེད། དམ་པའི་ཆོས་ལ། བྱེ་བྲག་པ་དམ་པའི་གི་ཆོས། ད་དམ་པའི་ཆོས་བྱེ་བྲག་ལ་བཀར་ཡོད་མ་རེད། ད་སྤྱི་ཡོངས་ནས་དམ་པའི་ཆོས་ལ་ངོས་འཛིན་བྱེད་དགོས་རེད་གསུངས་རེད། ཨ་ནི་རབ་སྟོན་ཅིང་ཟེར་དུས་དེ་དམ་པའི་ཆོས་སྟོན་པ་ལ་གོ་དགོས་རེད་གསུངས་རེད། དམ་པའི་ཆོས་ཕར་བྱིན་པ། དམ་པའི་ཆོས་བྱིན་པ་ཟེར་ན་འགྲིག་རེད། དམ་པའི་ཆོས་བསྟན་པ་ཟེར་ན་འགྲིག་རེད། དམ་པའི་ཆོས་གསུང་བ་ཟེར་ན་འགྲིག་རེད། འོ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར་ནས། ད་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་གསུངས་ཤག་ད་ངས་ལུང་འདི་ཚོ་འདི་ནང་དྲངས་བཞག་ཡོད་བ། དམ་པའི་ཆོས་ལ། འདི་འདི་བཟང་པོ་སྤྱོད་པ་དག་ནི་རབ་སྟོན། དག་ཟེར་དུས་བཟང་པོ་སྤྱོད་པ་དེ་དག་ནི་ཟེར་དུས་དེ་དག་ནི་ཟེར། ད་དེ་དམིགས་བསལ་དགོས་ཡ་མ་རེད། བཟང་པོ་སྤྱོད་པ་དེ་དག་རབ་སྟོན་ཅིང་ཟེར་དུས་རབ་ཏུ་སྟོན་པ། ད་རབ་ཟེར་དུས་དོན་དག་དེ་མང་པོ་ཁ་སང་ཡང་ནས་ཡང་དུ་ཞུས་ཚར་བ། ད་གིན་གོང་དུ་ཞུས་ཡོད་བ། ཡག་པོ་བྱས་ནས་སྟོན་པ་ཅིག་ལ་རབ་ཏུ་སྟོན་པ་ཟེར། དེ་དུས། ད་ད་གིན་གོང་འདི་ཚང་མ་ཡང་འབྲེལ་སོང་བ། ད་སེམས་ཅན་གྱི་དོན་སྒྲུབ་ཡོང་དུས། སེམས་ཅན་ལ་ཕན་པ་སྒྲུབ་ཡོང་དུས། ད་ཕན་པ་སྒྲུབ་ཡས་ཀྱི་ནང་ནས་སྒྲུབ་སྟངས་སྒྲུབ་ལུགས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཕན་པ་སྒྲུབ་ཡས་ཀྱི་སྒྲུབ་བྱེད་ཀྱི་མཆོག་ཏུ་གྱུར་པ། སྒྲུབ་སྟངས་ཀྱི་ནང་ནས་སྒྲུབ་སྟངས་ཡག་ཤོས་དེ་ག་རེ་ཟེར་ན། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། ད་འདི་ཆགས་བསྡད་ཀྱི་ཡོད་རེད་གསུངས། མདོར་ན་ག་རེ། དམ་པའི་གི་ཆོས་སྟོན་པ་དེ་ཆགས་བསྡད་ཀྱི་ཡོད། སེམས་ཅན་ལ་དམ་པའི་གི་ཆོས་དེ་མར་བསྟན་བཞག་པ་དེ། ད་སེམས་ཅན་ལ། སེམས་ཅན་གྱི་སྡུག་བསྔལ་སེལ་བ་དང་། ཨ་ནི་བདེ་བ་སྒྲུབ་པ། ད་གིན་གོང་གི་ཚིག་གི་དབང་དུ་བཏང་ན། སྡུག་བསྔལ་ཞི་བར་བྱེད་པ་དང་། བདེ་བ་དག་ལ་ཚུར་འགོད་པར་བྱེད་པ། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པ། དེ་ད་སྒྲུབ་བྱེད་ཀྱི་མཆོག་ཏུ་གྱུར་པ་དེ་ད་དམ་པའི་ཆོས་སྟོན་པ་དེ་ཡིན་གསུངས། དེ་གནད་འགག་དེ་ཧ་གོ་བ་བྱེད་དགོས་རེད་ད། ད་གནད་འགག་དེ་ད་དམ་པའི་ཆོས་དེ་བསྟན་ནས། ཨ་ནི་སེམས་ཅན་དེ་དག་གིས་ཉམས་ལེན་བྱས་ནས། ཉམས་ལེན་བྱས་པའི་གི་རྗེས་སུ་སེམས་ཅན་རྣམས་ཀྱི་རྒྱུད་ལ་དམ་པའི་ཆོས་ཀྱི་འཁོར་ལོ་དེ་གཅིག་འཁོར་བ་ཡིན་ན། དེ་ཁོ་མི་ཚེ་གཅིག་ལ་འཁོར་བསྡད་ཀྱི་རེད་བ། ད་ཁོ་དམ་པའི་ཆོས་འཁོར་ཚར་ན། ཆོས་ཀྱི་འཁོར་ལོ་དེ་རང་གི་རྒྱུད་ལ་འཁོར། རང་གི་སེམས་ནང་ལ་འཁོར་ཚར་ན། ད་ཁོ་འཁོར་ལོ་དེ་མར་མཚམས་ཆད་སོང་ཟེར་ཡ་དེ་ཡོད་མ་རེད། ང་ཚོ་རླུང་འཁོར་འདྲ་བོ་ཡིན་ན་འཁོར་ན་ཕར་ཞི་འགྲོ་གི་རེད་བ། དེ་ག་ནང་བཞིན་སོ་སོ་གི་སེམས་ནང་ལ་དམ་པའི་གི་ཆོས་ཀྱི་སྒྲོན་མེ་དེ་གཅིག་འབར་སོང་བ་ཡིན་ན། ད་མི་ཚེ་གཅིག་འབར་འགྲོ་རེད། ཚེ་གང་འབར་འགྲོ་རེད་བ། ཚེ་འབར་ཟེར་གི་ད། ཚེ་གང་འབར་འགྲོ། དེ་འབར་ཡོང་དུས་སོ་སོ་གི་སེམས་ནང་ལ་ཨ་ནི་མ་རིག་པའི་མུན་པ་ལ་སོགས་པ། མདོར་ན་སེམས་ཀྱི་སྡུག་བསྔལ་མཐའ་དག་ཕར་ཞི་འགྲོ་གི་རེད། སེམས་ཀྱི་སྡུག་བསྔལ་ཞི་འགྲོ་དུས་ལུས་ཀྱི་སྡུག་བསྔལ་མཐའ་དག་ཞི་འགྲོ་གི་རེད། དེ་འདི་ཚོ་ནི་རང་བཞིན་ཁོ་རང་སེམས་ཅན་གྱི་སྡུག་བསྔལ་སེལ་བ་དང་། སེམས་ཅན་ལ་བདེ་བ་ལ་འགོད་པ། དེ་དཔེ་མ་སྲིད་ཡུན་རིང་པོ་དང་ཁྱབ་ཆེན་པོ། ཚེ་འདི་ལ་མ་ཟད་ཚེ་ཕྱི་མ་ལ་ཡིན་ན་ཡང་ཨ་ནི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ། ཕན་ཐོགས་སྒྲུབ་པ། སེམས་ཅན་ལ་ཕན་པ། ཕན་པ་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་འདུག་བ། དམ་པའི་ཆོས་འདི་ཁོ་སེམས་ཅན་ལ་སྟོན་སོང་བ་ཡིན་ན། ད་སེམས་ཅན་ལ་སྟོན་ནས་སེམས་ཅན་གྱིས་ཉམས་སུ་བླངས། དེ་ལ་སོགས་པ་བྱས་པ་ལ་བརྟེན་ནས་ཨ་ནི་འདི་ཕན་བདེ་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེའི་ཆེད་དུ་སྨོན་ལམ་རྒྱབ་དགོས་རེད་ད། ད་ད་ལྟ་སོ་སོ་གིས་དམ་པའི་ཆོས་སྟོན་ཐུབ་པའི་ངེས་པ་ཡོད་མ་རེད་བ། ད་ཁྱེད་རྣམ་པ་འདྲ་བོ་ཡིན་ན་ཡང་། ད་ལྟ་སོ་སོ་གིས་དམ་པའི་ཆོས་ཉན་བཞིན་པ་རེད། ད་དེ་ཉན་པའི་གི་དོན་དག་དེ་གཞན་ལ་སྟོན། ད་ལྟ་དེ་རིང་རང་སྟོན་ཐུབ་པའི་ངེས་པ་ཡོད་མ་རེད། སང་ཉིན་གནངས་ཉིན་ ལོ་གཅིག་གཉིས་ནང་ལ་སྟོན་ཐུབ་པའི་ངེས་པ་ཡོད་མ་རེད། ཚེ་སྨད་ལ་ཡང་སྟོན་ཐུབ་པའི་ངེས་པ་ཡོད་མ་རེད་བ། ཡིན་ན་ཡང་ངེས་པ་མེད་ན་ཡང་སྨོན་ལམ་རྒྱག་དགོས་རེད། སོ་སོ་གིས་དམ་པའི་ཆོས་དེ་སྟོན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། བཟང་པོ་སྤྱོད་པ་ཟེར་དུས་ག་རེ་ལ་གོ་དགོས་རེད་ཟེར་ན་དམ་པའི་ཆོས་ལ། ད་དམ་པའི་གི་ཆོས་དེ་བཟང་པོ་སྤྱོད་པ་ནང་ནས་མཆོག་ཏུ་གྱུར་པ་དེ་རེད་བ། སྤྱོད་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར། དེ་ནི་དམ་པའི་གི་ཆོས་དེ་ཨ་ནི་ངས་སེམས་ཅན་ཐམས་ཅད་ལ་སྟོན་ཐུབ་པ་ཤོག་ཟེར་ནས། ད་དེ་སེམས་ཅན་ཐམས་ཅད་ཟེར་དེ་ཡོད་རེད། ད་ཉེ་རིང་ཆགས་སྡང་མེད་པ་བྱས་ནས་འགའ་ཞིག་ལ་སྟོན་ལ་འགའ་ཞིག་ལ་མི་སྟོན་པ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་ཀྱི་མ་རེད། ཨ་ནི་བཟང་སྤྱོད་སྨོན་ལམ་ཆགས་ཀྱི་མ་རེད། དེ་ཡིན་དུས་ཙང་ནི་སེམས་ཅན་ཐམས་ཅད་ལ་སྣོད་དུ་རུང་བའི་གི་སེམས་ཅན་ཐམས་ཅད་ལ་ཨ་ནི་གང་ལ་གང་འདུལ་གྱི་དམ་པའི་གི་ཆོས་དེ་ངས་སྟོན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། སྟོན་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དམ་པའི་ཆོས་སྟོན་པའི་ཆེད་དུ་སྨོན་ལམ་རྒྱག་པ་ཡིན་གསུངས། དེ་དམ་པའི་ཆོས་སྟོན་པའི་ཆེད་དུ་སྨོན་ལམ་རྒྱག་པ། ད་དེ་ལ། དེ་ནི་སློབ་དཔོན་ཤཱཀྱ་བཤེས་གཉེན་ལ་སོགས་སློབ་དཔོན་ཤཱཀྱ་བཤེས་གཉེན་ཁོང་གིས་གསུངས་ན་ད་དམ་པའི་ཆོས་དེའང་དམ་པའི་ཆོས་བྱེ་བྲག་པ་ག་རེ་ལ་སྦྱར་བཞག་ན་སྒྲ་ཇི་བཞིན་པ་བྱས་ནས་བཟང་པོ་སྤྱོད་པ་རང་ལ་སྦྱར་རེད། བཟང་པོ་སྤྱོད་པ་རང་ལ་སྦྱར་བཞག་ད་སྒྲ་ཇི་བཞིན་པ་གི་ད་འགྲིག་གི་ཡོད་རེད། སྒྲ་ཇི་བཞིན་པ་གོ་བ་ལེན་ན་ཡང་འགྲིག་གི་འདུག་ཨ་ནི་སྤྱི་ཡོངས་ནས་ཁོ་བྱེ་བྲག་ཏུ་མ་ཕྱེ་བ་བྱས་ནས་བཟང་པོ་སྤྱོད་པ་ཟེར་ཡ་དེ་དམ་པའི་ཆོས་སྤྱི་ཡོངས་ནས་བཞག་ནས་ད་ཁོ་གང་ལ་གང་འདུལ་ཁོ་རང་སེམས་ཅན་དག་གི་སྤྱོད་དང་མཐུན་པར་བྱས་ནས་འཇུག་ནས་སེམས་ཅན་ཁོ་རང་གི་སེམས་ཀྱི་སྤྱོད་པ་དེ་ཨ་ནི་ཁོ་སེམས་པ་ཆུང་ཆུང་འདུག་ན་ཐེག་པ་དམན་པའི་གི་དམ་པའི་ཆོས་བསྟན་ཡ། སེམས་ཅན་ཁོ་རང་གི་སེམས་ཀྱི་སྤྱོད་པ་དེ་ཡང་ཆེན་པོ་རེད་འདུག་ན་ནི་ཐེག་པ་ཆེན་པོའི་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་ད་ཁོ་རང་ལྟ་གི་ལྟ་གི་བྱས་ནས་དམ་པའི་ཆོས་རབ་ཏུ་སྟོན་པར་ཤོག་ཟེར་ནས་གང་ལ་གང་འདུལ་གྱི་ཐེག་པ་རིམ་པ་དགུ་ཡི་ཆོས་བསྟན་ཡ་ཡི་ཆེད་དུ་སྨོན་ལམ་རྒྱག་དགོས་རེད་བ། ད་དེ་འདྲ་བྱས་ན་འགྲིག་གི་འདུག་བ། ཡིན་ན་ཡང་ད། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གསུངས་པ་ནང་བཞིན་བྱས་ནས་ཁ་ཐུག་ཁོ་རང་ད་ལྟ་སྐབས་སུ་བབ་པ་བཟང་པོ་སྤྱོད་པའི་སྨོན་ལམ་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པ་སོང་ཙང་འདི་སྟོན་ཡ་དེ་ཡང་ག་རེ་སྟོན་དགོས་རེད་ཟེར་ན་བཟང་པོ་སྤྱོད་པ་དེ་སྟོན་གྱི་ཡིན་ཟེར་ནས་ཕར་ཐད་ཀར་ཁོ་རང་བྱེ་བྲག་ཏུ་བཀར་ནས་དམ་པའི་ཆོས་བྱེ་བྲག་ཏུ་བཀར་ནས་ག་རེ་བཟང་པོ་སྤྱོད་པ་དེ་ངས་སེམས་ཅན་ལ་སྟོན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ན་ཡང་འགྲིག་གི་རེད། ད་དེ་སྟབས་བདེ་ཡག་འདུག་ལས་དང་པོ་བ་རྣམས་ལ་འགྲིག་གི་རེད། ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་དེ་འདྲ་གསུངས་འདུག་ད་དེ་ཕར་ཚིག་ཁ་ཐུག་ཁོ་རང་ཚིག་གི་ངོ་རིས་ལ་ལྟ་ཤེས་ན་ཡང་ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གསུངས་པ་དེ་གོ་བདེ་བ་དང་སྟབས་བདེ་ཡག་འདུག་བ། དེ་འདི་བཟང་པོ་གི་སྤྱོད་པ་དེ་སོ་སོ་གིས་ཡང་ཉམས་ལེན་བྱེད། ད་ཁ་སང་གོང་དུ་མང་པོ་ཞིག་གསུངས་ཚར་བ། བཟང་པོ་སྤྱོད་པ་དེ་སོ་སོ་གིས་ཉམས་ལེན་བྱེད། ད་ལྟ་གོང་དུ་ཞུས་མ་ཐག་པའི་གི་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ཡ་དེ་ཡང་བཟང་པོ་སྤྱོད་པ་རེད་བ། སེམས་ཅན་གྱི་སྡུག་བསྔལ་ཕར་ཞི་བར་བྱེད་པ་དང་བདེ་བ་ལ་སེམས་ཅན་འགོད་པ་དང་སེམས་ཅན་ལ་ཕན་ཐོགས་པ་ཤོག་བསམ་པ་དེ་ཕན་ཐོགས་སྒྲུབ་པའི་གི་བསམ་བློ་དེ་ག་རེ་བཟང་པོ་སྤྱོད་པ་རེད། ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་པ་དེ་བཟང་པོ་སྤྱོད་པ་རེད་བ། ཨ་ནི་སོ་སོ་གིས་ཡང་འདི་ཉམས་ལེན་བྱེད། ཉམས་ལེན་བྱེད་པ་མ་ཟད་དེ་ལྟ་བུའི་གི་བཟང་པོ་སྤྱོད་པ་དེ་གཞན་ལ་ཡང་ཕར་སྟོན་པར་ཤོག་ངས་སྟོན་ཐུབ་པར་ཤོག་དེ་བཟང་པོ་སྤྱོད་པ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ། སྙིང་རྗེ་གི་བཟང་པོ་སྤྱོད་པ་སྙིང་རྗེ་ཉམས་ལེན་དེ་དང་བྱམས་པའི་གི་ཉམས་ལེན་དེ། ཨ་ནི་བསམ་པ་བཟང་པོ་གི་ཉམས་ལེན་དེ། གཞན་ཕན་གྱི་ཉམས་ལེན་དེ། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ངས་གཞན་ལ་ཡང་ཨ་ནི་མར་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་ཟེར། མཁྱེན་སོང་ང་། གཞན་ལ་ཡང་སྟོན་ནས་ད་སྙིང་རྗེ་དེ་འདྲས་སྒོམ་དགོས་རེད། བྱམས་པ་དེ་འདྲས་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་དེ་འདྲས་སྒོམ་དགོས་རེད་ཟེར་ནས་ཨ་ནི་གཞན་ལ་ཡང་ཕར་སྟོན་ཐུབ་པར་ཤོག་ཟེར་ནས་དེ་དུས་སྟོན་ཡ་དེ་ག་རེ་བཟང་པོ་སྤྱོད་པ་སྟོན་གྱི་ཡོད། དེ་བྱེ་བྲག་ཏུ་བཀར་བཞག་རེད་བ། བཟང་པོ་སྤྱོད་པ་ཟེར་དུས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་རང་རེད་མ་གཏོགས་ཡང་འདི་ལ་ཉན་ཐོས་ཀྱི་སྤྱོད་པ་ཐེག་པ་དམན་པའི་སྤྱོད་པ་ཡོད་མ་རེད། ཐེག་པ་རིམ་པ་དགུ་ཡི་ནང་ནས་ཡང་ད་ཉན་ཐོས་དང་རང་སངས་རྒྱས་དེ་ཚོའི་སྤྱོད་པ་དེ་ཚོ་ད་འདི་ནང་སླེབས་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་ཁོ་བྱེ་བྲག་ཏུ་བཀར་ནས་བཟང་པོ་སྤྱོད་པ་དེ་ངས་གཞན་ལ་ཕར་ངག་གི་ལམ་ནས་ཡང་མར་སྟོན་ཐུབ་པ། ཆོས་གསུང་བ་ར་སྟོན་ཐུབ་པ་ཅིག་སོ་སོ་གི་ལུས་ངག་གི་ཐོག་ནས་ཡིན་ན་ཡང་སོ་སོ་གི་ཉམས་སུ་བླངས་ནས་དངོས་སུ་ཁོ་རང་དཔེ་མཚོན་གྱི་ཐོག་ནས་ལུས་ངག་གི་ཐོག་ནས་དགོས་ན་ཡིན་ན་ཡང་སྟོན་ཐུབ་པ་ཅིག་ཕར་མིག་དཔེ་སྟོན་ཐུབ་པ་ཅིག་འོ་དེ་འདྲ་ཅིག་ལ་གོ་དགོས་རེད། ད་འདི་སྟོན་ཟེར་དུས་མར་བཤད་བཞག་ཡ་གཅིག་པོ་ཅིག་ལ་གོ་ཡ་མ་རེད་ད། འདི་མར་བཤད་བཞག་ཡ་གཅིག་པོ་ཅིག་ལ་འགྲིག་གི་ཡོད་མ་རེད་ད། བཤད་ཡ་བཤད་ཡ་ཡིན་པ། བཤད་པ་ཙམ་དུ་མ་ཟད་སོ་སོ་གི་ལག་ལེན་བསྟར་ནས་ཉམས་ལེན་བྱས་ནས་ཡང་བཟང་པོ་སྤྱོད་པ་ཟེར་དེ་དེ་འདྲ་ཅིག་རེད་ད་ཟེར་ནས་ཁོ་མིག་གི་ལམ་ལ་ཡང་ཕར་བསྟན་བཞག་པ་ཅིག་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། འདི་འདི་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར་དུས་ད་མདོར་ན་ག་རེ་ལ་གོ་ན་ཡང་འགྲིག་གི་རེད། དམ་པའི་ཆོས་སྤྱི་ཡོངས་ནས་དམ་པའི་ཆོས་སྟོན་པའི་གི་ཆེད་དུ་སྨོན་ལམ་རྒྱག་ཡ་དང་བྱེ་བྲག་ཏུ་དམ་པའི་ཆོས་ཀྱི་ནང་ནས་ཡང་དམ་པའི་ཆོས་ཀྱི་རྒྱལ་པོ་བཟང་པོ་སྤྱོད་པ་དེ་ངས་གཞན་ལ་སྟོན་ཐུབ་པར་ཤོག་ཟེར་ནས་སྟོན་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་དེ་ཡིན་ཟེར། དེ་དོན་དག་ལ་དེ་སྨོན་ལམ་གསུམ་པ་དེ་ཆགས་སོང་ཨ། འོ་དེ་གསུམ་པ་དེ་བྱས། ད་དེ་ད་སེམས་ཅན་གྱི་དོན་སྒྲུབ་དགོས་ན་སེམས་ཅན་གྱི་དོན་སྒྲུབ་པ་གཞན་དོན་སྒྲུབ་དགོས་ན་གཞན་དོན་གྱི་ནང་ནས་སྒྲུབ་བྱའི་ནང་མཆོག་ཏུ་གྱུར་པ་དེ་ད་དེ་རེད་བ། སྤྱིར་དམ་པའི་ཆོས་སྟོན་ཡ་དེ་རེད་བ། དམ་པའི་ཆོས་སྟོན་ཡ་དེ་གཞན་དོན་སྒྲུབ་ཡ་གི་ནང་ནས་ཐབས་ལམ་མཆོག་ཏུ་གྱུར་པ་དེ་རེད། བྱེ་བྲག་ཏུ་ག་རེ་ཟེར་ན་བཟང་པོ་སྤྱོད་པ་དེ་མར་སྟོན་ཡ་དེ་དམ་པའི་ཆོས་ག་རེ་ཟེར་གཞན་གྱི་དོན་སྒྲུབ་ཡ་གི་ནང་ནས་མཆོག་ཏུ་གྱུར་པ་དེ་རེད་བ། བཟང་པོ་སྤྱོད་པ་སྟོན་ཡ་དེ་འོ་འདུག་བྱས་ནས། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར། ཨ་ནི། ད་འདི་ཚོ་ཆ་ཚང་ཡང་གཞན་ལ་ཕན་ཐོགས་སྒྲུབ་ཡ་གི་བསམ་བློ་ཕན་ཐོགས་སྒྲུབ་སྟངས་དེ་བཤད་ཀྱི་ཡོད་རེད་བ། དེ་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར། ད་འདི་ངོ་མ་དེ་ད་ག་རེ་བསྟན་གྱི་རེད། འདི་གོ་ཆ་ཟེར་དེ་བསྟན་གྱི་ཡོད་རེད། ད་གོ་ཆ་དེ་གི་དོན་དག་དེ་ཐ་མ་དེ་གི་བསྟན་གྱི་ཡོད་རེད་བ། དེ་འདི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་དུས་ད་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་དང་། ཨ་ནི་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་པ་དང་། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྟོན་པ་དང་གསུམ་འདུག་བ། འདི་གསུམ་པོ་དེ་ཡང་ད་སོ་སོ་རང་ཉིད་ཀྱིས་འདི་ལ་སྤྱོད་དགོས་རེད་བ། ད་ཉམས་ལེན་བྱེད་དགོས་རེད་བ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པའི་ཆེད་དུ་སྤྱོད་པ། སེམས་ཅན་དག་གི་སྤྱོད་པ་དང་མཐུན་པར་འཇུག་པའི་ཆེད་དུ་སྤྱོད་པ། ཨ་ནི་བཟང་པོ་སྤྱོད་པ་དག་ནི་རབ་ཏུ་སྟོན་པའི་ཆེད་དུ་སྤྱོད་པ་ཟེར་དུས་ད་དེ་ལ་འཇུག་དགོས་རེད་བ། དེ་ཉམས་སུ་བླང་དགོས་རེད་བ། དེ་ལ་ལོངས་སུ་སྤྱོད་དགོས་རེད་བ། དེ་སྤྱོད་པ་དེའང་ག་འདྲས་ཅིག་དུས་ཇི་ཙམ་གྱི་བར་དུ་སྤྱོད་ཟེར་ན། དུས་ཡུན་རིང་ཐུང་ག་ཚོད་བར་དུ་སྤྱོད་ཟེར་ན། མ་འོངས་བསྐལ་པ་ཀུན་ཏུ་སྤྱོད་ཟེར། དེ་མ་འོངས་པ། མ་འོངས་པའི་གི་ད་ད་ལྟ་ད་སྤྱོད་ཡིན་པ་རེད་བ། ད་ཡང་སང་ཉིན་གནངས་ཉིན་གཡུག་བཞག་གལ་ཆེ་བ་རེད། དེ་རིང་ནས་བཟུང་སྟེ་སྤྱོད་ནས། དེ་རིང་ནས་བཟུང་སྟེ་ཨ་ནི་མ་འོངས་པའི་བསྐལ་པ། ད་བསྐལ་པ་ལ་ད་དཔེ་མ་སྲིད་མང་པོ་ཡོད་རེད་བ། མ་འོངས་པའི་བསྐལ་པ་མང་པོ་ཞེ་པོ་ཅིག་ལས་དེ་བསྐལ་པ་དེའང་བསྐལ་པ་གཅིག་གཉིས་དེ་ནས་མ་ཡིན་པ་བསྐལ་པ་ཀུན་ཏུ་ཟེར་རེད། ད་དོན་དག་ལ་ཁྱེད་རྣམ་པ་གོ་བ་ཡག་པོ་ཕོག་ཡ་ཆེད་དུ་ཞུས་ན། དེ་ཉི་མ་གཅིག་གཉིས་འདྲ་བོ་དེ་འདྲའི་གི་ཉམས་ལེན་བྱས་བཞག་པ་འདྲ་བོ་མ་ཡིན་པ། ཟླ་བ་གཅིག་གཉིས་མ་ཡིན་པ། ལོ་གཅིག་གཉིས་མ་ཡིན་པ། ད་མི་ཚེ་གཅིག་གཉིས་དེ་འདྲའི་མ་ཡིན་པ་བྱས་ནས། མ་འོངས་པའི་བསྐལ་པ་ནས་བསྐལ་པ་བྱས་ནས་བསྐལ་པ་ཐམས་ཅད་དུ་མདོར་ན་སངས་མ་རྒྱས་ཀྱི་བར་དུ་ཟེར། ཇི་སྲིད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། འཁོར་བ་མ་སྟོངས་ཀྱི་བར་དུ་ཟེར། བསྐལ་པ་མ་ཞིག་གི་བར་དུ་ཟེར་བའི་དོན་དག་རེད། དེ་དུས་མ་འོངས་བསྐལ་པ་ཀུན་ཏུ་ལ་ཨ་ནི་སྤྱོད་པར་གྱུར་ཅིག་ཟེར། དཔེར་ན་བཟང་པོ་སྤྱོད་པ་དེ་ཆོས་སྟོན་ཡ་དེ་ཡིན་ན་ཡང་གཞན་ལ་བཟང་པོ་སྤྱོད་པའི་གི་ཆོས་སྟོན་ཡ་དང་སྤྱིར་སངས་རྒྱས་ཀྱི་ཆོས་སྟོན་ཡ་དེ་ཡིན་པ་ཡིན་ན་ཡང་སོ་སོ་གི་གཞན་ལ་ཆོས་སྟོན་ཡ་དེ་ཡིན་ན་ཡང་། ག་ཚོད་བར་དུ་སྟོན་གྱི་ཡིན་ཟེར་ན་མ་འོངས་པའི་བསྐལ་པ་ནས་བསྐལ་པ་བྱས་ནས་བསྐལ་པ་ཀུན་ཏུ་ངས་བཟང་པོ་སྤྱོད་པ་དེ་སྟོན་ཐུབ་པར་གྱུར་ཅིག་ཟེར་བའི་དོན་དག་རེད། ཁྱེད་ཚོ་འགྲོ་བ་ལ་ཆོས་སྟོན་པར་གྱུར་ཅིག་ཟེར་ནས་སྐྱོ་བ་མེད་པའི་དོན། ད་དེ་དཔེ་མ་སྲིད་སྟོབས་ཤུགས་ཆེན་པོ་གོ་ཆ་ཆེན་པོ་དགོས་ཀྱི་འདུག་བ། ཁོ་གི་གོ་ཆ་ཆེན་པོ་དགོས་ཀྱི་རེད། ད་དེ་གོ་ཆ་དཔེ་མ་སྲིད་པའི་གི་བརྩོན་འགྲུས་ཀྱི་སྟོབས་ཆེན་པོ་རེད་འདུག་བ། བློ་སྟོབས་ཆེན་པོ་བྱང་ཆུབ་སེམས་དཔའི་གི་བློ་སྟོབས་རེད་བ། དེ་ཚོ་གོ་ཆ་དགོས་ཀྱི་རེད། དེ་དུས་མ་འོངས་བསྐལ་པ་ཀུན་ཏུ་ངས་དེ་ལ་སྤྱོད་པར་གྱུར་ཅིག་དམ་པའི་གི་ཆོས་སྟོན་པའི་གི་ཉམས་ལེན་དེ་ལ་སྤྱོད་པར་གྱུར་ཅིག་ཟེར་ནས་སྤྱོད་པར་ཤོག་ཟེར་ནས་ད་ཡིན་སྨོན་ལམ་རྒྱབ་དགོས་རེད། ད་དེ། འདི་སྤྱོད་པར་ཤོག་དེ་ཡང་ན་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་དགོས་རེད་བ། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་པ་དེ་ཡང་ཉི་མ་གཅིག་གཉིས་ཅིག་དང་ལོ་གཅིག་གཉིས་འཇུག་ཡ་མ་ཡིན་པ་བྱས་ནས་མ་འོངས་པའི་གི་བསྐལ་པ་ནས་བསྐལ་པ་བྱས་ནས་དེ་རིང་ནས་བཟུང་སྟེ་མ་འོངས་པའི་བསྐལ་པ་ནས་བསྐལ་པ་བྱས་ནས་བསྐལ་པ་ཐམས་ཅད་དུ་ངས་སྤྱོད་ཐུབ་པར་གྱུར་ཅིག་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་པར་གྱུར་ཅིག་ཟེར་ནས་འཇུག་པར་འགྱུར་བར་ཤོག་ཟེར་ནས་སྨོན་ལམ་རྒྱག་པ་རེད། དེ་ག་ནང་བཞིན་བྱང་ཆུབ་ཀྱི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་ཅིག་ཆེད་དུ་སྨོན་ལམ་རྒྱག་རེད་བ། དེ་ལྟ་བུའི་བྱང་ཆུབ་ཀྱི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་དེའང་ཉི་མ་གཅིག་གཉིས་འདྲ་བོ་དེ་འདྲས་མ་ཡིན་པ་དེའི་ཆེད་དུ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པའི་ཆེད་དུ་འབད་བརྩོན་བྱེད་པ་དེ་རེད་བ། ཡོངས་སུ་རྫོགས་པར་བྱེད་ཡག་གི་ཆེད་དུ་བརྩོན་པ་དེའང་མ་འོངས་པའི་བསྐལ་པ་ནས་བསྐལ་པ་བྱས་ནས་བསྐལ་པ་ཀུན་ཏུ་ངས་བྱང་ཆུབ་ཀྱི་སྤྱོད་པ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་ཉམས་ལེན་བྱེད་ཐུབ་པར་ཤོག་ཟེར་ནས་དེ་ལ་ལོངས་སུ་སྤྱོད་ཐུབ་པར་གྱུར་ཅིག་ཟེར་ནས་འོ་དེ་སྨོན་ལམ་རྒྱབ་དགོས་རེད་ཟེར་ནས། འོ་དེ་ཡིན་དུས་ཙང་ནས་ད་དེ་གི་ག་རེ་ད་སྨོན་ལམ་བཞི་པ་བཞག་ན་ཡང་འགྲིག་གི་རེད། འདི་ནི་དུས་ཚོད་སྟོན་གྱི་ཡོད་རེད། དུས་ཡུན་རིང་ཐུང་ག་ཚོད་བར་དུ་འདི་དེ་དག་གི་ཉམས་ལེན་བྱེད་ཀྱི་ཡིན། སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་ཟེར་ན། མ་འོངས་པའི་བསྐལ་པ་ནས་བསྐལ་པ་བྱས་ནས་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན། ཨ་ནི་སེམས་ཅན་གྱི་དོན་སྒྲུབ། སེམས་ཅན་ལ་ཕན་བདེ་སྒྲུབ་ཀྱི་ཡིན། ཕན་པ་སྒྲུབ་ཀྱི་ཡིན། ཕན་པ་སྒྲུབ་པའི་གི་ཆེད་དུ་ཨ་ནི་དེ་ལྟ་བུའི་གི་ཕན་པ་སྒྲུབ་ཚུལ་གྱི་ལག་ལེན་གནད་འགག་གསུམ་པོ་དེའང་ཨ་ནི་མ་འོངས་བསྐལ་པ་ཀུན་ཏུ་ངས་སྤྱོད་ཐུབ་པར་གྱུར་ཅིག་ཟེར་ནས་སྤྱོད་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། ད་དེ་གནད་འགག་དེ་ཚོ་ཧ་གོ་བའི་ཐོག་ནས་ཁྱེད་རྣམ་པ་མཐའ་མ་དེ་ལ་ག་རེ་དགོས་རེད། སྨོན་ལམ་གྱི་ངོ་བོའི་ཐོག་ནས་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད་ད། འོ་འདུག་བྱས་ནས།